ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཡ་མ་ཚེ་རིང་is watching. སྐལ་བཟང་ཀུན་འཛོམས་is watching. རྣམ་པ་ཚང་མ་འཚམས་འདྲི་ཡོད་དོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཚེ་དབང་ཆོས་མེད་ལགས། སྐུ་ཁམས་བཟང་། ཁ་ཁོང་ཚང་རྒྱན་ལྡན་འཚམས་འདྲི། རྣམ་པ་ཚོ་སེང་གེ་ཡིན། ལྷ་དཀར་བློ་བཟང་ཁམས་བཟང་། བསྟན་འཛིན་སྒྲོལ་མ་འཚམས་འདྲི་ཡོད། རྣམ་པ་ཚོ་ཡག་པོ་གོ་གི་འདུག་དེ་ཁ་པར་དེ་སྐད་ཁྱད་མཚར་ཞིག་གོ་གི་མི་འདུག་ཟླ་བ་སྒྲོལ་མ། རིག་འཛིན་རྡོ་རྗེ། སྒྲ་དེ་གཙང་མ་མེད་བཟོ་འདྲ་ཞིག་མི་འདུག་སྒྲ་དེ་ཡང་འདི་ཅི། བློ་བཟང་སྦྱིན་པ་འཚམས་འདྲི་ཞུ། སྒྲ་དེ་ཏིས་ཅིག་བརྡབ་ཀྱི་ཡོད་བཟོ་འདྲ་མི་འདུག་ཅིག་ང་ཚོ་ཁང་པ་སྟོང་པ་དེ་འདྲ་ནང་བརྡབ་བསྡད་ཞུ་ཡ། ཏྲེ་བོ་བསོད་ནམས་འཚམས་འདྲི། ཨོ་རྒྱན་ཊི་བེཊ་བསྟན་འཛིན་ལུང་རྟོགས་ལགས་བཀྲ་ཤིས་བདེ་ལེགས་ལགས་སོ། Sound perfect ལགས་སོ་ལགས། དེ་རིང་རྣམ་པ་ཚོ་དེ་རིང་ང་ཚོ་སྐད་ཆ་བཤད་དེའི་དོན་དག་གལ་ཆེན་པོ་འདྲ་བོ་ཆགས་ཀྱི་ཡོད་ར། འབོ་ཤེས་རྡོ་ལམ་བཀྲ་ཤིས་བདེ་ལེགས། གཏེར་རིན་གོ་གི་འདུག་ཟེར་ལ་སྒྲ་དེ་ཡང་གསལ་བོ་མེད་ན། རྣམ་པ་ཚོ་གསལ་བོ་མི་འདུག་གསུང་རོགས་གནང་ཞུ་ཡ་ཡིན་རོ། དེ་རིང་གི་ངའི་གི་ད་སྐད་ཆ་བཤད་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་འདུག་དམིགས་བསལ་གྱི་དེ་རིང་གི་སྐད་ཆ་བཤད་དེ་ད་ངས་རྣམ་པ་ཚོ་བཅའ་ཁྲིམས་དང་སྦྲགས་བྱས་དེ་རིང་ཅིག་བཤད་ན་བསམ། མི་ཉག་བྱམས་པ་ལགས་སོ། དེ་བཅའ་ཁྲིམས་དང་སྦྲགས་བྱས་ཁ་སང་སྤེན་པ་ཚེ་རིང་གིས་ད་ག་རེ། རྡ་རམ་ས་ལ་ལ་སྐད་ཆ་ཅིག་བཤད་བཞག་རོ། སྐད་ཆ་དཔེ་ཚབས་ཆེན་སྐད་ཆ་བཤད་བཞག་རོ། བློ་བཟང་སྦྱིན་པ་ང་བདེ་བོ་ཡིན། ཨ་ནི་ཚབས་ཆེན་སྐད་ཆ་བཤད་དུས་ད་ཚབས་ཆེན་སྐད་ཆ་འདི་ལ་རྒྱ་ཆེ་མང་ཚོགས་ཡོང་བ་ནས་ཡིན་གཅིག་མིན་གཅིག་ལན་རྒྱག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྩ་བའི་སྤེན་པ་ཚེ་རིང་ཁོ་རང་གིས་སྤྱི་ཚོགས་དྲ་རྒྱ་ལྟ་གི་མེད་ག་ཚོད་ཅིག་གསུངས་བསྡད་པ་ཡིན་ན་ཡང་། སྤྱི་ཚོགས་དྲ་རྒྱ་ནང་ལ་ཡོད་པའི་སྐད་ཆ་ཆ་ཚང་ཁོ་རང་རྩ་ལ་སླེབས་བསྡད་ཀྱི་འདུག་ག་རེ་ཟེར་ན་གསར་འགོད་པ་ཚོས་དྲི་བ་དྲིས་དུས་ག་ལ་མཐོང་སོང་གོ་སོང་མ་གཏོགས་ངས་ཧ་གོ་མ་སོང་ལབ་ཡ་ཕལ་ཆེར་མི་འདུག་བསམ་འགྲོ་ཡོད་ཁོ་རེ་འཚམས་འདྲི་ཡོད་ས་ལས་བསྟན་པ་རྒྱལ་མཚན་ལགས་སོ་ལགས་སོ། ཨོ་ཟླ་བ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས་སོང་ཙང་། དེ་རིང་སྐད་ཆ་དེ་མ་བཤད་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལ་གྱོང་གུན་ཆེན་པོ་ཞིག་དང་མང་ཚོགས་མང་པོ་ཞིག་ཡང་མགོ་རྨོངས་བསྡད་པའི་གནས་ཚུལ་ཅིག་ཆགས་ཡོང་སོང་ཙང་། དེ་རིང་ངས་སྐད་ཆ་བཤད་འདི་གཙོ་བོ་འདི་ད། བཅའ་ཁྲིམས་དང་སྦྲགས་ཅིག་མར་ཞུ་གི་ཡིན་རོ། ཡིན་ཡང་ཡག་པོ་གོ་ཡི་འདུག་འདུག་འདུག་རྒྱུ་འབྲས་ཁྱེད་རང་སྐད་ཆ་མ་ཉན་ཐབས་མེད། སོང་ཙང་རྣམ་པ་ཚོ་མང་པོ་ཅིག་དེ་འདྲ་རི་བོ་དགེ་ལུགས་པའི་ད་ཆོས་བརྒྱུད་ཚོས་ཀྱི་ད་ཅིག་གདན་ས་གི་དགེ་བའི་བཤེས་གཉེན་མང་པོ་ཅིག་གདན་ས་རྒྱུགས་སྤྲོད་ཁྱེར་ཏེ་ཡོད་ར། སོང་ཙང་རྣམ་པ་ཚོ་ཨ་ནི་རྒྱུགས་སྤྲོད་ཁྱེར་ན་དགོངས་སེལ་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་མ་གསན་ན་འགྲིག་རེད་ར། ཨ་ནི་རེད་དགེ་ལུགས་རྒྱུགས་སྤྲོད་ཟེར་དེ་ད་ལོ་གཅིག་ལ་ཐེངས་མ་གཅིག་སླེབས་ཀྱི་རེད། ཨ་ནི་མི་ཚེ་ནང་གི་ད་གལ་ཆེ་ཤོས་ཅིག་རེད་ར། ལོ་དྲུག་བསྟུད་མར་འགྲོ་དགོས་ཀྱི་སོང་ཙང་། ཨ་ནི་རྣམ་པ་ཚོ་འདི་རྒྱུགས་སྤྲོད་དཔེ་མི་སྲིད་གལ་ཆེན་པོ་རེད་སོང་ཙང་། འདི་ཚོ་ཡང་རྣམ་པ་ཚོ་གལ་ཆེན་པོ་བརྩི་རོགས་བྱེད་ཞུ་ཡས་ཡོད་ར། ངའི་སྐད་ཆ་དེ་ག་དུས་ཉན་ཉན་བ་ད་ངའི་སྐད་ཆ་དེ་བཤད་ཚར་བའི་རྗེས་ལ་ངོ་དེབ་སྒང་ལ་བཞག་བཞག་གི་རེད། ཨ་ནི་གཅིག་བྱས་ན་ཡུ་ཊུབ་འདི་བ་ལ་འགྲོ་གི་རེད་སོང་ཙང་རྣམ་པ་ཚོ་ག་དུས་གཟིགས་སྲིད་པ་རེད། ཡིན་ན་རྒྱུགས་སྤྲོད་དེ་ཐེངས་མ་གཅིག་ཤོར་ན་ཨ་ནི་ཚར་ཚར་རེད་བ། སོང་ཙང་རྣམ་པ་ཚོ་རྒྱུགས་སྤྲོད་དེ་གལ་ཆེན་པོ་བརྩི་རོགས། ད་རྒྱུགས་སྤྲོད་ད་ངའི་གི་ཡང་དགེ་ལུགས་པ་ཧ་གོ་གོ་མ་གཏོགས་ཡང་རྙིང་མ་དང་ས་སྐྱ་དང་བཀའ་བརྒྱུད་དེ་ད་བོན་པོ་དང་ད་ག་ནང་བཞིན་སློབ་ཕྲུག་ཁག་མཐོ་སློབ་ཁག་སུ་རྒྱུགས་སྤྲོད་ཡིན་པ་ཡིན་ན་རྣམ་པ་ཚོ་རྒྱུགས་སྤྲོད་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་དགེ་ལུགས་གཅིག་པོ་བཤད་པ་དེ་འདྲ་མ་ད་ང་རང་དགེ་ལུགས་ཧ་གོ་བ་དེ་རེད། ས་ལུ་ས་ཀོ་མ་བ་ཅུ་ས་ས་བ་བི་ཡང་ཡིན་ན་ས་བ་བི་ཡང་ཨེ་ཏུ་བུ་ལ་ར་ད་ཧྥ་རན་སི་ཨེ་ཏུ་བུ་ལ་ར། སོང་ཙང་རྣམ་པ་ཚོ་ད་མི་ག་ལ་ག་ཙམ་སླེབས་ཤག་ད་ང་ཚོ་འགོ་བཙུགས་ན་བསམ་གི་འདུག་ར། ཨ་ནི་ཡང་དུས་ཚོད་རིང་དྲགས་ན་ང་ཡང་ལས་ཀ་འགྲོ་གི་ཡོད་ཉིན་གུང་རྒྱབ་ནས་སོང་ཙང་། ད་དེ་རིང་སྐད་ཆ་དེ་ངས་མ་བཤད་ཀ་མེད་འདྲ་བོ་ཞིག་ཡིན། ག་རེ་ཟེར་ན་མ་བཤད་ཀ་མེད་ཟེར་དུས། སོ་སོ་བཤད་འདོད་ཡོད་ནས་ཞུས་པ་ཞིག་དང་ཆེད་དུ་གཉེར་ནས་སྐད་ཆ་དེ་བཤད་དགོས་བསམ་བསམ་དེ་འདྲ་གལ་མེད་དེ་ཡིན་པ་ཡིན་ན་སྤེན་པ་ཚེ་རིང་ཁ་སང་རྡ་རམ་ས་ལ་ལ་ད་ཚབས་ཆེ་བའི་སྐད་ཆ་ཞེ་པོ་ཅིག་བཤད་ཡོང་གི་འདུག་སོང་ཙང་། ད་ཚབས་ཆེ་བའི་སྐད་ཆ་དེ་ཨ་ནི་དམིགས་བསལ་གྱི་ཡ་གཡུ་སྒྲོན་ལྷ་མོ་ཐུགས་རྗེ་ཆེ། དམིགས་བསལ་གྱི་མང་ཚོགས་ལ་ཡ་སྡིགས་ར་བསྐུལ་ཡས་ཀྱི་བཀའ་མོལ་དེ་འདྲ་གསུངས་གནང་གི་འདུག་སྤེན་པ་ཚེ་རིང་གིས་བཤད་ཀྱི་འདུག་སོང་ཙང་། ད་མང་ཚོགས་ལ་སྡིགས་ར་བསྐུལ་བའི་སྐད་ཆ་དེ་འདྲ་བཤད་པ་ཡིན་ན་དེ་རྩ་བ་ཉིད་ནས་ཏག་ཏག་ཅིག་མང་གཙོའི་སྤྱི་ཚོགས་ནང་ལ་ཏག་ཏག་ཅིག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། དམིགས་བསལ་གྱིས་ང་ཚོ་འདྲ་བ་ཡིན་ན་ད་བཅའ་ཁྲིམས་ཡོད་པའི་ད་ང་ཚོ་བཙན་བྱོལ་བ་ཆགས་བསྡད་ཡོད་རེད། བཙན་བྱོལ་བ་མང་པོ་ཅིག་ལ་ཡ་དཔེར་ན་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་དང་ཤྲི་ལང་ཀ་དེ་འདྲ་མང་པོ་རྒྱ་གར་ནང་ལ་ཡོད་རེད། སྐྱབས་བཅོལ་བ་ཡོད། ང་ཧ་གོ་གི། ཡིན་ན་ཡང་ཁོང་ཚོ་ལ་དམིགས་བསལ་གྱི་སྒྲིག་འཛུགས་དེ་འདྲ་ཡོད་པ་ཡིན་ན་བཅའ་ཁྲིམས་ཟེར་དེ་འདྲ་ཁེལ་ཡོད་སོང་ཙང་། ད་ང་ཚོ་སྒྲིག་འཛུགས་གཞན་པ་དང་མ་ཚད་སྐྱབས་བཅོལ་གཞན་པ་དང་མ་འདྲ་བ་ང་ཚོ་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐུགས་རྗེ་བཀའ་དྲིན་ལ་ཡ་སྒྲིག་འཛུགས་ཅིག་ཡོད་པ་དང་། སྒྲིག་འཛུགས་དེ་ཡང་ཨ་ནི་ཅིག་མང་གཙོ་ཆ་ཚང་བའི་རྒྱལ་ཁབ་ཅིག་ནང་བཞིན་བྱས་ཅིག་ང་ཚོ་ལ་བཅའ་ཁྲིམས་ཅིག་བཟོས་གནང་ཡོད་རེད། སོང་ཙང་བཅའ་ཁྲིམས་ནང་ལ་དཔེར་ན་ང་ཚོའི་ཡ་ཁྲིམས་ཁང་འདྲ་བོ། ང་ཚོ་ལ་དཔེར་ན་ཁྲིམས་ཞིབ་ཁང་འདྲ་བོ་ཅིག་ང་ཚོ་ལ་ཡོད་བསྡད་པ་ར། ང་ཚོའི་ཁྲིམས་ཞིབ་ཁང་དེ་བྱེད་ཁེལ་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་ད། འོ་འདི་མཁན་པོ་འཇམ་དབྱངས་ལགས། ངས་སྐད་ཆ་བཤད་དེ་མེད་རོ། ངས་སྐད་ཆ་བཤད་སོང་ཙང་ད་སྤེན་པ་ཚེ་རིང་ཁ་སང་མི་འབོར་གྲངས་བཤེར་ལབ་ན་རེད། མི་འབོར་ཞིབ་བཤེར་ལབ་ན་རེད། དེའི་སྐད་ཆ་ཅིག་བཤད། དེའི་ནང་ལ་མ་ཚུད་པ་ཡིན་ན་ཨ་ནི་ཅིག་གིས་མ་འོངས་པའི་ཐོབ་ཐང་བཅད་འགྲོ་གི་ཟེར་ཏེ། ཐ་མ་ཐ་མ་མར་སླེབས་དུས་སྐབས་ལ་མ་འོངས་པའི་འོས་ཤོག་བླུག་ཡའི་ཐོབ་ཐང་ཡན་ཆད་དེ་ནས་ཆད་སྲིད་པ་རེད་ཟེར། དེ་འདྲའི་གི་མང་ཚོགས་ལ་ད་སྡིགས་ར་ཅིག་བསྐུལ་ཡོང་གི་འདུག་སོང་ཙང་། ངས་སྡིགས་ར་འདི་དང་འབྲེལ་བའི་ཐོག་ནས་ནམ་ནི། སྡིགས་ར་དེ་དང་འབྲེལ་བའི་ཐོག་ནས་དེ་འདྲའི་སྡིགས་ར་ཞིག་བསྐུལ་བ་ཡིན་ན་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་མཐུན་གྱི་ཡོད་མཐུན་གྱི་ཡོད་མ་རེད། བཙན་བྱོལ་བོད་མིའི་འོས་བསྡུ་གི་སྒྲིག་གཞི་ནང་ལ་ག་རེ་ག་རེ་ཡོད་རེད། ན་ནིང་གི་འོས་བསྡུ་སྒྲིག་གཞི་ནང་ལ་ག་རེ་ག་རེ་ཡོད་རེད། སྤྱི་བཏང་གི་ང་ཚོ་བཅའ་ཁྲིམས་ནང་ལ་ང་ཚོ་འོས་ཤོག་བླུག་ཡས་ལ་ག་རེ་ག་རེ་ཆ་རྐྱེན་ཚང་དགོས། ད་འདི་གས་ངས་དེ་རིང་རྣམ་པ་ཚོ་ལ་ང་རང་གི་ལག་པ་ལ་ཡ་རྣམ་པ་ཚོ་དེ་བཅའ་ཁྲིམས་འཁྱེར་བསྡད་ཡོད་རོ། འདི་ལྟར་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་དོ། འདི་ནང་ལ་ད་ཆ་ཚང་ཅིག་འདི་ནང་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཡོད་རེད། ད་ག་ནས་འོས་བསྡུ་སྒྲིག་གཞི། འཛིན་སྐྱོང་གི་སྒྲིག་གཞི། སྒྲིག་གཞི་མང་པོ་ཅིག་ཡོད་རེད། སོང་ཙང་དེ་གས་དེ་ངས་རྣམ་པ་ཚོ་ལ་དེ་རིང་ངས་སོ་སོ་ཁྲིམས་སྒྲིག་གཞི་བཟུང་བྱས་བྱས་རྣམ་པ་ཚོ་ལ་དཔང་རྟགས་དང་འབྲེལ་བྱས་རྣམ་པ་ཚོ་ལ་སྤྱན་འབུལ་ཞུ་གི་ཡིན། ད་ག་ནང་བཞིན་གྱི་སྤེན་པ་ཚེ་རིང་ཁོ་རང་གིས་བཤད་བཞིན་པའི་སྐད་ཆ་དེ་ནི་ངས་རྣམ་པ་ཚོ་ལ་མར་བཏང་གི་ཡིན། ད་ག་ནང་བཞིན་གྱི་སྤེན་པ་ཚེ་རིང་ཁོ་རང་གིས་བཤད་བཞིན་པའི་སྐད་ཆ་དང་ཁོ་རང་གི་གཤམ་འོག་གི་ལས་བྱེད་ཚོའི་བར་ལ་འགལ་བ་ག་རེ་ག་རེ་ཡོད་མེད། དེ་གས་དེ་ངས་རྣམ་པ་ཚོ་ལ་ཆ་ཚང་བ་ཅིག་མར་རྣམ་པ་ཚོ་ལ་མར་ཅིག་དུས་ཚོད་ཐུང་ཐུང་ཅིག་ཐོག་ལ་སྤུངས་ཀྱི་ཡིན། དེ་སྤུངས་ཚར་བའི་རྗེས་ལ་ཡ་རྣམ་པ་ཚོ་སོ་སོའི་ངོས་ནས་ཡ་ཐག་གཅོད་བྱས། ད་དངོས་གནས་ཅིག་ངས་བཤད་པ་དེ་ལ་རིན་ཐང་འདུག་ཡང་མིན་ན་སྤེན་པ་ཚེ་རིང་བཤད་པ་དེ་ལ་རིན་ཐང་འདུག་ང་གང་ཟག་ཡི་ངོས་ནས་ཞུས་པ་ན་སྤེན་པ་ཚེ་རིང་འདྲ་བ་ཡིན་ན་ང་ལས་ལོ་ཆེ་ཡ་རེད། དཔེར་ན་སློབ་སྦྱོང་དཔེར་ན་ཁོ་རང་ད་ཅིག་ཆོས་ཕྱོགས་ནས་ངས་ཞུ་ཡས་གལ་མེད། ད་གང་ལྟར་སྤྱི་ཚོགས་ནང་བསྡད་བཞག་པའི་ཉམས་མྱོང་འདི་སྤྱི་ཚོགས་ནང་བསྡད་པ་ཙམ་ད་རྐུབ་བཀྱག་སྒང་ལ་བསྡད་པའི་ཉམས་མྱོང་ཁོ་ཆེ་ཡོད། སོང་ཙང་ངས་དེ་འདྲའི་ཐོག་ལ་ཞུ་གི་མེད་དེ། ཡིན་པ་ཡིན་ན་ཡང་ངས་དེ་རིང་བཤད་པའི་སྐད་ཆ་དེ་དང་སྤེན་པ་ཚེ་རིང་གིས་བཤད་པའི་སྐད་ཆ་གཉིས་ད་ག་རེ་ཁྱད་པར་འདུག་ཟེར་ཅིག་དང་། ངའི་སྐད་ཆ་བཤད་པའི་སྐད་ཆ་འདི་བཅའ་ཁྲིམས་དང་མཐུན་པ་འདུག་ཡང་ན་སྤེན་པ་ཚེ་རིང་གིས་བཤད་པ་དེ་བཅའ་ཁྲིམས་དང་མཐུན་པ་འདུག་ཨ་ནི་བཅའ་ཁྲིམས་དང་མཐུན་མ་མཐུན། དེ་ག་ནང་བཞིན་ང་རང་ཚོ་བོད་མིའི་གི་གོམས་གཤིས་དང་མཐུན་མ་མཐུན། འཛམ་བུ་གླིང་གི་འགྲོ་སྟངས་དང་མཐུན་མ་མཐུན། རྣམ་པ་ལྷན་རྒྱས་ཚང་མས་སོ་སོའི་ངོས་ནས་ཡང་བརྟག་དཔྱད་བྱེད་རོགས་གནང་ཞེས་ཞུ་གི་ཡོད། ངའི་གི་ཡང་སུ་ཡག་སུ་སྡུག་དེ་འདྲས་ཀྱི་ཁྱད་པར་བྱས་ཀྱི་སྐད་ཆ་རྩ་བ་ཉིད་ནས་མེད། ངས་ག་རེ་བཤད་པ་དེ་ད་གཙོ་བོ་འོས་བསྡུ་སྒྲིག་གཞི་དང་ཞུ་ཡས་ཡིན་རོ། སོང་ཙང་ད་ད་ལྟ་ཐད་གཏོང་ནང་ད་མི་250ཕལ་ཆེར་ཟིན་འགྲོ་གི་འདུག་ས། ད་མི་ག་ལེ་ག་ལེ་ཡོང་སོང་ཙང་། ཐོག་མ་དེ་ལ་ཡ་ད་ག་འདྲ་རྒྱལ་ཞེན་ལྷག་བསམ་ཅན་གྱི་ཨ་ནི་བོད་རིགས་སྤུན་ཟླ་འཛམ་གླིང་ས་ཕྱོགས་ག་པར་བཞུགས་ཡོད་པ་ཡིན་ན་ཡང་། དེ་རིང་ཁྱེད་རང་ཚོ་བསྟན་འཛིན་ལུང་རྟོགས་ཀྱི་ཐད་གཏོང་དེའི་བརྒྱུད་ནས་ཡ་དངོས་སུ་གཟིགས་མཁན་ཡོད་པ་ཡིན་ན་རེད། ཡང་རྗེས་ལ་གཟིགས་མཁན་ཡོད་པ་ཡིན་ན་ཚང་མ་ལ་ཡ་ཐོག་མ་དེ་ལ་ངས་རྣམ་པ་ཚོ་ངས་འཚམས་འདྲི་ཞུ་གི་ཡོད། ད་འཚམས་འདྲི་ཞུས་ཚར་བ་དང་འབྲེལ་བའི་ཐོག་མ་དེ་ལ་ངས་རྣམ་པ་ཚོ་ལ་ད་གསལ་འདེབས་ཀྱི་ཚུལ་དུ་ག་རེ་ཞུ་ཡོད་ཞུས་པ་ཡིན་ན། གསལ་འདེབས་ཀྱི་ཚུལ་དུ་ག་རེ། ངས་ཐོག་མ་གསལ་འདེབས་ཀྱི་ཚུལ་དུ་ངས་གཞོན་ནུ་ལྷན་ཚོགས་ལ་ཅིག་ཞུ་ན་བསམ་སོང་ར། ཚེ་དབང་བསྟན་འཛིན་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚེ་དབང་བསྟན་འཛིན་ལགས་ཕལ་ཆེར་དགོངས་དག་རེད། གཞོན་ནུ་ལྷན་ཚོགས་ལ་ག་རེ་ཞུ་ཡོད་ཞུས་པ་ཡིན་ན། དཔེར་ན་གཞོན་ནུ་ལྷན་ཚོགས་འདྲ་བོ་ཆ་མཚོན་པ་ཡིན་ན། ངས་ཁ་སང་ངོ་དེབ་སྒང་ལ་ཡིག་ཆུང་ཆུང་ཡིག་ཆུང་ཅིག་བཞག་ཡོད། གཞོན་ནུ་ལྷན་ཚོགས་འདྲ་བོ་ཆ་མཚོན་པ་ཡིན་ན། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཡང་དུས་ཚོད་གཅིག་ལ་ཡང་ཚོགས་མི་40000ཡོད་ཟེར་ནས་དེ་འདྲའི་བཤད་མཁན་གྱི་ཚོགས་པ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གཞོན་ནུ་ལྷན་ཚོགས་ལྟ་བུ་ཆ་མཚོན་པ་ཡིན་ན། ལྟ་གྲུབ་ཀྱི་ཆ་ནས་རང་བཙན་གཙང་མ་ལྟ་གྲུབ་ཟེར་ནས་ཕེབས་མཁན་ཅིག་རེད། དམིགས་ཡུལ་ནི་ལྟ་གྲུབ་རང་བཙན་རེད། དམིགས་ཡུལ་རང་བཙན་རེད། ཐབས་ལམ་དེ་འཚེ་བ་མེད་པའི་ཐབས་ལམ་རེད། གཞོན་ནུ་ལྷན་ཚོགས་ཐོག་མར་བཙུགས་མཁན་དེ་བཙུགས་མཁན་ཆ་མཚོན་པ་ཡིན་ན། ཨ་ནི་ཁོ་རང་ཚོ་ད་རང་བཙན་གྱི་ལྟ་གྲུབ་ཡོད་མཁན་གྱི་མི་སྣ་གལ་ཆེ་དེ་འདྲ་ཡིས་བཙུགས་བཞག་པ་དང་། དེ་ནས་ད་ལྟ་བར་དུ་ཡོང་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་བར་སྐབས་སུ་ཡང་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་ལ་ཆ་མཚོན་པ་ཡིན་ན། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་མ་ཤི་བར་གྱི་ཟས་བཅད་ངོ་རྒོལ་སྐད་གྲགས་ཆེན་པོ་མང་པོ་བྱུང་ཡོད་དེ། དེ་གའི་མང་ཆེ་དེ་གཞོན་ནུ་ལྷན་ཚོགས་རང་གིས་ཡང་འགོ་ཁྲིད་ནས་ལྡི་ལི་ལ་སྤེལ་བཞག་པ་དང་། ནིའུ་ཡོག་ལ་སྤེལ་བཞག་པ་དེ་འདྲའི་གི་ག་ལ་བ་ད་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། ད་ག་ནང་བཞིན་ཆོས་ཕྱོགས་ནས་ཆ་བཞག་པ་ཡིན་ན། དཔེར་ན་རྒྱལ་བ་རིན་པོ་ཆེ་གི་དུས་འཁོར་དབང་ཆེན་གྱིས་གཙོས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་ཕྱོགས་ཀྱི་མཛད་སྒོ་ཆེ་བ་ཆེ་བ་མི་མང་ཚོགས་འདུ་འཛོམས་ཆེན་པོ་བྱས་དུས་ཚོད་ལ་གཞོན་ནུ་ལྷན་ཚོགས་ཀྱིས་ཨ་ནི་ཆོས་ཞུ་བ་ཚོ་ལ་ཞབས་ཕྱི་ཞུས་བྱས། གང་ལྟར་ཆོས་ཞུ་བ་ཚོ་ལ་ཅིག་མོ་ཊའི་གི་མཐུན་རྐྱེན་དང་། ཉལ་གུར་གྱི་མཐུན་རྐྱེན་དང་། སྨན་བཅོས་ཀྱི་མཐུན་རྐྱེན་ལ་སོགས་པ་སྦྱར་བྱས། གང་ལྟར་མང་ཚོགས་ནང་ལོགས་ལ་ཡ་གཞོན་ནུ་ལྷན་ཚོགས་ལ་དགའ་མོས་བྱེད་མཁན་དེ་བོད་པའི་སྤྱི་ཚོགས་ནང་བརྒྱ་ཆ་དཔེ་མི་སྲིད་མང་པོ་རེད། དེ་ག་ནང་དེ་ལ་བརྟེན་ནས་མང་ཚོགས་ཀྱི་ད་ང་རང་ཚོ་མི་མང་གི་མགོ་ལ་ཡ་ གཞོན་ནུ་ལྷན་ཚོགས་ཀྱི་སློང་ཡིག་ཞལ་འདེབས་སློང་ག་ཡོད་པའི་སྐབས་སུ་མི་མང་ཆེ་ཅིག་ད་99%འདྲ་བོ་ཅིག་གིས་གཞོན་ནུ་ལྷན་ཚོགས་ཀྱི་ཞལ་འདེབས་སློང་བ་ཡིན་ན་མ་སྤྲད་ཀྱི་ཧ་ལམ་ཧ་ལམ་ཁུངས་པ་སོ་སོ་འགྲོ་བ་ཡིན་པ་ཡིན་ན་ཡང་གཞོན་ནུ་ལྷན་ཚོགས་ཀྱི་ཞལ་འདེབས་ད་ལྟ་བར་དུ་ཆད་མྱོང་ཡོད་ར་མེད་རོ། དེ་འདྲས་སོང་ཙང་ད་ལྟ་ཡིན་པ་ཡིན་ན་ང་ཚོའི་མང་ཚོགས་ཀྱིས་གཞོན་ནུ་ལྷན་ཚོགས་ལ་རེ་བ་ག་རེ་རྒྱག་གི་ཡོད་རེད་ཞུས་པ་ཡིན་ན། གཞོན་ནུ་ལྷན་ཚོགས་དངོས་གནས་འཐབ་རྩོད་ཀྱི་ད་ཚོགས་པ་སྐད་གྲགས་ཆེན་མོ། ང་ཚོ་གསུམ་བཅུའི་དུས་དྲན་ག་དུས་སླེབས་པ་ཡིན་པ་ན་གཞོན་ནུ་ལྷན་ཚོགས་ཀྱིས་གང་ལྟར་ལྡི་ལི་གཞུང་ཚབ་ལྡི་ལི་རྒྱ་མི་གཞུང་ཚབ་སྐུ་འདྲ་ལ་ངོ་རྒོལ་སྐད་འབོད་བྱེད་ཀྱི་རེད་བསམ་བསམ་ཅིག་ང་ཚོ་སེམས་པ་ལ་ཡོད་རེད། གཞོན་ནུ་ལྷན་ཚོགས་ཀྱིས་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་ངས་དེ་རིང་ཞུ་དགོས་དོན་དེ་ག་རེ་རེད་ཞུ་ན། བར་ལམ་ཅིག་ནས་གཞོན་ནུ་ལྷན་ཚོགས་ཀྱིས་ཡ་སོ་སོ་བྱེད་དགོས་པའི་གི་འཐབ་རྩོད་དེ་ལ་མ་བྱེད་པ་བྱས་ནང་ཁུལ་གྱི་ང་ཚོའི་དཔེ་ལས་འཁྲབ་པའི་ཆབ་སྲིད་ནང་ལ་ཡ་གཞོན་ནུ་ལྷན་ཚོགས་ལག་པ་བརྐྱང་ཡ་དེ་མང་པོ་འདྲ་ཞིག་མཐོང་ཡོང་གི། དེ་གི་དེ་མ་གནང་རོགས་གནང་ཟེར་ངས་ཁ་སང་ངོ་དེབ་ཀྱི་བརྒྱུད་ནས་ཡིག་ཆུང་ཅིག་བྲིས་ནས་འབོད་སྐུལ་ཞུས་ཡོད་ལ། དེ་རིང་ངས་དེ་ངག་ཐོག་ནས་འབོད་སྐུལ་ཞུ་གི་ཡོད། ངས་ངག་ཐོག་ནས་འབོད་སྐུལ་ཞུས་པ་ཡིན་ན་མང་ང་ཅིག་གི་རྩ་ལ་སྙོབ་ཐུབ་ཀྱི་རེད་སོང་ཙང་ངས་འདི་ཞུ་གི་ཡོད། ངས་འདི་འབོད་སྐུལ་ཞུ་དགོས་འདི་གཞོན་ནུ་ཚོགས་གཙོ་ལ་མ་དགའ་བ་དང་དེ་འདྲའི་དཀའ་བ་ཡིན་ནི་མེད། དེ་འདྲ་ཞིག་གནང་བསྡད་པ་ཡིན་ན་གཞོན་ནུ་ཚོགས་གཙོ་ལ་གཞོན་ནུའི་གི་གཞོན་ནུ་ལ་དགའ་མོས་བྱེད་མཁན་མང་ཚོགས་ཉུང་དུ་འགྲོ་གི་རེད་ལ། དེ་ཡི་རྐྱེན་བྱས་ཀྱི་ཁྱེད་རང་ཚོ་ཡི་འཐབ་རྩོད་ཀྱི་ལས་དོན་བྱེད་ཕྱོགས་ལ་ཡིན་པ་ཡིན་ན་ཤུགས་རྐྱེན་ངན་པ་ཞིག་ཏན་ཏན་ཐེབས་ཡོང་གི་རེད། དེ་མ་ཡིན་པ་དཔལ་འབྱོར་གྱི་ཤུགས་དཔལ་འབྱོར་གྱི་ཐོག་ལ་ཡིན་པ་ཡིན་ན་ཤུགས་རྐྱེན་ངན་པ་ཞིག་ཏན་ཏན་ཐེབས་ཀྱི་རེད། དེ་ཐེབས་པ་ཡིན་ན་ང་ཚོ་རྩ་དོན་ལ་གྱོང་གི་རེད། སོང་ཙང་རྣམ་པ་ཚོ་གི་གནང་ཡས་དེ་རྩ་དོན་རྣམ་པ་ཚོ་གི་གནང་ཡས་དེ་རྩ་དོན་གྱི་དོན་དག་གནང་གི་ཡོད་པ་ཡིན་ན་ཡང་སྐབས་རེ་ལས་བྱེད་སོ་སོས་ཀྱི་བྱེད་སྟངས་མ་འགྲིག་པའི་རྐྱེན་གྱིས་དེ་འདྲའི་འཐུས་ཤོར་ཕྱིན་པ་ཡིན་ན་དེ་གྱོང་ཆེན་པོ་ཡིན་པ་སོང་ངས་རྣམ་པ་ཚོ་ལ་གསལ་འདེབས་ཀྱི་ཚུལ་དུ་ཞུ་གི་ཡོད། ཁ་སང་ཆ་མཚོན་པ་ན་ཁྱེད་རང་ཚོ་གི་ཕ་གིའི་ལས་བྱེད་ཅིག་བརྩམས་པའི་འདིའི་སྒང་ལ། ད་སྤེན་པ་ཚེ་རིང་དང་བློ་བཟང་སྙན་གྲགས་ལ་སོགས་པ་མང་པོ་ཅིག་གདན་འདྲེན་ཞུས་རྗེས་ཁྱེད་རང་ཚོ་བྱ་དགའ་འགྲོ་དེ་འདྲས་གནང་འདུག་དེ་གས་དེ་ཁྱེད་རང་ཚོ་གི་བྱེད་དགོས་པའི་ལས་ཀ་རེད་དམ་མ་རེད། དེ་ཚོ་དེ་རྣམ་པ་ཚོ་དགོངས་པ་བཞེས་དགོས་ཡ་ཅིག་དཔེར་ན་སྤེན་པ་ཚེ་རིང་ལ་ཁ་སང་ཁྱེད་རང་ཐང་ག་འགྲོ་ཕུལ་འདུག་ག་རེ་ཕུལ་ན་ཕུལ། ང་ལ་དགག་པ་གང་ཡང་མེད། ཅི་ད་སྤེན་པ་ཚེ་རིང་ག་རེ་སྤྲད་པ་ཡིན་ན་ཁོ་རང་ལ་དགོས་ཀྱི་རེད། སྙིང་རྗེ། ཁ་སང་གནས་ཆུང་གི་ཚིག་གོ་ཞིག་མ་རེད། དེ་སྐྱིན་པ་ཡར་སྤྲད་མ་ཐུབ་ན་དཀའ་ངལ་ཞེ་པོ་ཅིག་ཞལ་འདེབས་ག་ཚོད་སློང་འགྲོ་གི་འདུག་ད་ཐང་ག་ཅིག་མར་སྤྲད་ཁྱེད་མི་ཡིན་པ་ཡིན་ན་ཡང་ཁ་སང་སྤེན་པ་ཚེ་རིང་ཁོ་རང་གིས་ད་ག་རང་བཤད་དང་གཞོན་ནུ་ལྷན་ཚོགས་འདི་སོ་སོ་སོ་ལས་ཀ་ག་རེ་བྱེད་དགོས་དེ་ཏག་ཏག་བྱེད་བསྡད་ན་ཡག་པོ་ཡོད་རེད། ཨ་ནི་མང་ཚོགས་ཀྱི་བདེ་སྡུག་དང་འབྲེལ་བའི་གི་གནས་ཚུལ་འདི་ང་ཚོ་ལ་ཚུར་ཞུས་ན་འགྲིག་གི་རེད། སྤེན་པ་ཚེ་རིང་གིས་ཁྱེད་རང་ཚོ་ཁ་སང་གོ་རྒྱུ་ཞིག་བཏང་བཤད་འདུག་ཨ། སོང་ཙང་སྤེན་པ་ཚེ་རིང་འདྲ་བོ་ཆ་མཚོན་པ་ཡིན་ན་རང་བཙན་གྱི་ལྟ་བ་ལ་མ་དགའ་མཁན་མི་གཅིག་དང་། ད་ལྟའི་ཆ་ལ་ཡང་གཞོན་ནུ་དུམ་བུ་མང་པོ་ཞིག་འགྲོ་བསྡད་ཡོད་དུས་དེའི་ནང་ལ་ཡང་སྤེན་པ་ཚེ་རིང་གིས་སྤེན་པ་ཚེ་རིང་ཡོད་མ་རེད་ཟེར་ན་ག་འདྲ་བཤད་ཐུབ་ཀྱི་རེད་བ། ང་འདྲ་བོ་ཡིན་ན་དེའི་ནང་ལ་སྤེན་པ་ཚེ་རིང་གི་100%སྤེན་པ་ཚེ་རིང་གི་འབྲེལ་བ་ཡོད་པ་ཞིག་ངས་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད་བ། ག་རེ་ཟེར་ན་སྤེན་པ་ཚེ་རིང་གི་སྔོན་མ་དབུ་མའི་ལམ་གྱི་གཞོན་ནུ་ཡོད་ཆོག་གི་རེད་ཟེར་སྐད་ཆ་དེ་འདྲ་བཤད་ཡོད་རེད། གང་ལྟར་དབུ་མའི་ལམ་གྱི་གཞོན་ནུ་ཡོད་ཆོག་གི་རེད་ཟེར་བ་ཚིག་དེ་འདྲ་ཅིག་བཤད་དེ་གིས་མང་ཚོགས་ལ་ཤུགས་རྐྱེན་ཐེབས་ཀྱི། ད་ལྟ་ཡིན་པ་ནི་གཞོན་ནུ་ཁ་ཤས་དབུ་མའི་ལམ་གྱི་གཞོན་ནུ་མིང་འཁྱེར་བསྡད་ཡོད་རེད། ད་གང་ལྟར། ད་དེ་འདྲས་ད་ཉེ་ཆར་ཡིན་པ་ནི་སྤེན་པ་ཚེ་རིང་གིས་ད་བོད་རྒྱ་མིའི་ཆ་ཤས་ལབ་ལ་དེ་འདྲའི་ཁ་སང་དངོས་གནས་ཀྱི་གཞོན་ནུ་གི་འགན་འཁྱེར་བའི་ཐོག་ནས་སྤེན་པ་ཚེ་རིང་ལ་སྙན་ཞུ་རྒྱབ་དགོས་པ་ནོ་ཊིས་བཏང་དགོས་པ་ཡིན་ནའི་དེ་ལས་ལྡོག་སྟེ་ཁ་སང་རྔན་པ་སྤྲད་ལས་ཀ་དེ་འདྲ་བྱེད་བསྡད་པ་ཡིན་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་མ་རེད། ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ད་འཐབ་རྩོད་བྱེད་མཁན་གྱི་ཚོགས་པ་ཕལ་ཆེར་ང་རང་གི་བསམ་སྟངས་གཉིས་མ་ཞིག་ལྷག་གི་ཡོད་མ་རེད། ད་གང་ལྟར། གཅིག་དེ་རང་བཙན་ཁ་ས་བོད་རྒྱལ་ཡོངས་ཁ་ས་འདི་རེད་ཁ་རང་དབང་སློབ་ཕྲུག་ཚོགས་པ་ཆགས་ཀྱི་ཡོད། རང་དབང་སློབ་ཕྲུག་ཚོགས་པ་དེ་མཐའ་གཅིག་ཏུ་འཐབ་རྩོད་རང་བྱེད་མཁན་ཚོགས་པ། གཅིག་དེ་གཞོན་ནུ་ཆགས་ཀྱི་ཡོད། ད་གཞོན་ནུ་རུལ་འགྲོ་གི་འདུག་དྲང་པོ་ཞུས་པ་ནི་གཞོན་ནུ་རུལ་འགྲོ་བའི་མཚམས་སླེབས་བསྡད་འདུག་ད་ལྟའི་ཆ་ལ་ཚོགས་གཙོ་ཁོ་རང་གི་བྱེད་སྟངས་མ་འགྲིག་པ་ཚོགས་གཙོ་ལ་ཡང་ཚོགས་གཞོན་ད་མང་པོ་ཞིག་ཡོད་རེད། དེ་ཁོ་ན་ཁོ་རང་ཚོ་ག་རེ་འགྲིག་གི་མེད་ན་གང་ལྟར་མ་ལྟར་ད་ནང་ལོགས་ལ་ཇེ་སྡུག་ཇེ་འབོད་རུ་འབོད་རུ་འགྲོ་བསྡད་ཀྱི་འདུག་དེ་འདྲ་བྱས་པ་ཡིན་ན། རྗེས་མ་ང་ཚོ་དངོས་གནས་ཡིན་ད་ཞལ་འདེབས་དེ་འདྲ་རྒྱག་དུས་ག་ལ་ལག་པ་བསམ་བློ་ཐེངས་མ་100བཏང་དགོས་ཏན་ཏན་ཆགས་ས་རེད། ཁ་སང་དང་མང་པོ་ཅིག་ལ་ད་ཞལ་འདེབས་སྤྲད་དངོས་གནས་ཉོབ་ས་རེད་ལབ་མཁན་དེ་འདྲ་འདུག་ད་ཡང་ཁག་ཡོད་མ་རེད་བ། དེ་ཚོ་ཡང་གཞོན་ནུ་གི་ད་ལྟ་འབྲེལ་ཡོད་ལས་བྱེད་པ་ཚོས་འགན་འཁྱེར་དགོས་ཡས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཅེས་ང་དེ་རིང་གསལ་འདེབས་ཀྱི་ཚུལ་དུ་ཞུ་དགོས། སོ་སོ་ཡིན་ན་གཞོན་ནུ་གི་ཚོགས་མི་མེད། གསལ་པོ་གསལ་རྐྱང་ཞུ་དགོས། གཞོན་ནུ་གི་ཚོགས་མི་ཁོ་རང་མེད། ད་ས་གནས་ལ་མེད། སྔོན་མ་རྒྱ་གར་དེ་དུས་མེད། པེ་རིས་དེ་དུས་མེད། ད་ལྟ་ཡིན་ན་གཞོན་ནུ་ཚོགས་མི་རྩ་བ་ཉིད་ནས་མེད་ད། ཡིན་པ་ནི་ག་རེ་ཡིན་ལབ་པ་ཡིན་ན་རྒྱ་གར་ནས་ཤུབ་ཅིན་ཏ་ལབ་ཡ་ཤུབ་ཅིན་ཏ་ལབ་ཡ་ག་ལབ་པ་ཟེར་བ་ན་གཞོན་ནུ་ལ་རྟག་ཏུ་ཅིག་སེམས་ཁྲལ་བྱེད་བསྡད་མཁན་མི་ཅིག་ཡིན། སྤྱི་ཚོགས་དྲ་རྒྱ་ག་པར་འགྲོ་བ་ན་གཞོན་ནུ་ལ་ཅིག་བཤད་པ་ན་རྟག་ཏུ་ཡར་ལངས་ཏེ་དགག་པ་རྒྱག་བསྡད་མཁན་མི་ཅིག་ཡིན། གཞོན་ནུ་གི་ལྟ་བའི་ཐོག་ལ་ཡིན་པ་ན་གཞོན་ནུ་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡིན་ན་ཕྱོགས་ལྔ་ལ་དགག་པ་རྒྱག་བསྡད་མཁན་ཅིག་དང་རང་བློ་བརྟན་པོ་ཟིན་འགྲོ་མཁན་མི་ཞིག་ཡིན་པ་ཡིན་ན་ད་གཞོན་ནུ་གི་བར་ལམ་ཅིག་ནས་གནས་སྟངས་དེ་འདྲ་གནང་བསྡད་པ་ཡིན་ན། རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མི་འདུག་ང་སྤེན་པ་ཚེ་རིང་དགའ་མ་སྐད་ཆ་མེད། གཞོན་ནུ་ངོས་ནས་ནང་ཁུལ་གྱི་ང་ཚོ་ཆབ་སྲིད་ནང་ལ་འཛུལ་ཡ་མང་དྲགས་ཀྱི་འདུག་ཟེར་ངས་འདི་ཞུ་ནུ་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ཡིན་ལབ་བྱས་དེ་འདྲ་འདྲ་མི་འདྲ་བྱེད་བསྡད་ན་རྩ་བ་ཉིད་ཏག་ཏག་བསྡད་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་དགོས་ན་ཁྱེད་རང་ཚོ་རང་བཙན་གྱི་འཐབ་རྩོད་དེ་ཡག་པོ་བྱས་འཐབ་རྩོད་བྱེད་དང་བ། འཐབ་རྩོད་ཡག་པོ་བྱས་རང་བཙན་གྱི་ལྟ་གྲུབ་དེ་སྤྱི་ཚོགས་ནང་ལ་གོང་འཕེལ་བཏང་དང་། ད་དེང་སང་སྤྱི་ཚོགས་ནང་ལ་རང་བཙན་སྐད་ཆ་བཤད་ས་མེད་པ་ཆ་རོགས་ཆ་རོགས་ཆགས་བསྡད་ཡོད་རེད། ད་དེ་ཚང་མ། གཞོན་ནུ་ཚོགས་པ་འདྲ་བོ་རང་བཙན་གྱི་ལྟ་གྲུབ་ཡོད་ཚོགས་པ་ཡིན་ལབ་ཀྱི་ཡོད་རེད། དེ་འདྲའི་རང་བཙན་གྱི་ལྟ་གྲུབ་ཡོད་ཚོགས་པ་ཡིན་པ་ཡིན་ན། སྤྱི་ཚོགས་ནང་རང་བཙན་གྱི་ལྟ་གྲུབ་དར་སྤེལ་གནང་དང་། དེ་བྱེད་ཀྱི་མི་འདུག་བ། མི་དགོས་ཡ་དེ་འདྲ་བྱེད་བསྡད་ན། རྩ་བ་ཉིད་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་ངས་དེ། ཐོག་མ་དེ་ལ་ཡ་གཞོན་ནུ་གི་འབྲེལ་ཡོད་ལས་བྱེད་ཚོ་ལ་གསལ་འདེབས་ཀྱི་ཚུལ་དུ་ཡིན་དེ་ཡིན་རོ། ད་གཉིས་པ་དེ་ལ། ད་དེ་རིང་ངས་འདི་གླེང་གཞི་འདྲ་བོ་ཆགས་ཀྱི་འདུག་གླེང་གཞི་རང་ཡིན། ད་སྐད་ཆ་དངོས་གཞི་དེ་ངས་དེ་རིང་ག་རེ་བཤད་ཡོད་ཞུས་པ་ན་ཁ་སང་སྤེན་པ་ཚེ་རིང་གིས་དྷ་རམ་ས་ལ་ལ་ཁ་སང་རང་རེད་ཤག་ད་ རྡ་རམ་ས་ལ་ས་གནས་འགོ་འཛིན་གྱི་ད་ཚོགས་ཁང་ཅིག་ཁོ་རང་གིས་དབུ་འབྱེད་བྱས་འདུག་དབུ་འབྱེད་བྱེད་པའི་སྐབས་སུ་ཁོ་རང་གིས་སྐད་ཆ་ག་རེ་བཤད་དེ་བྱུང་བ། དང་པོ་ཉིད་ལ་བཙན་བྱོལ་བོད་མིའི་མི་འབོར་གངས་རི་དཀར་པོ་ལགས་སོ། དང་པོ་དེ་ལ་ཁོ་རང་ག་རེ་ལབ་ཡོད་ཟེར་ན། བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་མེད། མི་འབོར་གྲངས་བཤེར་ཡིན་ཅེས་ཁོ་རང་གིས་ཐ་སྙད་ཀྱི་ཐོག་ལ་ཁོ་རང་སྐད་ཆ་གཅིག་བཤད་ཀྱི་འདུག་ར། ད་ངས་ཐ་སྙད་འདི་ཐོག་ལ་ང་རྩོད་པ་ཞེ་པོ་ཞེ་པོ་རྒྱབ་འདོད་ཟེར་མཁན་མེད། སྤྱིར་བཏང་གི་མི་འབོར་གྲངས་བཤེར་ལ་མི་འབོར་གྱི་གྲངས་ཀ་བརྩི་གི་ཡོད་ལབ་པ། ད་ང་ཚོ་ཕལ་སྐད་ཐོག་ལ་བསྒྱུར་བ་ཡིན་ན། མི་འབོར་གྱི་གྲངས་ཀ་དེ་ཨ་ནི་བརྩི་གི་ཡོད་ལབ་པ། མི་འབོར་གྲངས་བཤེར་ཟེར་ན་འདི་རེད། མི་འབོར་ཞིབ་བཤེར་ལབ་ན་མི་འབོར་གྱི་གྲངས་ཀ་དེ་ཞིབ་ཏུ་བཤེར་གྱི་ཡོད་ཟེར་ན། མི་འབོར་གྱི་གྲངས་ཀ་དེ་སྤུས་དག་པོ་ཞེ་པོ་ཅིག་བརྩི་གི་ཡོད་ལབ་པ། ད་ཁོང་ཚོ་མི་འབོར་ཞིབ་བཤེར་ཞ་གི་གུ་ཞི་བ་ཞིབ་བྲིས་ན་རེད་མ་བྲིས་ན་རེད། ཁྱད་པར་ཞེ་པོ་ཞེ་པོ་ཟེར་རྒྱུ་གས་ཟེར་ཡོད་མ་རེད། ད་སྤེན་པ་ཚེ་རིང་ཁོ་རང་ཚོའི་གི་ད་ལས་ཀ་གི་བྱེད་སྟངས་དེ་ལྟ་བ་ན་མི་འབོར་གྲངས་བཤེར་ཁ་ནས་ལབ་མ་ཐུབ་ན་མི་འབོར་ཞིབ་བཤེར་རང་རེད། མི་འབོར་ཞིབ་བཤེར་ག་ཅི་རེད་ངས་ལབ་ཡོད་ཞུ་བ་ན། ཁོ་རང་ཁ་ནས་མིའི་གྲངས་ཀ་རྒྱབ་པ་ཙམ་མ་ཡིན་པ། མི་དེ་གི་ས་ཆ་ག་བ་ཡིན་མིན་གྲངས་ཀ་རྒྱག་དགོས་རེད། མི་དེ་གི་ཆོལ་ཁ་ག་རེ་ཡིན་མིན་གྲངས་ཀ་རྒྱག་དགོས་རེད། མི་དེ་ལུང་པ་ག་རེ་ཡིན་མིན་གྲངས་ཀ་རྒྱག་དགོས། ད་མི་དེ་ཆོས་ག་རེ་བྱེད་མ་བྱེད་གྲངས་ཀ་རྒྱག་དགོས་རེད། ད་འདི་ལྷག་མི་འབོར་ཞིབ་བཤེར་ག་རེ་བྱེད་བྱས་ཡོད་རེད་ད། རེད་བ། འདི་ལྷག་ག་རེ་ད་འདི་ལྷག་ང་ཚོ་གྲངས་ཀ་ག་རེ་རྒྱག་ཡ་ཡོད་རེད་ད་མི་གཅིག་ལ། དཔེར་ན་ང་འདྲ་བ་ནི་ད་ཧྥ་རན་སི་ནས་ཚུར་འདི་ལ་སླེབས་བསྡད་པ་ཡིན་ཙང་། ཧྥ་རན་སི་ལ་དཔེར་ན་ང་ཚོ་སྐྱབས་བཅོལ་སླེབས་པའི་སྐབས་སུ་ཧྥ་རན་སི་གཞུང་གི་ཐོག་ནས་ཡང་ཨོ་ཕི་ལི་རེད་ད་པེ་རི་སི་བཞུགས་མཁན་ཚང་མ་ཧ་གོ་རེད། ཉི་མ་གཉིས་ཟབ་སྦྱོང་སྤྲད་ཀྱི་རེད། གཞུང་གི་ད་རྩ་བའི་གི་ཁྲིམས་ཀྱི་སྒྲོམ་གཞི་རུ་ཞིག་བསླབ་ཀྱི་རེད། འདི་ན་ག་རེ་ལབ་ཀྱི་རེད་ཞུ་བ་ཡིན་ན། ཧྥ་རན་སི་གི་གཞུང་འདི་ཨ་ནི་ཆོས་ལུགས་རིས་མེད་ད་སེ་ཀུ་ལར་རིས་མེད་ཀྱི་རྒྱལ་ཁབ་ཆགས་བསྡད་ཡོད་རེད། སོང་ཙང་ཆོས་ལུགས་སྐད་ཆ་དྲིས་ཏེ་གཞུང་གིས་ཆོག་གི་མ་རེད་ཟེར་ལབ་ཀྱི་རེད། གཞུང་གིས་ཆོས་ལུགས་སྐད་ཆ་དྲིས་ཀྱི་མ་རེད། ད་ག་ནང་བཞིན་ཁྱེད་རང་ཚོ་ལག་དཔེར་ན་ང་ཚོ་ཡེ་ཤུ་ཚོའི་སྡེ་བ་ཅིག་བཏགས་འགྲོ་ཡ་དེ་འདྲ་ཡོད་རེད། ཡེ་ཤུ་གི་སྡེ་བ་ལ་ཅིག་བཏགས་འགྲོ་ཡ་འདྲ་བོ་དེ་འདྲ་ལག་པ་ལ་བཏགས་ཡ་འདི་ཚོ་གཞུང་གིས་ད་ཅིག་ཁོར་ཡུག་ནང་ལ་ཆོག་གི་མ་རེད་ཟེར་ལབ་ཀྱི་རེད། ག་ཟེར་ན་ང་ཚོ་ཧྥ་རན་སི་གི་ལུང་པ་དེ་ཨ་ནི་ཆོས་ལུགས་རིས་མེད་ཀྱི་རྒྱལ་ཁབ་ཅིག་ཡིན་པ་སོང་ཙང་དེ་ཚོ་ཆོག་གི་མ་རེད་ཟེར་ལབ་ཀྱི་རེད། ད་ག་ནང་བཞིན་དཔེར་ན་ཧྥ་རན་སི་འདྲ་བོ་ཡིན་ན་སློབ་གྲྭ་སྡེ་བ་ལ་ཁ་ཆེ་འདྲ་བོ་ཡིན་གདོང་པ་ལ་རས་བཀབ་ཡ་ལ་སོགས་པ་དང་དེ་འདྲ་ཆོག་གི་མ་རེད་ཟེར། འདི་ག་ཟེར་ན་གཞུང་གི་ད་ག་རེ་ཟེར་ན་ཁོར་ཡུག་འདི་རིས་མེད་ཀྱི་ཁོར་ཡུག་ཅིག་ནང་ལོགས་ལ་ཆོས་ལུགས་སྐད་ཆ་བཤད་ས་ཁོ་རང་ཡོད་མ་རེད་ཟེར་ནས་ཧྥ་རན་སི་གིས་འདི་བཤད་ཀྱི་ཡོད་རེད། ད་འདི་ཨ་རི་དང་ཁེ་ན་ཌ་ཚང་མ་ཕལ་ཆེར་གཅིག་པ་ཡིན་རེད་བསམ་གྱི་འདུག་ད་རིས་མེད་རྒྱལ་ཁབ་ཅིག་ཡིན་པ་ཡིན་ན་ཟེར་གྱི་ཡོད་རེད། ད་ང་ཚོ་འདྲ་བོ་ཡིན་ན་རིས་མེད་རྒྱལ་ཁབ་ཅིག་རེད། ང་ཚོ་བོད་གཞུང་འདྲ་བོ་ན་ཆོས་སྲིད་ཟུང་འབྲེལ། ང་ཚོ་བོད་གཞུང་གི་ཆོས་ལས་ཆོས་སྲིད་ཟུང་འབྲེལ་ཞེས་པའི་ཆོས་དེ་ག་རེ་རེད་ངོས་འཛིན་ག་རེ་འདུག་ཆོས་སྲིད་ཟུང་འབྲེལ་ཞེས་པའི་ཆོས་དེ་རིས་མེད་ཡིན་ལབ་ཀྱི་ཡོད་རེད་མ་གཏོགས། ཆོས་སྲིད་ཟུང་འབྲེལ་ཞེས་པའི་ཆོས་དེ་འདི་རེད་འདི་རེད་ང་ཚོ་ངོས་འཛིན་མཁན་མེད་པ། དེ་རྣམ་པ་ཚོ་ད་དོ་སྣང་གནང་ན་ཧ་གོ་གི་རེད། སོང་ཙང་དང་པོ་ཉིད་ལ་འདི་མ་འགྲིག་པ་གཅིག་འདི་རེད། ད་འདིའི་རྒྱབ་ལ་རྒྱབ་ལྗོངས་ནག་པོ་མང་པོ་ཞིག་མ་འོངས་པ་ལ་ཆོས་བརྒྱུད་ཅིག་འདི་ངས་སྐད་ཆ་བཤད་ཀྱི་མེད། རྣམ་པ་ཚོ་ཁ་སང་སྔོན་མ་དང་ཐད་གཏོང་མང་པོ་ཅིག་ལ་མང་ཚོགས་མང་པོ་ཅིག་ཤེས་ཀྱི་འདུག་རྣམ་པ་ཚོ་གོ་ཡོད་རེད། ཁོ་རང་ཚོ་གི་གཅིག་བཤད་རྗེས་ལ་ཡང་ནོར་སོང་ན་དགོངས་དག་ཅིག་ཞིག་མང་པོ་ཞིག་ད་ངས་དེ་རིང་དང་པོ་ཉིད་ལ་སྤེན་པ་ཚེ་རིང་མི་འབོར་གྲངས་བཤེར་ལ་ཡང་སྐད་ཆ་ཅིག་བཤད་ཀྱི་འདུག་མི་འབོར་གྲངས་བཤེར་མ་རེད། མི་འབོར་ཞིབ་བཤེར་ཟེར་ཅིག་བཤད་ཀྱི་འདུག PFC ཨ་བུ་བཀྲ་ཤིས་བདེ་ལེགས། ཨོ་འདི་གང་གོ་དོན་གྲུབ་སྒྲོལ་མ་ཐུགས་རྗེ་ཆེ། PFC ད་ལྟ་ཁ་སང་གོ་ད་ལྟ་ཉིད་ལ་སྤེན་པ་ཚེ་རིང་གིས་འདི་ཅིག་ལབ་བསྡད་ཀྱི་འདུག་ག་རེ་ཟེར། མི་འབོར་ག་རེ་ཟེར་ཞིབ་བཤེར་མ་རེད། ཨོ་ཞིབ་བཤེར་མ་རེད་གྲངས་བཤེར་རེད་ཟེར་སྐད་ཆ་ཅིག་བཤད་ཀྱི་འདུག་ཞིབ་བཤེར་མ་རེད་གྲངས་བཤེར་རེད་ཟེར་ཁོ་རང་ཁ་ནས་སྐད། ད་ཁོ་རང་གི་འོག་ལ་ལས་ཀ་བྱེད་མཁན་མི་གིས་ག་རེ་བཤད་གོ་ངས་འདི་ཅིག་བྱེད་འོང་། དང་ཤོས་དེ་ངས་འདི་ཅིག་བསྟན་འོང་། རྣམ་པ་ཚོ་ལ་ངས་གཟིགས་ཨ། ད་འདི་དོ་འདི་ཡུ་ཊུབ་རེད། ཊི་བེཊ་TV རེད། ཊི་བེཊ TV ཨ། ཊི་བེཊ TV ཧ་གོ་ར། ཊི་བེཊ TV ཟེར་ན་ད་ང་ཚོ་བོད་གཞུང་གི་ད་གསར་ཁང་རྒྱ་གར་ཡིན་ན་དུར་དར་ཤན་ལབ་ཀྱི་རེད། ཨ་ནི་ད་དབྱིན་ཇི་ཡིན་ན་ཨིང་ལན་ན་BBC ཡོད་རེད། ཨ་ནི་ཨོ་སི་ཀྲི་ལི་ཡ་ན་ABC། ཨ་མི་རི་ཀ་ན་ད་ཨ་རི་ཡིན་ན་VOA ཡོད་ར། ཁོ་རང་ཚོ་འདི་འདྲ་བོ་ཡིན་ན་ད་བོད་མི་སྒྲིག་འཛུགས་ཀྱི་ད་རླུང་འཕྲིན་ཁང་ལ་བརྙན་འཕྲིན་ཁང་ཁོང་ཚོ་བརྙན་འཕྲིན་ཁང་རེད། བརྙན་འཕྲིན་འདི་ག་རེ་རེད་ཟེར་ན། འདི་ནང་ལོགས་ལ་ད་ང་ཚོ་མི་འབོར་ཞིབ་གྲངས་བཤེར་གྱི་འགེངས་ཤོག་ག་འདྲས་རྒྱག་དགོས་ཡོད་མེད་འདི་དབྱིན་ཇི་གི་ཐོག་ནས་གསལ་བསྒྲགས་ཅིག་གནང་གི་འདུག་ད་འདིར་འགོ་བརྗོད་ལ་ག་རེ་བྲིས་ཡོད་རྣམ་པ་ཚོ་གཟིགས་ཨ། འགོ་བརྗོད་ལ་ག་རེ་བྲིས་ཡོད་དེ། ད་འདི་འགོ་བརྗོད་ཊའི་ཊལ་ལ་ར་ག་རེ་ཟེར་བྲིས་ཤག་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་གྱི་འགེངས་ཤོག་འགེངས་སྟངས་བྲིས་ཡོད་དེ་བསམ་བློ་ཡག་པོ་གཟིགས་ཨ། དོ། བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་གྱི་འགེངས་ཤོག་འགེངས་སྟངས་བྲིས་ཡོད་བོད་ཡིག་ཐོག་ལ། ད་ཨིན་ཇི་དེ་ལ་Demography Survey Form, Survey Forms and Tutorials ད་མ་ཟེར་གི་ད། གལ་སྲིད་སྤེན་པ་ཚེ་རིང་གིས་མི་འབོར་གྲངས་བཤེར་ཁ་ནས་མི་འབོར་གྲངས་བཤེར་དངོས་གནས་དོན་ལ་མི་འབོར་གྲངས་བཤེར་ཡིན་པ་ན་དེ་ཚོ་ག་ནས་སླེབས་ཡོད་རེད། དེ་ཚོ་སུ་ལ་མགོ་སྐོར་བཏང་དགོས་རེད་ར། དེ་ཚོ་བསམ་བློ་བཏང་དགོས་རེད་ར། ངས་འདི་དཔང་རྟགས་ཡིན་ད་དཔང་རྟགས། ངའི་ཁ་ནང་ལ་སྐྱག་རྫུན་ཆགས་འགྲོ་དེ་དཔང་རྟགས་ཡིན་མཐོང་གི་འདུག་དེ། བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར། ད་ལྟ་རྣམ་པ་ཚོ་སོ་སོ་ལག་པ་ལ་ཁ་པར་གཉིས་འདྲ་ཡོད་ན་ཡུ་ཊུབ་ནང་ཕེབས། ཊི་བེཊ TV དེ་གཟིགས་དང་། ངས་འདི་ཡུ་ཊུབ་རང་རེད་དེ། གཅིག་འདི་རེད། འདི་གི་རྫུན་རྐུབ་གཅིག་སྡོད་དགོས། གཅིག་འདི་རེད། ད་ཕྱོགས་གཉིས་ནས་ངས་ག་རེ་བཤད་དགོས་ལབ་ན་ད། ཕྱོགས་གཉིས་ནས་ངས་གཅིག་བཤད་ན་རྣམ་པ་ཚོ་ལ་རོ། ད་དཔེར་ན་ནིའུ་ཡོག་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་ཆ་མཚོན་པ་ཡིན་ན། ད་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་གི་ད་ཚོགས་པ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ད་ལྟའི་ཆ་ལ་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་གི་ ལས་བྱེད་རྒྱུན་ལས་ལ་ཡིན་ར་མང་ཆེ་ད་ཆ་ཚང་འགྲོ་ཕལ་ཆེར་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ད་ཐ་ན་ཆགས་བསྡད་ཡོད་རེད། དེ་ང་ཞུ་ཡས་གང་ཡང་མེད་རོ། ད་ཁོ་རང་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་རེད། སྤེན་པ་ཚེ་རིང་བཀའ་ཟུར་བཅུ་དྲུག་ཕེབས་མཁན་རེད། It's okay. སོ་སོའི་འདོད་པ་རེད། ད་ཁོ་ཚོའི་གི་ད་འགྲེལ་བཤད་ག་རེ་རྒྱག་དགོས་རེད། ད་དེ་གཅིག་རྣམ་པ་ཚོ་ངས་གཅིག་བཏང་དགོས་ཡ། ཁོ་རང་ཚོ་ཡང་དེ་ཁོ་རང་ཚོ་དྲ་རྒྱ་སྒང་ལ་ཡོད་རེད། ད་ཡ་དེ་ངས་རྐུ་མ་ཡོད་དེ་འདྲ་གང་ཡང་མ་རེད། བཟོས་ཀྱི་ཡོད་མ་རེད། ཁོ་རང་ཚོ་ཨ་ཅག་ལགས་ཀྱིས་གསལ་བསྒྲགས་ག་རེ་གནང་གི་འདུག་ཟེར་ཡ་རྣམ་པ་ཚོ། དེ་ལས་ད་མི་འབོར་ཞིབ་བཤེར་དེ་ཨ་ནི་འགྱངས་པ་འདྲ་བོ་བྱས་ན་ཨ་ནི་ང་ཚོ་མ་འོངས་པའི་སྤྱི་མཐུན་ཚོགས་པ། ལ་ཨ་ནི་ངེས་པར་དུ་དེ་འདྲ་ཞིག་བྱས། བརྙན་ལ་ང་ཚོ་གང་ཁ་བྱང་དེ་གཟིགས་ཡ། ཁོ་རང་ཚོ་ངོ་དེབ་རེད་དེ་དོ། ཁ་བྱང་དེ་ཡག་པོ་གཟིགས་ཡ། དེ་ངོ་དེབ་སྒང་ལ་ཡོད། The Tibetan Community of New York, New Jersey བྲིས་ད། དེ་གང་ཁ་བྱང་དེ་གཟིགས་ཡ། ཁ་བྱང་དེ། ཁ་བྱང་དེ་གཅིག་གཟིགས་རོ། ཁ་བྱང་དེ་གཅིག་གཟིགས། ད་དེའི་ནང་ལ་ག་རེ་བཤད་ཀྱི་འདུག་དེ་གཅིག་གཟིགས་ཡ་རྣམ་པ་ཚོ། འཛུལ་ཞུགས་གནང་ཚེ་དེ་ངེས་པར་དུ་རྒྱག་རོགས་གནང་། དེ་གནད་འགག་ཆེན་པོ་ཞིག་ད་ཆགས་ཀྱི་འདུག་ཨ་ནི་དེ་ལ་དགའ་རོགས་སི་རི་ཡས་ལེན་རོགས་གནང་ཞེས་ངས་ཞུ་ཡས་ཡིན། ཐུགས་རྗེ་གནང་། དེ་གཟིགས་ཨ་ཅག་ལ་ཧར་ཤི་ཡོད། ཨོ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་མི་འབོར་ཞིབ་བཤེར་དེ་ཨ་ནི་འགྱངས་པ་འདྲ་བོ་བྱས་ན་ཨ་ནི་ང་ཚོ་མ་འོངས། ད་ག་རང་ནས་གསན་གྱི་འདུག་མི་འབོར་ཞིབ་བཤེར་དེ་འགྱངས་པ་ཡིན་ན་ལབ་ད་གསུང་གི། ཁོ་རང་འདི་བཤད་ཀྱི་འདུག་ཨ་ཅག་ལགས་དེ། ད་ཨ་ཅག་ལགས་སུ་ཡིན་མིན་ང་ཧ་གོ་མེད། ད་རང་ཁོ་རང་ཚོ་གི་ད་དེ་ངོ་དེབ་སྒང་འདི་བཞག་བྱས་མི་འབོར་ཞིབ་བཤེར་དེ་འགྱངས་པ་ཡིན་ན། སོང་ཙང་སྤེན་པ་ཚེ་རིང་གིས་ད་ང་ཚོ་དེ་ད་རྩ་བའི་བླ་མ་ཡིས་ག་རེ་གསུང་གི་འདུག་རྣམ་པ་ཚོ་གཟིགས་ཡ། ཁོ་རང་ཚོ་གི་རྩ་བའི་བླ་མ་ཡོད་ར། ད་ང་ཚོ་ལ་གཙོ་བོ་རྒྱལ་བ་ལ་ག་རེ་ལབ་པ་རེད། ད་ངས་གོ་ཡོད་ཚུལ་མ་བོད་པའི་ནང་ང་ཚོ། གཙོ་བོ་རྒྱལ་བ་ལབ་ན་ཆོས་ཕྱོགས་ཀྱི་ཚིག་ཆགས་འགྲོ་གི་ར། ད་ཁོ་རང་ཚོ་གི་ད་རྩ་བའི་བླ་མ་ཡིས་ག་རེ་གསུང་གི་འདུག་ཟེར། མང་པོ་ཅིག་འདུག་དེ་ལ་མི་འབོར་གྱི་གྲངས་བཤེར། ངས་གྲངས་བཤེར་ཟེར་ལབ་ཀྱི་ཡོད། ད་ཞིབ་བཤེར་ཟེར་ལབ་ཀྱི་མེད། ཞིབ་བཤེར་དང་གྲངས་བཤེར་བར་ཁྱད་པར་ཡོད་རེད། དེ་བྱེད་དུས་ད་རིང་འདི་ང་ཚོ་སྟབས་བདེ་པོ་བཟོས་ཡོད། འདུག་ཤོག་གུ་གཅིག་མ་གཏོགས་ཡོང་། འོ་འདི་ཅི་ད་ཁོ་རང་ག་ལ་ལ་མི་འབོར་དེ་གྲངས་བཤེར་ལབ་ཀྱི་ཡོད། ཞིབ་བཤེར་ལབ་ཀྱི་མེད་ཟེར་ཁོ་རང་གིས་ལབ་ཀྱི་འདུག་འོ་འདི་རྣམ་པ་ཚོ་མཁྱེན་དགོས། ད་གང་ལྟར་གྲངས་བཤེར་ལབ་ན་རེད། ད་དངོས་གནས་སྤེན་པ་ཚེ་རིང་གི་མི་འབོར་གྲངས་བཤེར་ཡིན་པ་ཡིན་ན་ཁོ་རང་གི་ཤ་མོ་ལས་བྱེད་ཚོའི་གྲངས་བཤེར་ལབ་དགོས། གང་ལྟར་མ་ལྟར་གང་ལས་ཀ་བྱེད་མཁན་དང་མང་ཚོགས་དཀྱིལ་ལ་ལས་ཀ་བྱེད་མཁན་ཁ་མཐུན་དགོས། ཐ་སྙད་བེད་སྤྱོད་བྱེད་སྟངས་ཁ་མཐུན་དགོས་པ་མ་གཏོགས། ཡང་ན་མ་གྲངས་བཤེར་ཡིན་མདོག་མདོག་ཁ་སྤྱི་ཚོགས་ནང་ལ་སྤེན་པ་ཚེ་རིང་གི་གྲངས་བཤེར་ཡིན་མདོག་མདོག་འགྲོ་བྱེད། ཡང་མ་མང་ཚོགས་ནང་མར་སླེབས་དུས་ཀ་ཨ་ནི་ཞིབ་བཤེར་ཡིན་འགྲོ་གི་ལབ་ན་ཁོ་ཏག་ཏག་ཞིག་བསྡད་ཀྱི་ཡོད་མ། འདི་གཅིག་འདི་རེད། འདི་གི་མང་ཚོགས་འཁྲུག་པའི་རྐྱེན་ཆགས་པ། འཁྲུག་པའི་རྒྱུ་ལ་ར་དོགས་པ་ཟ་བའི་རྒྱུ་ཆགས་པ་གཅིག་འདི་རེད། ད་གཅིག་འདི་ད་འདི་ནས་རྣམ་པ་ཚོ་ངས་གོང་དུ་ཞུ་བ་ནང་བཞིན་རེད། མི་འབོར་གྲངས་བཤེར་ལབ་ན་རེད། ཞིབ་བཤེར་ལབ་ན་ལས་ཀ་བྱེད་སྟངས་ནི་ཞིབ་བཤེར་རང་རེད། ཞ་གི་གུ་ཞིབ་པ་ཞིབ་ཏུ་བཤེར་བ་ཟེར། ད་ཞིབ་ཚགས་པོ་ཞེ་པོ་ཅིག་ཁོ་ཚོ་གྲངས་ཀ་རྒྱག་འགྲོ་གི་ཡོད་རེད། དཔེར་ན་ངས་ད་གིན་གོང་དུ་ཞུ་བ་ནང་བཞིན་རེད། ལུང་པ་ག་དཔེར་ན་ཆོས་བརྒྱུད་ག་རེ་ཡིན་མིན། ཨ་ནི་ཆོས་ལུགས་ག་རེ་ཡིན་མིན། ད་ཆོས་ལུགས་ག་རེ་ཡིན་མིན། ཆོས་བརྒྱུད་ག་རེ་ཡིན་མིན། ཨ་ནི་ཆོལ་ཁ་ཚང་མ་སྐད་ཆ་དྲིས་ནས་འགྲོ་བསྡད་དགོས། ད་དངོས་གནས་བྱས་ན་འདི་འདྲའི་ལྟ་དགོས་ན་དཔྱ་ཁྲལ་ལག་དེབ་ཡོད་པ་ར། དཔྱ་ཁྲལ་ལག་དེབ་ལྟ་ན་མ་འགྲིག་པ་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་ད་འདི་འདི་ཚོ་ག་ད་དེ་ནས་མ་གཉིས་ད་དོན་ཚན་གཉིས་པ་དེ་ག་རེ་ཆགས་དགོས་ལབ་ན། ད་སྤེན་པ་ཚེ་རིང་གིས་གཅིག་ག་རེ་ལབ་པ། ད་མི་འབོར་གྲངས་བཤེར་ནང་བྱེད་པ། མི་འབོར་གྲངས་བཤེར་ནང་ལ་ད་མ་འཛུལ་བ་ཡིན་ན་མ་འོངས་པ་ལ་ཐོབ་ཐང་དེ་འདྲ་ཆད་སྲིད་པ་རེད། དེ་འདྲ་གཅིག་གཟིགས་དགོས་རེད། ད་འདི་ཡང་ངའི་རྩ་བའི་བླ་མ་ཁོ་རང་གིས་གསུངས་འདི་མ་གཅིག་བཏང་། ཨ་ནི་འདི་ཨ་ནི་ང་ཚོ་དེ་ག་མ་འགྲོ་ཆོག་ར། མང་པོ་ཅིག་འདུག་སུས་ཤོག་གུ་གཅིག་མ་གཏོགས་ཡོད་མ་རེད། དེའི་ནང་ལོགས་ལ་ཡང་ཆོལ་ཁ་ཆོས་བརྒྱུད་བཞག་བཞག་པ་དེ་ཚོ་ཡང་གཅིག་བསམ་ཚུལ་འདྲ་བོ་བཤད་བྱས་བཤད་བསྡད་མཁན་ཚོ་དེ་ཚོ་བསམ་ཚུལ་ཡོང་དགོས་ཡ་གང་ཡང་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་མི་ཆོལ་ཁ་རེ་ནས་མི་ག་ཚོད་ཡོད་རེད་ཟེར་གཅིག་བཤད་ཡ་དགོས་ཀྱི་རེད་མ་གཏོགས་ཅིག་ང་ཧ་གོ་མེད་ཟེར་བསྡད་བསྡད་ན་ཡོང་མ་རེད་པ། འོ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་རེད། ཨ་ནི་མ་འོངས་པ་མཐུན་རྐྱེན་སྦྱར་དགོས་ཀྱི་ཡོད་ནའི་རེད། ཨ་ནི་སྒྲིག་འཛུགས་ཀྱི་འདུན་པ་དེ་ནས་མར་མཐུན་རྐྱེན་སྦྱར་ཡ་ཡིན་པ་ཡིན་ནའི་ཐོ་གཞུང་འདིའི་ནང་མེད་པ་ཡིན་ན་ང་ཚོ་མ་འོངས་པ་སྦྱར་ཐུབ་མ་རེད་ད། དེ་གསལ་པོ་ཞེ་པོ་ཅིག་རྒྱབ་གཉེར་སྤྲོད་དགོས། ད་ཁོ་རང་ལབ་ཡོད་ད། ད་མ་འོངས་པ་ན་སྒྲིག་འཛུགས་ཀྱི་མར་མཐུན་རྐྱེན་སྦྱར་དགོས་ཀྱི་ཡོད་ན་ཐོ་གཞུང་དེ་ནང་མེད་ན་སྦྱར་ཐུབ་ཀྱི་མ་རེད་ཅེས་ཁོ་རང་གིས་བཤད་ཀྱི་འདུག་ད་ཁ་སང་ཉི་མ་དང་གསལ་བསྒྲགས་ག་རེ་བྱེད་དགོས་རེད། ད་ལན་མི་འབོར་གྲངས་བཤེར་ནང་མ་འཛུལ་བ་ཡིན་ན་མ་འོངས་པ་ཐོབ་ཐང་ཆད་སྲིད་པ་རེད་ཟེར། ཁ་སང་ཉི་མ་འདི་ལབ་ཡོད་རེད་ད། ད་དེ་རིང་མར་ཐག་གཅོད་ནས་མར་ག་རེ་བཤད་དགོས་རེད་ཞུས་པ་ཡིན་ན། ད་སྦྱར་གྱི་མ་རེད་ད་ཅེས་ད་ལབ་ཡོང་གི་འདུག་དེ་ད་ལྟ་ག་རེ་ཆགས་དགོས་ལབ་པ་ཡིན་ན། ཁོ་རང་གི་མི་འབོར་གྲངས་བཤེར་གྱི་ལས་རིམ་འདི་ཁོ་རང་གི་འདོད་པ་ནང་བཞིན་འགྲོ་གི་མེད་པ་དེ་གསལ་པོ་རེད་ད། དེ་འདོད་པ་ནང་བཞིན་འགྲོ་གི་མེད་པ་སོང་ད་མར་སྡིགས་ར་བསྐུལ་བའི་མཚམས་དེ་སླེབས་བསྡད་ཡོད། རྣམ་པ་གཟིགས་དང་། ཁ་སང་ཉི་མ་ངས་རྣམ་པ་ཚོ་ཐད་གཏོང་འདི་འདྲ་ག་ལ་ཅིག་དཔང་རྟགས་ཚོ་འདི་ན་ང་ལ་ཡོད། ཁ་སང་ཉི་མ་ག་རེ་གསལ་བསྒྲགས་ག་རེ་བཏང་དགོས་ལབ་ན། མི་འབོར་གྲངས་བཤེར་ནང་མ་འཛུལ་བ་ཡིན་ན་མ་འོངས་པ་ལ་ཐོབ་ཐང་འདི་འདྲ་ཆད་སྲིད་པ་རེད། གཞིས་ཆགས་ཁག་ལ་དེ་འདྲའི་གསལ་བསྒྲགས་བཏང་ཡོད་ད། དེ་དུས་ས་ར་དང་ས་གི་གུ་སྲིད་དང་ཆད་སྲིད་པ་རེད། པོ་སི་བི་ལི་ཊི་ཟེར་དང་ཨིན་ཇི་ལ་ཡོད་རེད་བ། ཆད་སྲིད་པ་རེད་ཟེར། སམ་བའོ་ལ་རེད་ཀྱང་འདི་སྲིད་པ་རེད་ལབ་ད། སྲིད་པ་ལབ་ཚིག་འདི་ཁ་སང་ལག་པ་བྱེད་ས་ཚིག་ཅིག་རེད། གང་ལྟར་ཅིག་མ་འོངས་ཕ་ནས་ཚུར་སྐྱོན་ཅིག་བཙུགས་པ་ཡིན་ན་ངས་ཆད་ཀྱི་རེད་ལབ་མེད་ད། ཆད་སྲིད་པ་རེད་ལབ་ཡིན་ཟེར། ངས་ཆད་ཀྱི་རེད་ལབ་མེད་ཟེར། སྐྱོན་བཙུགས་པ་ཡིན་ན་འདི་ལ་ད་འཇུ་ས་ཅིག་རེད་བ། ད་དེ་རིང་ད་འདི་བར་དུ་ཡ་མི་འབོར་ཞིབ་བཤེར་མི་འབོར་གྲངས་བཤེར་ཡི་དེ་ཏག་ཏག་འགྲོ་གི་མེད་པ་སོང་ཙང་ད་མ་ཆེད་དོན་ད་ས་འུ་ཞུ་ཞུ་མ་སྡིགས་ར་བསྐུལ་ཡོང་གི་འདུག་ རྣམ་པ་ཚོ་ད་སྡིགས་ར་བསྐུལ་རྒྱུ་ད་ལྟ་ར་ངས་ཏིས་བཏང་ཡིན་ཏེ། ད་འདི་ཏིས་བཏང་པ་ཡིན་ན། ང་ཚོ་མ་འོངས་པ་སྦྱར་ཐུབ་མ་ད། དེ་གསལ་པོ་ཞེ་པོ་ཅིག་རྒྱབ་གཉེར་སྤྲད་མེད་པ་ཡིན་ན་ང་ཚོ་མ་འོངས་པ་སྦྱར་ཐུབ་མ་ད། དེ་གསལ་པོ་ཞེ་པོ་ཅིག་རྒྱབ་གཉེར་སྤྲད་དགོས་ཀྱི་ཡོད་ནའི་ཐོ་གཞུང་འདི་ནང་མེད་པ་ཡིན་ན་ང་ཚོ་རྒྱབ་གཉེར་སྤྲད་ཐུབ་ཀྱི་མ་རེད། མ་འོངས་པའི་གི་འོས་བསྡུའི་གི་ལས་རིམ་དེ་ཡང་ང་ཚོ་ད་དྲ་རྒྱའི་བརྒྱུད་ནས་བྱེད་ཐུབ་ཡ་གི་དམིགས་ཡུལ་ཅིག་འདུག་ཞེས་ཟིན་བསྡད་ཡོད་རེད། བྱུང་པ་ཡིན་ན་2014་གི་ལོ་མཇུག་དེ་དེ་ནས་ཕར་འགྱངས་པ་ཡིན་ན་ཉིས་སྟོང་། ད་རྣམ་པ་ཚོ་གསན་སོང་། ཁོ་རང་ག་ལ་མ་འོངས་པ་ལ་མཐུན་རྐྱེན་སྤྲད། རྒྱབ་གཉེར་སྤྲད། དེ་ཚང་མ་ད་མཐུན་རྐྱེན་སྤྲད་དང་རྒྱབ་གཉེར་སྤྲད་དེ་སྦྱར་གྱི་མ་རེད་ཐག་ཆོད་ནས་བཤད་ཀྱི་འདུག་ཨ་ནི་འོས་བསྡུ་དེ་ཡིན་པ་ཡིན་ནའི་བྱེད་སྲིད་པ་རེད། ད་འོས་བསྡུ་ལ་ཉེན་ཁ་ཅིག་བཏང་ཡོང་གི་འདུག་ད་འོས་བསྡུ་ལ་ཉེན་ཁ་ད་དོན་ཚན་འདི་གཉིས་རྣམ་པ་ཚོ་བསམ་བློ་ཡག་པོ་བཏང་དགོས་རེད་རོ། ད་དཔེར་ན་ཐོབ་ཐང་གཞན་པ་ང་གས་ཞུ་ཡས་མེད་ནས་རྒྱབ་གཉེར་སྤྲད་དེ་དཔེར་ན་ང་ཚོ་ད་ཕྱི་རྒྱལ་ལ་ཕྱི་རྒྱལ་དུ་དཔེར་ན་ད་པེ་རིས་འདྲ་བོ་ད་ཕ་རན་སི་སྐྱབས་བཅོལ་ཞུ་མཁན་ཡིན་པ་ཡིན་ན། ས་གནས་དོན་གཅོད་ཟེར་ན་སྐུ་ཚབ་དོན་གཅོད་ད་ས་གནས་གཞིས་འགོ་ག་རེ་ཡིན་པ་ན་ཕ་ནས་ང་ཚོ་ག་རེ་རག་གོ་ལབ་ན་མི་དེ་བོད་པ་རེད་ཟེར་གྱི་མིང་ཤོག་གུ་ཅིག་ལེན་གོ་ད་ཨིན་ཊར་བིའུ་འགྲོ་གོ་ར་བཅར་འདྲི་བྱེད་དུས་གོ་ལ། བཅར་འདྲི་བྱེད་པའི་སྐབས་སུ་ད་སྐྱབས་བཅོལ་གྱི་ཐོབ་ཐང་ཞུ་བའི་ད་ཨིན་ཊར་བིའུ་ད་བཅར་འདྲི་མཐའ་མ་དེ་ལ་ག་རེ་བྱེད་གོ་ལབ་ན། དོན་གཅོད་ནས་ང་ཚོ་ལ་ཐོབ་ཐང་ཤོག་གུ་ཅིག་རག་གོ་ར་མི་དེ་དེ་འདྲ་དེ་འདྲ་རེད་ཟེར་ཞིག་རག་གོ་ར། ད་དེ་ག་འདྲས་རག་གོ་ར་ལབ་པ་ཡིན་ན། ཁོ་ཚོ་ལ་ཞུ་སྐོར་དུ་སྐུ་ངོ་ག་རེ་ལབ་ཀྱི་ལབ་ན། ཁྱེད་རང་ལ་དཔྱ་ཁྲལ་ལག་དེབ་ཡོད་པས་དང་པོ་འདི་ལབ་ཀྱི་རེད། དཔྱ་ཁྲལ་ལག་དེབ་ཡོད་ལབ་པ་ཡིན་ན་ད་དཔྱ་ཁྲལ་ལག་དེབ་ཡོད་ན་ད་ག་རང་འགྲིག་གི་ཡོད་ད། དཔྱ་ཁྲལ་ལག་དེབ་ལྷག་དགོས་ཡ་ཁོ་ར་ཡོད་ཁོ་ར་མ་རེད་ད། ད་དཔྱ་ཁྲལ་ལག་དེབ་ཡོད་ན་ཨ་ནི་ཕ་ས་གནས་གཞིས་འགོ་ཡིས་ང་ཚོ་ལ་ཤོག་གུ་ཞིག་སྤྲད་ཀྱི་ད་མཚམས་མཚམས་ང་ཚོ་ག་རེ་ཡོང་གི་ཡོད་ལབ་ན། དཔྱ་ཁྲལ་ལག་དེབ་ལ་མིང་གཞན་པ་ཅིག་བྱས་ཕ་རན་སི་གི་ཤོག་གུ་ནང་ལ་མིང་གཞན་པ་དེ་འདྲ་ཡོང་གི་ཡོད། དེ་འདྲ་ཡོང་པའི་སྐབས་སུ་ས་གནས་གཞིས་འགོ་ག་རེ་བྱེད་ཀྱི་ལབ་ན་མི་དེའི་མིང་ལ། ད་ཕ་རན་སི་གི་ཤོག་གུ་ནང་མིང་ཅིག་འདི་བྲིས་ཀྱི་མི་དེའི་མིང་ལ་ཡང་དེ་ཡི་ལབ་ཀྱི་རེད། ཁ་སང་བོད་པ་ལ་མིང་མང་པོ་རེད་བ། བོད་པ་དཔེར་ན་བོད་པ་འདྲ་བོ་ཡིན་པ་ཡིན་ན་སྤུ་གུ་ཆུང་ཆུང་སྐྱེས་དུས་སྐབས་ལ་བླ་མ་རེ་རེའི་མིང་རེ་བཏང་ཡོང་གི། དེ་ནས་གྲྭ་པ་འཛུལ་བ་ཡིན་ན་དགེ་ཚུལ་གྱི་མཚན། དང་པོ་སྡོམ་པ་ཞུ་དུས་སྐབས་ལ་མཚན་མིང་ཅིག་ད་དེ་ནས་དགེ་ཚུལ་གྱི་དགེ་ཚུལ་སྒྲུབ་པ་ཡིན་ན་མིང་ཅིག་རག་གི་རེད། དགེ་སློང་སྒྲུབ་པ་ཡིན་ན་མིང་ཅིག་ད་མིང་མང་པོ་ཞུ་གི་ཡོད་རེད། བོད་པ་འདྲ་བོ་ཨིན་ཇི་དང་འདྲ་མ་རེད། འོ་འདི་འདྲའི་གི་ད་ཐོབ་ཐང་ཅིག་སྤྲད་ཀྱི་ཡོད་རེད། ད་བོད་མི་འདྲི་ད་ག་ཟེར་ན་ས་གནས་གཞིས་འགོ་གི་རྒྱབ་གཉེར་འདི་རག་གོ་རེད་ད། ད་སྤེན་པ་ཚེ་རིང་ག་ལ་མི་འབོར་གྲངས་བཤད་མིན་ན་འདི་ཡིས་བཅད་ཀྱི་ཡིན་དོ་དོ་བཤད་ཀྱི་འདུག་ད་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རྣམ་པ་ཚོ་འདི་དགོངས་པ་བཞེས་དགོས་རེད། ངས་ཟེར་ན་མཐའ་གཅིག་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་འདི་མང་ཚོགས་ལ་སྡིགས་ར་ཟེར་འདི་རེད། ད་འདི་སྡིགས་ར་འདི་རེད། ད་འདི་རེད་བ། ད་དེ་འདྲའི་ཅིག་སྤྲད་ཀྱི་མེད་ལབ་པ་རེད། ད་ཕྱོགས་གཅིག་ནས་འདི་ག་རེ་བྱེད་དགོས་ལབ་ན་དེ་གིས་ང་ཚོ་དཔྱ་ཁྲལ་ལག་དེབ་ཀྱི་ཆེ་མཐོང་བརླག་བཅུག་དགོས་རེད། ད་ལྟ་དངོས་གནས་ང་ཚོ་དཔྱ་ཁྲལ་ལག་དེབ་དེ་ལ་མཐོང་ཞེ་པོ་ཅིག་རེད། ཚང་མ་ཡིན་དཔྱ་ཁྲལ་ལག་དེབ་འདི་ཡོད་ན་བོད་པ་ཡིན་ཤག་བརྩི་དགོས། བོད་པ་ཡིན་ཤག་ཐོག་ནས་ཡ་བོད་ད་ཅིག་དཔྱ་ཁྲལ་ལག་དེབ་དེ་ཡོད་པ་ཡིན་ན་བོད་ཀྱི་ཡུལ་མི་ཡིན་པ་ཟེར་ཆོག་ད་དཔྱ་ཁྲལ་ནང་འདི་ཆགས་རེད་གོ་ཆགས་གོ་ད་ག་འདྲ། འདི་ཆགས་པའི་ཐོག་ནས་ཨ་ནི་ཅིག་ང་ཚོ་འོས་ཤོག་འཕེན་ཡིན་པ་ཡིན་ན་རེད། དེ་བ་མཐུན་རྐྱེན་ག་རེ་སོ་སོར་ཐོབ་ཐང་ཡོད་ན་འདི་གི་དེ་འདིའི་ཐོག་ནས་རག་གོ་ད། ད་ཡིན་པ་ཡིན་ན་སྤེན་པ་ཚེ་རིང་ག་ལ་གྲངས་བཤད་ནང་མ་འཛུལ་བ་ཡིན་ན་དེ་འདྲ་དེ་འདྲ་དེ་འདྲ་རེད་ལབ་གོ་ད། སོང་ཙང་ད་འདི་ཏག་ཏག་འདི་གོ་བ་འདི་གི་ཡོད་མ་འདི་རྣམ་པ་ཚོ་དགོངས་པ་བཞེས་དགོས་ད་ར། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་རྣམ་པ་ཚོ་ཡིན་པ་ཡིན་ན་ཡང་། མི་འབོར་གྲངས་བཤད་ནང་མ་འཛུལ་བའི་རྐྱེན་བྱས་བྱས་ཨ་ནི་ཁྱེད་རང་ལ་རྒྱབ་གཉེར་སྤྲད་ཀྱི་མེད་ཟེར་ཡ་དང་། དཔེར་ན་གཞིས་ཆགས་ཁག་འདུག་བ་ན་སྙིང་རྗེ་རྒན་གོག་དེ་འདྲ་མང་པོ་ཡོད་རེད། དཔེར་ན་སྤུ་གུ་སློབ་གྲྭ་བཅུག་ཡ་ལ་སོགས་མང་པོ་ཡོད་རེད། དེ་ཚོ་ཚང་མ་ཐོབ་ཐང་བཅད་ཀྱི་ཡིན་ན་འགྲིག་གི་འགྲིག་གི་མ་རེད། འཛམ་བུ་གླིང་ག་བ་ལ་དེ་འདྲ་ཞིག་འདུག་དང་པོ་ཡིན་འདི་ལ་འདུག་ར། འཛམ་བུ་གླིང་ཁ་ཤས་ནང་ལ་མི་འབོར་གྲངས་བཤད་ནང་མ་འཛུལ་བ་ཡིན་ན་ཆད་པ་དེ་འདྲ་ཡོད་རེད། ཆད་པ་བརྒྱབ་པ་དེ་འདྲ་ཡོད་རེད། ཆད་པ་བརྒྱབ་ནས་ཐོབ་ཐང་བཅད་པ་དེ་འདྲ་ཚོ་གང་ཡོད་མ་རེད་ད། དཔེར་ན་ཨ་རི་ཁེ་ན་ཨ་རི་ཡང་མི་ཁེ་ན་ཌ་ལ་ཁ་ཤས་མངའ་སྡེ་ཁ་ཤས་ལ་ཆད་པ་རྒྱག་ཡ་དེ་འདྲ་ཡོད། འདི་ན་མ་འཛུལ་བ་ན་ཆད་པ་རྒྱག་གིན་ལབ་ཡ་དེ་འདྲ་ཡོད། ཡིན་པ་ན་ཐོབ་ཐང་བཅད་ཀྱི་ཡིན་ཟེར་ཡ་དེ་འདྲ་ཡོད་མ་རེད་ད། ཨ་རི་ཁེ་ན་ཌ་རང་སོ་སོའི་མི་སེར་གྱི་ལག་ཁྱེར་ད་གང་ལྟར་དོན་དག་དོ་འདི་རེད། ད་འདི་གཅིག་དེ་ད་གཉིས་པ་ནི་སྤེན་པ་ཚེ་རིང་ག་རེ་ལབ་པ་རེད་ལབ་པ་ཡིན་ན། མ་འོངས་པ་འོས་བསྡུ་འདི་ཁོས་ག་ལབ་ཟེར་ན་འོས་བསྡུ་འདི་འོས་བསྡུ་གི་གྲངས་ཀ་ཚང་མ་ཨ་ནི་ག་རེ་ཟེར་ན། དྲ་རྒྱའི་བརྒྱུད་ནས་བཟོ་གི་ཡིན་ཟེར་ལབ། དྲ་རྒྱའི་བརྒྱུད་ནས་བཟོ་ཡས་དེ་སྔོན་མ་ནས་ཡོད། དཔེར་ན་སྐུ་ངོ་ཀ་ཏོ་ག་ག་རེ་གསུངས་ཡོད་ཞུས་པ་ཡིན་ན། དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་ཁོང་ཚོ་སྐབས་སུ་ནས་དཔྱ་ཁྲལ་ལག་དེབ་སྤྲད་ཚང་མ་དྲ་རྒྱའི་བརྒྱུད་ནས་བཟོ་ཡས་ཀྱི་ལག་ལེན་ཅིག་མཐུན་རྐྱེན་ཅིག་སྦྱར་དགོས། སྦྱར་བ་མ་ཚད་དེ་ན་ཨ་རི་དང་ཁེ་ན་ཌ་ཁ་ཤས་ལ་དེ་ན་ལམ་ཁ་མུ་ད་ལྟ་ལམ་ལུགས་དེ་འགྲོ་བཞིན་པ་རེད། ད་རྗེས་མ་འོས་བསྡུ་ཨ་ནི་གཅིག་གི་འོས་བསྡུ་དེ་འོས་འཕེན་དེ་ཨ་ནི་ག་ཟེར་ན་དྲ་ཐོག་ནས་འོས་འཕེན་བཟོས་པ་ཡིན་ན་ཡང་། ད་ལྟ་ཞེ་པོ་འགོར་གྱི་བཟོས་པ་ཡིན་པ་ཡིན་ན་ཡང་། དེ་བཟོས་པ་ཡིན་པ་ཡིན་ན་ཡང་ཨ་ནི་འོས་འཕེན་མ་འཕེན་ཐོབ་ཐང་འདུག་མ་འདུག་དེ། དཔྱ་ཁྲལ་ལག་དེབ་ཡོད་མེད། དཔྱ་ཁྲལ་ལག་དེབ་དུས་ཐོག་ཏུ་འགྱངས་མ་འགྱངས་དེའི་ཐོག་ནས་ཐག་ཆོད་ཀྱི་རེད་མ་གཏོགས། གྲངས་བཤད་ན་ཡོད་མེད་ག་རེ་འབྲེལ་བ་ཡོད་རེད་དེ། ཆེད་དུ་གཉེར་ནས་སྤེན་པ་ཚེ་རིང་གི་མི་འབོར་གྲངས་བཤད་དེ་ཁོ་རང་གིས་གཏན་ལ་ཕབ་པའི་མི་འབོར་གྲངས་བཤད་དེ་ཚགས་ཚུད་པོ་དང་རྒྱ་ཆེན་པོ་ཡོང་བའི་དོན་དག་ལ་ཡ། ཨ་ནི་ཕྱོགས་ཡོད་ཚད་ནས་ཅིག་ཚུར་འབྲེལ་བ་བཏགས་བྱས། ད་ག་ལེ་ག་ལེ་མི་འབོར་གྲངས་བཤད་ན་མེད་ན་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་སྲིད་ཀྱི་མ་རེད། ད་ཁོ་ཏན་ཏན་གྱི་འདི་ལབ་ཀྱི་རེད། ཉི་མ་གཅིག་རྣམ་པ་ཚོ་གཟིགས་ཡ། ཁྱེད་རང་ཚོ་མི་འབོར་གྲངས་བཤད་ན་མེད་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་རག་མ་རེད་ཟེར་ཡ་འདི་རེད། ད་འདི་ལ་ལབ་མ་ག་ན་ཉི་མ་ག་ལེ་ག་ལེ་ད་མི་འབོར་གྲངས་བཤད་མེད་ན་རྒྱལ་བ་རིན་པོ་ཆེ་གསུང་ཆོས་ལ་ཁྱེད་རང་ཚོ་ཡོང་ཆོག་གི་མ་རེད་ཟེར་དེ་འདྲ་སྐད་ཆ་སྐད་ཉེན་ཁ་ཡོད་ད་དེ་འདྲ། ད་ཁོས་འདྲ་མི་འདྲ་དེ་འདྲ་ལབ་སླེབས་ཀྱི་འདུག་ཨ། ད་གསར་པ་ད་ལྟ་ཚོ་ག་བ་སླེབས་ད་ག་རེ་བཤད་ཡོད་རྣམ་པ་ཚོ་ར། ཁྱེད་རང་ཚོ་སྤེན་པ་ཚེ་རིང་ཡག་པོ་རེད་ནས་ཡག་པོ་རེད། སྤེན་པ་ཚེ་རིང་འཇོན་པོ་ཞེ་པོ་ཅིག་ད་འཇོན་འདི་རེད། མང་ཚོགས་ལ་སྡིགས་ར་བསྐུལ་ཡས་དེ་སྤེན་པ་ཚེ་རིང་གི་འཇོན་ཐང་རེད། ངས་དེ་སྡིགས་ར་བསྐུལ་ག་ཅིག་ལབ་དགོས་ལབ་པ་ན་ངས་ག་ཅིག་སྡིགས་ར་བསྐུལ་ཚིག་བེད་སྤྱོད་བཏང་དགོས་ལབ། དེ་འདྲའི་གི་ལམ་ལུགས་ཅིག་ཡོད་སྐོར་མ་རེད་དེ་འདྲས། དེ་འདྲས་གལ་སྲིད་ཡོད་པ་ན་འདི་ན་ཡོད་དགོས་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་ན་ཡོད་དགོས་འདི་ན་ག་བ་ནས་ཡོད་སྐོར་མ་རེད་དེ་འདྲས། མི་འབོར་གྲངས་བཤེར་ནས་མེད་ན་ཁྱེད་རང་འོས་ཤོག་བླུག་ཆོག་གི་མ་རེད། མི་འབོར་གྲངས་བཤེར་ནས་མེད་ན་ཁྱེད་རང་ལ་རྒྱབ་གཉེར་སྤྲད་ཀྱི་མ་ཟེར་དེ་འདྲས་ཡོད་སྐོར་འདི་ན་ཡོད་སྐོར་མ་རེད། ད་གང་ལྟར་མ་འདི་རེད། རེད་བ། ད་ངས་རྣམ་པ་ཚོ་ལ་བཅའ་ཁྲིམས་བསྟན་འོ་ར། བཅའ་ཁྲིམས་ནང་གལ་ཆེ་ཤོས་ག་རེ་ཟེར་ན་བཅའ་ཁྲིམས་ནང་ལ་སྤྱིར་བཏང་ཐོབ་ཐང་མང་པོ་ཡོད་རེད་ང་ཚོ་ལ་ར། བཅའ་ཁྲིམས་ནང་ཐོབ་ཐང་མང་པོ་ཞིག་ཡོད་རེད། ཐོབ་ཐང་གལ་ཆེ་ཤོས་གཅིག་དེ་འོས་ཤོག་འཕེན་ཐོབ་ཐང་དེ་རེད། དེ་ནས་བཅའ་ཁྲིམས་དོན་ཚན་12པའི་ནང་ལོགས་ལ་ང་ཚོ་ལ་སྨྲ་བརྗོད་རང་དབང་དང་ད་ཚགས་པར་བཏོན་ཡས་ད་མང་པོ་ཞིག་བཤད་ཡོད། ད་དེ་ཚོ་ང་ཚོ་ལ་རང་དབང་གཅིག་ཡོད། ད་བཅའ་ཁྲིམས་དོན་ཚན་13ནང་ལ་ང་ཚོས་བྱེད་དགོས་པའི་དེ་ག་རེ་རེད་ཞུས་པ་ཡིན་ན་བཅའ་ཁྲིམས་དོན་ཚན་13ནང་ལ་རྣམ་པ་ཚོ་གསལ་པོ་ཡོད་རེད་ད་ར། ངས་རྣམ་པ་ཚོ་ལ་འདི་འགྲེལ་བཤད་ཅིག་མ་ཞུ་ད་ལ་འདི་མ་འདི། བཅའ་ཁྲིམས་དོན་ཚན་13ནང་ལ་ང་ཚོ་ཡུལ་མི་གིས་ད་ང་ཚོས་ཀྱི་བྱེད་དགོས་དེ་རེད་ར། ང་ཚོས་ཀྱི་བྱེད་དགོས་ག་རེ་ཡིན་པ་དེ་རེད་ད། འདི་འདུག་རྣམ་པ་ཚོ་གསན་གྱི་འདུག་དེ་ངས་སྒོར་ཐིག་ཅིག་བརྒྱབ་བཞག་འདུག་འདི། འདི་སྒོར་ཐིག་བརྒྱབ་བཞག་འདི། འདི་དོན་ཚན་13པ་དེ་རེད། བཅའ་ཁྲིམས་དོན་ཚན་13པ་དེ་རེད། བཅའ་ཁྲིམས་དོན་ཚན་13པ་ནང་ལ་ད་ནང་ལོགས་དོན་ཚན་ལྔ་ཡོད་རེད། དོན་ཚན་ལྔ་ནང་ལོགས་ལ་ཡ། དོན་ཚན་ལྔ་ནང་ནས་ད་མིང་དེ་ལ་ཡུལ་རྩ་ཁྲིམས་དོན་ཚན་13པའི་མིང་དེ་ལ་ཡུལ་མིའི་ལས་འགན་ལབ་རེད་ད། ད་ཡུལ་མིའི་ལས་འགན་ལ་ད་ང་ཚོས་ཀྱི་བྱེད་དགོས་ཡས་དེ་དེ་རེད་ལབ་དགོས་རེད་ད། ད་ང་ཚོས་ཀྱི་བྱེད་དགོས་ཡས་དེ་དེ་བྱེད་པ་ཡིན་ན་ཆེམ་རྙོག་དྲ་ཡོད་མ་རེད་ད། ད་དེ་ལ་འགལ་བའི་ཅིག་ཡས་ནས་མ་ཅིག་ལབ་མཁན་དེ་ང་ཚོ་ཐུབ་ཚོད་རང་ཆགས་ཀྱི་མ་གལ་ཆགས་ཀྱི་ཡོད་མ་རེད་ད། འདི་ནང་ལ་ཡོད་པའི་ལྔ་དེ་ང་ཚོས་ཀྱི་མ་བྱེད་པ་ཡིན་ན་ལབ་པ་མ་བྱེད་པ་ཡིན་ན། ཨ་ནི་ང་ཚོ་ལ་ཁྲིམས་ཞིབ་ཁང་ནས་ད་ཅིག་བྱས་དེ་ནས་ཡོད་རེད་ད་གང་ལྟར། ཡིན་ན་འདི་ང་ཚོ་གི་ཚང་མ་བྱེད་བསྡད་ཡོད་རེད་ད། དཔེར་ན་འདི་ལྔ་ཞིག་ད་ངས་རྣམ་པ་ཚོ་རེ་རེ་བྱས་ནས་ཀློག་པ་ཡིན་ན། དང་པོ་དེ་ལ་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་ལབ་ཡོད། བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་ཚང་མས་བྱེད་དགོས་རེད། བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་ལབ་དུས་བོད་མིའི་སྒྲིག་འཛུགས་ཀྱིས་ག་རེ་ལབ་ན་བྱེད་དེ་དོན་དག་རྩ་བ་ཡིན་ན་མ་རེད་དེ་རེད་བ། དེ་འདྲ་ཡིན་པ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་གིས་སྤེན་པ་ཚེ་རིང་ཁོ་རང་ཨ་རི་སྐུ་ཚབ་དོན་གཅོད་ནས་ཕུད་དུས་ག་ལ་ཁ་ཉན་བསྡད་མ་སོང་བ། འཁྲུག་པ་ཡག་ཐག་ཆོད་བརྒྱབ་སོང་། ཟིང་ག་ཚོད་ལངས་སོང་། ཁོ་རང་ཡིད་ཆེས་བློ་གཏད་མེད་པ་ཆགས་འགྲོ་གི་འདུག་ཡིན་ན་ང་ཚོ་དེ་འདྲ་བྱེད་ཀྱི་ཡོད་མ་རེད། སོང་ཙང་དོན་ཚན་དང་པོ་དེ་ང་ཚོ་སྒྲུབ་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ཡིད་ཆེས་བློ་གཏད་སྒྲུབ། གཉིས་པ་དེ་བཅའ་ཁྲིམས་དང་ཁྲིམས་ལུགས་ཁང་ལ་སྙིང་ནས་བརྩི་བཀུར་ཉམས་ལེན་དེ་ང་ཚོ་བྱེད་ཀྱི་ཡོད་རེད། ང་ཚོ་བཅའ་ཁྲིམས་དང་འགལ་བ་སྐད་ཆ་གང་བཤད་ཀྱི་ཡོད་མ་རེད། ང་ཚོ་གི་བཅའ་ཁྲིམས་ཀྱི་ར་བ་ལ་འགལ་ནས་སྐད་ཆ་གང་བཤད་ཀྱི་ཡོད་མ་རེད། གཉིས་པ་དེ་རེད། གསུམ་པ་དེ་བོད་དོན་བདེན་མཐའ་གསལ་ཐབས་ལ་འབད་བརྩོན་བྱ་རྒྱུ་ཟེར་ལབ་ཡོད་རེད། བོད་དོན་བདེན་མཐའ་གསལ་ཐབས་ལ་འབད་བརྩོན་བྱ་རྒྱུ་ཟེར་དེ་འདི་ང་ཚོ་ཚང་མ་བོད་དོན་བདེན་མཐའ་གསལ་ཐབས་ལས་འོས་བྱེད་དགོས་རེད། ང་ཚོ་ཚང་མ་སྐད་འབོད་རྒྱག་ས་ལ་སྐད་འབོད་རྒྱག་ག་འགྲོ། གོང་ས་མཆོག་གིས་ཡིན་ན་མ་ད། གོང་ས་མཆོག་ཡིན་ན་ཆོས་རིག་ལུང་པ་ཡིན་ན་མ་བཀའ་བཏང་དུས་ག་ལ་ཚོགས་བསགས་སྐོར་གཅིག་གཅིག་བྱེད་དགོས་མ་ཎི་བསགས་ལ་དེ་ཚང་མས་བསགས་འགྲོ་གི་ཡོད་རེད། ཚང་མས་ཀྱིས་ཐོ་སྤྲད་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་སྐད་འབོད་རྒྱག་ག་འགྲོ་གི་ཡོད་རེད། ད་ག་ནང་བཞིན་ཡིན་ན་མ་ཞལ་འདེབས་དེ་འདྲ་ཁྱེར་ཤོག་ང་ཚོ་ཞལ་འདེབས་སྤྲད་ཀྱི་ཡོད་རེད་ང་ཚོ། གསུམ་པ་དེ་ང་ཚོ་བྱེད་དེ་ཡོད་རེད། དེ་ནས་བཞི་པ་དེ་ལ་ཁྲིམས་ལུགས་གཏན་འབེབས་གཞིར་བཟུང་དཔྱ་ཁྲལ་སྒྲུབ་འབུལ་ལབ་ཡོད་རེད། ང་ཚོ་ཚང་མས་དཔྱ་ཁྲལ་སྤྲད་ཀྱི་ཡོད་རེད། ཁྲིམས་ལུགས་གཏན་འབེབས་གཞིར་བཟུང་སྤྲད་ཀྱི་ཡོད་རེད། སྒོར་མོ་ག་ཚོད་སྤྲད་ལབ་ན་ཁོ་སྤྲད་ཀྱི་ཡོད་རེད། ལོ་གཅིག་ལ་ག་ཚོད་ཡོད་པ་དེ་སྤྲད་ཀྱི་ཡོད་རེད། ལོ་གཉིས་ལ་ག་ཚོད་གསུམ་ག་ཚོད་སྤྲད་པ་སྤྲད་ཀྱི་ཡོད་རེད། གལ་སྲིད་ལོ་གསུམ་བཞི་སྤྲད་མ་ཐུབ་པ་ཡིན་ན་ལོ་ལྔ་པ་དེ་ལ་སྤྲད་པའི་སྐབས་སུ་ང་ཚོ་ལོ་བཞི་ལ་ཆད་པ་ག་རེ་ཡོད་པ་དེ་ཆད་པ་ཚང་མ་བསམ་ནས་འགྲོ་གི་ཡོད་རེད་མ་གཏོགས་ང་ཚོ་ཆད་པ་མ་སྤྲད་ནས་པེ་ཤ་སྤྲད་པ་དེ་བྱེད་ཀྱི་ཡོད་མ་རེད། ད་ཆད་པ་སྤྲད་མ་ཐུབ་པ་ཡིན་ན་ཡ། ཚུལ་དང་མཐུན་པའི་ཐོག་ནས་ཡ་སྙན་ཞུ་རྒྱག་དགོས། སྙན་ཞུ་རྒྱབ་ཚང་མ་བྱས་འགྲོ་གི་ཡོད་རེད་མ་གཏོགས་ང་ཚོ་ཁྲིམས་མེད་ལུགས་མེད་དེ་འདྲ་གི་བྱེད་ཀྱི་ཡོད་མ་སོང་ཙང་། བཅའ་ཁྲིམས་དོན་ཚན་13པའི་ནང་གི་ཡུལ་མིའི་ལས་འགན་གྱི་དོན་ཚན་བཞི་དེ་ང་ཚོ་ཏག་ཏག་སྒྲུབ་དགོས་རེད། ད་དོན་ཚན་ལྔ་པ་དེ་ག་རེ་རེད་རྣམ་པ་ཚོ། བོད་མིའི་སྒྲིག་འཛུགས་དང་མང་ཚོགས་ལ་ཛ་དྲག་རྐྱེན་ངན་བྱུང་སྐབས་ཁྲིམས་ཐོག་ནས་བསྐུར་བའི་ལས་འགན་ཁག་བསྒྲུབ་རྒྱུ་ལ། བོད་མིའི་སྒྲིག་འཛུགས་དང་ཟེར་ལ་རེད། མང་ཚོགས་ལ་ཛ་དྲག་རྐྱེན་ངན་ད་ལྟ་ཛ་དྲག་དེ་འདྲ་གང་ཡང་མ་རེད། ད་ལྟའི་ཆ་ལ་བོད་མིའི་སྒྲིག་འཛུགས་ཛ་དྲག་གང་ཡང་ཆགས་ཡོད་མ་རེད། ཨ་ནི་ང་རང་ཚོ་ད་ཅིག་བོད་ནང་ལ་ད་བོད་ནང་ད་རྟག་པར་ཛ་དྲག་གཞན་པ་ག་ནས་ཡིན་པ་ན་ང་ཚོ་ཛ་དྲག་གང་ཡང་ཆགས་ཡོད་མ་རེད། ཤེས་ཀྱི་འདུག་ཨ། སོང་ཙང་ང་ཚོ་བཅའ་ཁྲིམས་ཀྱི་དོན་ཚན་13གྱི་ནང་ལོགས་ལ་ཡུལ་མིའི་ལས་འགན་ཟེར་ཚང་མ་ང་ཚོ་སྒྲུབ་དགོས་རྣམ་པ་ཚོ་ཟེར་ན་ར། འདི་ཚང་མ་ང་ཚོ་སྒྲུབ་བསྡད་ཡོད་ད། འདི་ནང་ག་བ་ཡིན་ན་རྣམ་པ་ཚོ་ཟེར་ད་ག་བ་ལ་འདུག་མི་འབོར་གྲངས་བཤེར་ནང་མ་འཛུལ་ན་ག་ཚོད་མི་འབོར་གྲངས་བཤེར་ནང་འཛུལ་དགོས་ཟེར་ནས་འདོད་མི་འདུག་ཨ། དེ་ནས་དཔྱ་ཁྲལ་ལག་དེབ་སྤྲད་དགོས་བྲིས་ཡོད། དཔྱ་ཁྲལ་ལ་ང་ཚོ་སྤྲད་དགོས་ར། རེད་མ་རེད་ར། དཔྱ་ཁྲལ་ལ་དེ་ང་ཚོ་སྤྲད་དགོས་རེད། བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་ང་ཚོ་བྱེད་ཀྱི་ཡོད་རེད། བཅའ་ཁྲིམས་ལ་སྙིང་ནས་བརྩི་བཀུར་ཉམས་ལེན་ང་ཚོ་བྱེད་ཀྱི་ཡོད་རེད། བོད་མིའི་བདེན་མཐའ་གསལ་ཐབས་ལ་འབད་བརྩོན་བྱ་རྒྱུ་བྱེད་ཀྱི་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་དང་མང་ཚོགས་ལ་ཛ་དྲག་རྐྱེན་ངན་བྱུང་སྐབས་ཟེར་ཞིག་ད་དེ་ང་ཚོ་བྱེད་ཀྱི་ཡོད་རེད། ཡིན་ནའི་ད་དེ་ན་མི་འདུག་བ། ད་འདི་ནང་ལ་ག་བ་འདུག་མི་འབོར་གྲངས་བཤེར་ནང་འཛུལ་དགོས་ཟེར་མི་འདུག་བ། དེ་མེད་པ་སོང་ཙང་། ད་ཁོ་རང་གིས་མ་བཟོས་རེད། ཨོ་ཁེ་ད་བཟོས་པ་འགྲིག་གི་རེད། ཁོ་རང་ལས་ཀ་བྱས་གྲངས་ཀ་ཅིག་དགོས་ཀྱི་ཡོད་ཀྱི་རེད། ཡིན་མ་འདི་ན་ཡིན་གཅིག་མིན་གཅིག་འཛུལ་དགོས་ཟེར་ག་རེ་བྱས་ནས་ང་ཚོ་ལ་སྡིགས་ར་བསྐུལ་དགོས་རེད། དེ་མ་འཛུལ་ན་གཅིག་ཆད་པ་རྒྱག་གཉིས་ཆད་པ་རྒྱག་དེ་ག་རེ་བྱས་ནས་ལབ་ཀྱི་ཡོད་རེད། རེད་བ། དེ་ང་ཚོ་བསམ་བློ་ཞིག་བཏང་དགོས་རྣམ་པ་ཚོ་གསན་གྱི་འདུག་ངས་ད་འདི་བཤད་དགོས་བཤད་དེ། ང་ཚོའི་རྒྱ་ཆེ་མང་ཚོགས་ཀྱི་བཅའ་ཁྲིམས་འདི་རེད། བཅའ་ཁྲིམས་སྤེན་པ་ཚེ་རིང་ཁོ་རང་ག་དུས་ལབ་ཀྱི་འདུག་ཁྲིམས་གལ་ཆེ་གི་རེད། གང་ཟག་ལ་ཁྲིམས་གལ་ཆེ་ལབ་ཀྱི་འདུག་ང་ཚོའི་ཁྲིམས་དང་འགལ་བའི་ལས་ཀ་གལ་ཆེ་མེད་ད་དེ་བྱེད་མེད་ད་འདི་དང་འགལ་བའི་ལས་ཀ་ད་ལྟ་ཡིན་ན་མགོ་ནས་བཞག་འགྲོ་གི་ཡོད། སོ་སོའི་གྲྭ་པ་ཡིན་པའི་སྐབས་སུ། རི་བོ་དགེ་ལུགས་པ་ཡིན་པ་སོགས་ཞོགས་ཀས་རྟག་པར་བྱང་ཆུབ་ལམ་རིམ་ཆེན་མོ་མགོ་ལ་བཞག་ནས་འགྲོ་མཁན་མི་ཞིག་རེད། གྲྭ་པ་ལོག་ནས་ད་ལྟ་བར་ད་གྲྭ་པ་ལོག་ནས་བཟུང་ནས་ངས་འདི་རྡ་རམ་ས་ལ་ལ་ངོ་ཤེས་པ་ཅིག་ལ་མངགས་བྱས་རྟག་པར་འདི་ཀློག་ཀློག་ཀློག་ཉིན་གྱི་ད་རྣམ་པ་ཚོ་གཟིགས་དང་ཤོག་གུ་ཚང་མ་རལ་བསྡད་ཡོད་དེ་གོ་ག་སར་སྟབས་ཚིག་རྒྱབ་བཞག་ཡོད། ད་ང་ཚོ་དཔེ་ཆ་ལྟ་བསྡད་དགོས་ཡོད། རྟགས་རྒྱལ་མང་པོ་ཞིག་ཡོད་རེད། རྟག་པར་འདི་ཀློག་ནས་འགྲོ་བསྡད་ཀྱི་མི་དེ་འདྲ་ཞིག་ཡིན་རེད་བ། ད་ཉལ་མ་ཉལ་ཡོང་གི་རེད་ཁོ། དེ་འདྲ་མཐུག་པོ་ཉལ་ཐུབ་ས་མ་རེད། ཡིན་པ་ཡིན་ནའི་རྟག་པར་ཀློག་འགྲོ་དགོས་ད། ངའི་གི་གྲོགས་པོ་ཚོ་ངའི་ནང་དེ་གི་གྲོགས་པོ་ཚོ་ཤེས་ཀྱི་རེད། ངས་ག་དུས་ནས་དེབ་དེ་ཀློག་དེ་རེད་ཁོང་ཚོ་ཧང་ལོག་སང་གི་རེད། སྦྱང་དགོས་ཡོད་མ་སྦྱང་བ་ཅིག་མོ་གི་རྟག་པར་འདི་ཀློག་འདི་ཀློག་ཁྱོད་ག་རེ་རག་གི་འདུག་ལབ་རེད། དེ་སློབ་སྦྱོང་གཞན་པ་བྱས་པ་ན་ལས་ཀ་ཅིག་ཅིག་ད་ཡོད་ལས་ཀ་ཅིག་ལས་ཀ་ཆག་ག་རག་ལ་ཆ་ཐོག་རེད་ལབ་གི་རེད། ཡིན་ནའི་ང་རྟག་པར་འདི་ཀློག་འདི་གི་ངས་འདི་གང་ལྟར་མ་ལྟར་འདི་རེད། མི་ཚོ་བསམ་བློ་ན་ཁ་གཙོ་ན་ད་ངས་དོན་དག་འདི་ག་རེ་ཞུ་དགོས་ལབ་ན། ང་ཚོ་མང་ཚོགས་ཀྱིས་བཅའ་ཁྲིམས་ཀྱིས་ང་ཚོ་ལ་བསྐུར་བཞག་པའི་ལས་འགན་དེ་ང་ཚོས་ཏག་ཏག་བསྒྲུབས་བསྡད་ཡོད་འདི་ལབ་པ་དང་། བཅའ་ཁྲིམས་ཀྱིས་བསྐུར་བའི་ལས་འགན་དེ་ང་ཚོས་ཏག་ཏག་བསྒྲུབས་བསྡད་ཡོད་ན་ག་རེ་བྱས་ནས་སྒང་ལ་མ་ང་ཚོ་ལ་སྡིགས་ར་བཏང་ཡས་ང་ཚོ་ལ་ཐུབ་ཚོད་བཏང་གི་ཡོད་རེད་ཅེས་དྲི་བ་དེ་བཏང་དགོས་པ་དང་། ད་སྤེན་པ་ཚེ་རིང་ཡ་ནི་མ་མི་འབོར་གྲངས་བཤེར་ནང་མ་འཛུལ་བ་ཡིན་ན་ཐོབ་ཐང་གཅིག་ཡིན་ཡ་ནི་རྒྱབ་ངས་སྤྲད་ཀྱི་མེད་ལབ་ཡ་ཚོ་ཐུབ་ཚོད་སྡིགས་ར་རེད་མ་རེད་དེ་ཁྱེད་རང་ཚོ་བརྟག་དཔྱད་བྱེད་རེད། ད་ང་ཚོ་ལ་འགོ་ཁྲིད་དེ་འདྲ་ཞིག་ཡོད་རེད་ད། ད་དངོས་གནས་སུ་སྟབས་མ་ལེགས་པ་རང་རེད་ད། སྡིགས་ར་དགོས་ངེས་ཅིག་ད། བྱང་ཀོ་རི་ཡ་དང་ཞི་ཅིན་ཕིང་འདི་འདྲ་བྱེད་ཀྱི་འདུག་ཨ། ཅི་ཅི་མ་བྱེད་འདི་བྱེད་ཀྱི་འདུག་ཅི་ཅི་མ་བྱེད་འདི་བྱེད་ཀྱི་འདི་བྱེད་ཀྱི་ལབ་ཡ་ཚོ། དེ་སྡིགས་ར་རང་རེད་བ། ང་རྒྱ་གར་གཞུང་གི་ཆབ་སྲིད་ཉི་མ་ཉིན་ག་དེ་དེ་འདྲ་མོ་དི་གི་དེ་འདྲ་ལབ་གི་མི་འདུག་ད་བས། རྒྱ་གར་གཞུང་གིས་ད་ཁྲལ་མ་སྤྲད་ན་ཁོང་ཚོ་ཨིན་ཀམ་ཊེགས་ཀྱི་ཏག་ཏག་བཟོས་ཡོད་མཁན་ཐར་ས་ཡོད་མ་རེད། ཁྲལ་སྤྲད་དགོས་རེད་བ། ཡིན་ད་ཡིན། ང་ཚོ་དཔེར་ན་བོད་པ་འདྲ་བོ་ཡིན་ན་ད་ག་རེད་འདུག་བཙན་བྱོལ་བོད་མིའི་དཔྱ་ཁྲལ་ཨ་ནི་ག་ས། ཁྲིམས་ལུགས་གཏན་འབེབས་གཞིར་བཟུང་དཔྱ་ཁྲལ་སྒྲུབ་འབུལ་བྲིས་དང་དེ་ཡིན་ད་ཡིན་ཁྲལ་སྤྲད་དགོས་རེད། དེ་མིན་གྱི་འདྲ་མི་འདྲ་དེ་ནི་ང་ཚོ་ཁ་ཆེམས་བྱེད་དགོས་དེ་ན། རེད་བ། ད་ང་ཚོ་ཁྲིམས་ཞིབ་ཁང་རུལ་ཚར་རེད། དངོས་གནས་ང་ཚོ་ཁྲིམས་ཞིབ་ཁང་གཏུག་ཡས་རེད་ཚོ་ཚེ་འདུག་ར། སྤེན་པ་ཚེ་རིང་འདི་འདྲ་ལ་ང་ཚོ་ཁྲིམས་ཞིབ་ང་ཚོ་འདི་ན་འགན་མེད་ཟེར་ན་སྤེན་པ་ཏག་ཏག་བཟོས་ཡས་ཁྲིམས་ཞིབ་ཁང་འགྲོ། ང་ཚོ་ཁྲིམས་ཞིབ་ཁང་ད་རུལ་ཚར་བྱས་སྐད་ཡོད་མ་རེད་ད། ད་གཅིག་དེ། ད་སྐད་ཆ་གཉིས་པ་ངས་རྣམ་པ་ཚོ་ལ་ག་རེ་བཤད་ཞུ་བ་ད་ཁོས་སྐད་ཆ་གཅིག་ག་རེ་བཤད་ལབ་ན། རྣམ་པ་ཚོ་སྐད་ཆ་གཅིག་ག་རེ་བཤད་ཡོད་ལབ་ན་ངས་དེ་རིང་རེ་རེ་བྱས་ནས་ངས་པགས་པ་བཤུས་ཡིན་ད། རེ་རེ་བྱས་ནས་པགས་པ་བཤུས་ན་མ་གཏོགས་ད་དངོས་གནས་ཧམ་པ་ཆེ་རུ་ཆེ་འགྲོ་གི་ད་མི་འདི་ཚོ། ཁྱེད་དཔང་རྟགས་དང་འབྲེལ་བའི་ཐོག་ནས་བཤད་ན་མ་གཏོགས་རོ། ཤོད་མཁན་གྱི་འོས་བསྡུ་གི་མཉེན་ཆས་དེ་ཡོད་རེད། བྱུང་བ་ཡིན་ན་2014ལོ་མཇུག་དེ་དེ་ནས་ཕར་བདམས་པ་ཡིན་ན་2015 གི་དྲ་རྒྱའི་བརྒྱུད་ནས་བྱེད་ཐུབ་ཡ་གི་དམིགས་ཡུལ་ཅིག་འདུག་ཞེས་ཟེར་བསྡད་ཡོད་རེད། བྱུང་བ་ཡིན་ན་2014ལོ་མཇུག་དེ་དེ་ནས་ཕར་བདམས་པ་ཡིན་ན་2015 ཏག་དེ་གསལ་པོ་ཞེ་པོ་ཅིག་རྒྱབ་གཉེར་སྤྲད་དགོས་ཀྱི་ཡོད་ནའི་ཐོ་གཞུང་འདི་ནང་ལ་མེད་པ་ཡིན་ན་ང་ཚོ་རྒྱབ་གཉེར་སྤྲད་ཐུབ་ཀྱི་མ་རེད། མ་འོངས་པའི་གི་འོས་བསྡུའི་གི་ལས་རིམ་དེ་ཡང་ང་ཚོ་ད་དྲ་རྒྱའི་བརྒྱུད་ནས་བྱེད་ཐུབ་ཡ་གི་དམིགས་ཡུལ་ཅིག་འདུག་ཞེས་ཟེར་བསྡད་ཡོད་རེད། བྱུང་བ་ཡིན་ན་2014ལོ་མཇུག་དེ་དེ་ནས་ཕར་བདམས་པ་ཡིན་ན་2015 གི་འོས་བསྡུ་གི་མཉེན་ཆས་གསར་པ་ཅིག་བཟོ་ཐུབ་ཡ་དང་། རྒྱལ་ཁབ་གཅིག་ནང་བོད་པ་གཅིག་མ་གཏོགས་མེད་པ་ཡིན་ནའི་དེ་འདྲའི་གི་འོས་བླུག་ཐུབ་ཡ་གི་གནས་བབ་ཅིག་བཟོ་ཡ་གི་ལས་རིམ་ཞིག་སྒྲིག་གི་ཡོད་ནའི་ཚང་མ་ཐོ་གཞུང་འདིའི་ནང་ལ་མེད་པ་ཡིན་ན་འོས་བསྡུ་དེ་ཡང་ཁག་པོ་ཆགས་ཀྱི་རེད་ངས། རེད་དོ། ད་ཐོ་གཞུང་འདི་ནང་ལ་མེད་ན་ཨ་ནི་འོས་བསྡུ་ཁག་པོ་ཆགས་ཀྱི་རེད། ད་ད་ལྟ་ཁག་པོ་ཆགས་ཀྱི་རེད་མ་གཏོགས་ད་འོས་བསྡུ་ཡང་བླུག་མ་ཆོག་བཟོས་ཡང་ལབ་མི་འདུག་དེ་ག་རེ་བྱས་ལབ་དགོས་མ་རེད། ད་མ་འོངས་པ་སྤྱི་ཟླ་9 པ་ལ་སྤྱི་འཐུས་གྲོས་ཚོགས་ཚོགས་དགོས་ར། སྤྱི་འཐུས་གྲོས་ཚོགས་སྤྱི་འཐུས་ཀྱིས་དྲི་བ་བཏང་པ་ཡིན་ན་ཁོས་ག་རེ་ལབ་རེད། ངས་འོས་བསྡུ་བླུག་ཡས་མེད་ལབ་མེད། ད་ཁག་པོ་ཆགས་ཀྱི་རེད་ལབ་ཡིན། ཁག་པོ་ཆགས་སྲིད་པ་རེད། ད་ཁོ་འདི་ལ་ལན་འདི་རྒྱག་གི་རེད་རྣམ་པ་ཚོ་ཟེར་གྱི་འདུག་འདི་ཁོ་ག་རེ་བྱེད་དགོས་རེད། ཁོ་རང་ཁོ་རང་གྲོལ་ས་ཡི་ལམ་ཁ་ཅིག་བཟོས་ནས་བཞག་གོ་འདི་ལ་ག་རེ་ལབ་ཀྱི་རེད། ཆབ་སྲིད་པའི་སྐད་ཆ་ཟེར་དེ་རེད། ཆབ་སྲིད་པའི་སྐད་ཆ་ཟེར་ད་ག་རེ། ཆབ་སྲིད་པའི་ག་དུས་ནས་སྐད་ཆ་ག་རེ་བཤད་ཀྱི་རེད་ན་མདུན་ལ་གཅིག་བཤད་ཡིན་ན་མ་ཕྱི་རྟེན་ལ་ས་གི་ཕྱི་རྟེན་རྒྱབ་ས་ས་ཆ་གཅིག་བཞག་གི་རེད། དེ་རྒྱ་གར་ཆབ་སྲིད་པའི་འགྲོ་སྟངས་རེད་རོ། རྒྱ་གར་ཆབ་སྲིད་པ་ཕར་ཚུར་སྡུག་རུས་ཉིན་མཚན་ཞེ་པོ་ལ་རེ་བརྩི་གི་རེད། དེ་ཡིན་པ་ཡིན་ན་ཡང་རྒྱབ་ལོགས་ལ་མ་ཕྱི་རྟེན་རྒྱབ་ས་ས་ཆ་གཅིག་བཞག་གི་རེད། ད་ཁོས་ག་རེ་ལབ་ན་ད་ང་ཚོ་མི་འབོར་གྲངས་བཤེར་ནང་མ་འཛུལ་བ་ན་མ་འོངས་པ་ཨ་ནི་ག་རེ་ཟེར་དེ་འོས་བསྡུ་ཐོབ་ཐང་ཆད་སྲིད་པ་རེད་ཟེར་སྤེན་པ་ཚེ་རིང་འདི་བཤད་ཀྱི་འདུག་རྣམ་པ་ཚོ། ད་རྣམ་པ་ཚོ་ང་ཚོ་ཧ་གོ་དགོས་ད་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་འོས་བསྡུ་གི་ཐོབ་ཐང་ཟེར་དེ་ག་འདྲ་ཅིག་འགྲེལ་བཤད་རྒྱག་གི་ཡོད་རེད་རོ། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་འོས་བསྡུ་ཐོབ་ཐང་དེ་སུ་ལ་ཡོད་རེད། ད་འདི་ངས་འགྲེལ་བཤད་རྒྱག་དགོས། བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ནང་ལ་བཅའ་ཁྲིམས་ལེའུ་2 པ་དོན་ཚན་11 ནང་ལ་འོས་བསྡུ་དང་འོས་གཞི་ཐོབ་ཐང་ཟེར་ཞོར་ད་འོས་བསྡུ་དང་འོས་གཞི་ཐོབ་ཐང་། འོས་བསྡུ་དང་འོས་གཞི་ཐོབ་ཐང་ཟེར་ན་ག་རེ་ཟེར་དགོས་ཟེར་ན་འོས་བསྡུ་ཞེས་པའི་སྐབས་སུ་འོས་བླུག་ཡས་ཀྱི་ཐོབ་ཐང་ཅིག་དང་འོས་གཞི་ཟེར་དུས་སྐབས་འོས་ཀེན་ཌི་ཌེ་ཊི་ཞེས་ལ་ཨིན་ཇི་ནང་ཀེན་ཌི་ཌེ་ཊི་འོས་གཞི་ལངས་ཡས་ཐོབ་ཐང་ཟེར་ཅིག་བཤད་ཡོད། དེ་སུ་ཆོག་གོ་དེ་ཆོག་གོ་མ་རེད། འགྲེལ་བཤད་ག་འདྲ་རྒྱག་ཡོད་ཞེས་རྣམ་པ་ཚོ་དེ་ཟེར་ཡ་ངས་དང་ཤོག་གུ་དེ་ངས་བསྟན་བསྟན་འོ་དེ་ངས་སྒོར་ཐིག་བརྒྱབ་བཞག་འདུག་རྣམ་པ་ཚོ་འདིར་འདི། བ། འདིར་སྒོར་ཐིག་བརྒྱབ་བཞག་འདི་རྣམ་པ་ཚོ་ཚང་མ་བཅའ་ཁྲིམས་ནང་འདི་ཡོད། ད་འདི་ག་རེ་ལབ་ན། ཁྲིམས་སྒྲིག་ཁག་གཞིར་བཟུང་འོས་བསྡུ་ཐོབ་ཐང་བྲལ་བ་ཕུད། ད། ཁྲིམས་སྒྲིག་ཁག་གཞིར་བཟུང་འོས་བསྡུ་ཐོབ་ཐང་བྲལ་བ་ཕུད་ཟེར་ད་ཁ་སང་ཉི་མ་ང་ཚོ་ཁྲིམས་སྒྲིག་ཁྲིམས་ཞིབ་ཁང་གི་སྤྱི་འཐུས་རྒྱུན་ལས་མང་པོ་ཅིག་ཐོབ་ཐང་འཕྲོག་སོང་། ད་འདི་གས་དེ་ཕར་ཕུད་ལབ་འོ། དེ་མིན་བོད་ཀྱི་ཡུལ་མི་ཕོ་མོ་རང་ལོ་18་ཧྲིལ་པོ་ལོན་པ་ཡན་ཚང་མ་འོས་བསྡུ་ཐོབ་ཐང་། ལོ་18་ཡན་ཆད་ལོན་རྒྱུ་ཚང་མ་འོས་བསྡུ་ཐོབ་ཐང་ཡོད་རེད་ཟེར་གོ། ཁྲིམས་སྒྲིག་ཁང་ཞལ་ཟུར་འོས་ཤོག་ཞུ་རྒྱུའི་ཐོབ་ཐང་བྲལ་བ་ཕུད། ཡང་ཁྲིམས་སྒྲིག་ད་ཀེན་ཌི་ཌེ་ཊི་ལངས་ཡ་ལ་ད་ག་རང་རེད། ཡང་ད་ཁྲིམས་ཞིབ་ཁང་ནས་མར་ང་ཚོ་ལ་ད་ཉེས་པ་ཞིག་བཏང་ཅིག་ཁོ་ཆོག་གོ། དཔེར་ན་མི་ལ་རང་བཙན་འདྲ་བོ་ཡིན་ན་ལོ་8་རིང་ལ་འོས་ཤོག་བླུག་ཐོབ་ཐང་ཡོད་མ་རེད། རྣམ་པ་ཚོ་མཁྱེན་གྱི་འདུག་ཡོད། ལོ་8་ཡོད་མ་རེད། ད་དེ་འདྲ་ཡིན་ན་དམིགས་བསལ་རེད། གཞན་པ་ཚང་མ་ལ་འོས་བླུག་ཡའི་ཐོབ་ཐང་དང་། ཨ་ནི་འོས་གཞིར་ཞུགས་པའི་ཐོབ་ཐང་ཡོད་ལ། འོས་གཞིར་ཞུགས་པའི་ཐོབ་ཐང་ད་འདི་བཙན་བྱོལ་མིའི་བཅའ་ཁྲིམས་ཀྱི་ལེའུ་གཉིས་པ་དོན་ཚན་11་ནང་ལ་ཡ་སྤྱི་བཏང་སྐད་ཆ་འདྲ་བོ་བཤད་བསྡད་ཡོད་རེད། ལོ་18་ཧྲིལ་པོ་ལོན་པ་ཚང་མ་འོས་ཤོག་བླུག་པའི་ཐོབ་ཐང་ཡོད། འོས་གཞི་ལངས་ཡ་ཐོབ་ཐང་ཡོད། ད་ཡིན་ན་མ་བཀའ་ད་ཁྲིམས་ཞིབ་ཁང་ནས་མར་ཆད་པ་གཏང་རྒྱུ་མེད་ན་གཅིག་ད་འོ་ན་འོས་ཤོག་ཞུགས་པའི་ཐོབ་ཐང་ཡོད་པ་ཡིན་ན། ཐོབ་ཐང་ལོ་18་ལོན་པ་ཙམ་གྱིས་འགྲིག་གི་རེད། ད་དེ་ཡང་འགྲིག་གི་ཡོད་མ་རེད། ད་དེ་ལ་འགྲེལ་བཤད་ག་པར་སླེབས་དགོས་ལ། ད་དེ་འགྲེལ་བཤད་འདི་ད་འོས་བསྡུ་སྒྲིག་གཞི་ཁོ་རང་ནང་ལ་ཡོད། རྣམ་པ་ཚོ་ཟེར་བ་དེ་ངས་རྣམ་པ་ཚོ་བསྟན་དགོས། ངས་ཆ་ཚང་དེ་རྣམ་པ་ཚོ་གྲ་སྒྲིག་བྱས་བཞག་ཡོད་ད་ནི། ད་དེ་འདི་རེད། འོས་བསྡུ་སྒྲིག་གཞི་དོན་ཚན་18་པ་རེད་བ། འོས་བསྡུ་སྒྲིག་གཞི་དོན་ཚན་18་པའི་གི་ནང་གསེས་དང་པོ་གཉིས་པ་གསུམ་པ་བཞི་པ་ལ། བཞི་པ་རྣམ་པ་ཚོ་གཟིགས་ཡ། ད་ངས་འདི་དེབ་ཚང་མ་གོ་འགྲོ་གི་འདུག་ར། རྣམ་པ་ཚོ་དགོངས་སེལ་ཞུ། དེབ་ཚང་མ་གོ་ད་ཏག་ཏག་ངས་གོ་རྒྱུ་རེད། ད་གོ་རྒྱུ་ངས་གོ་རྒྱུ་དེ་བསྟན་དགོས་ར། དེ་འདུག་དོན་ཚན་བཞི་པ་རེད། འདི་བཞི་པ་ཆགས་བསྡད་ཡོད་རེད། འདི་བཞི་པའི་གི་ནང་གསེས་རེད། རྣམ་པ་ཚོ་ད་འོས་འཕེན་པའི་ཆ་རྐྱེན་ཟེར་ཞིག་ད་རྣམ་པ་ཚོ། ཡེ་དོ། འོས་འཕེན་པའི་ཆ་རྐྱེན་ཟེར་འདི་རྣམ་པ་ཚོ་ཟེར་ཡ་འདི་འོས་འཕེན་པའི་ཆ་རྐྱེན་ད་འདི་ག་ལ་བ་ཟེར་ན། ད་གིན་གོང་དེ་ལ་ཡ་ལེའུ་གཉིས་པའི་གི་དོན་ཚན་11་ནང་ལོགས་ལ་ཨ་ནི་ལོ་18་ལོན་མཁན་ཚང་མ་འོས་ཤོག་བླུག་ཡའི་ཐོབ་ཐང་དང་འོས་མི་བཞེངས་ཡའི་ཐོབ་ཐང་ཡོད་འགྲེལ་བཤད་ཅིག་བརྒྱབ་ཟེར། ད་འོ་ན་ལོ་18་ལོན་པ་ཚང་མ་ལ་ཐོབ་ཐང་ཡོད་པ་ཡིན་ན་ད་ག་རེ་ག་རེ་རེད་ཟེར། ད་འདི་ནི་མ་འོས་འཕེན་པའི་ཆ་རྐྱེན་དེ་མ་ཤེས་འོ། དེ་འདྲའི་གི་ལོ་18་ལོན་མཁན་དེ་ལ་ནི་ཆ་རྐྱེན་ཨིན་ཇི་ནང་ན་ཀོ་ལི་ཕི་ཀེ་ཤན་ད་འདི་འདྲ་འདི་འདྲ་ཚང་དགོས་རེད། འགྲེལ་བཤད་འདི་ན་སླེབས་དགོས། འདི་ན་ཟེར་ཡ་ད་ངས་ཀློག་ན་མ་ཟེར་ར། བོད་ཀྱི་ཡུལ་མི་རང་ལོ་18་ཧྲིལ་བོ་ལོན་པ་ཡན་གཅིག་བྱས། བཅའ་ཁྲིམས་ནང་གཏན་འབེབས་བྱས་པའི་ཁྲིམས་ལུགས་ཁག་དང་ཕྱོགས་འགལ་མིན་པ་ཟེར། ད་ང་ཚོ་བཙན་བྱོལ་མིའི་བཅའ་ཁྲིམས་ནང་ལ་ད་མང་པོ་ཞིག་ཡོད་ར། དེ་ཚོ་ད་འགལ་བ་མ་ཡིན་པ་གཅིག་བྱས། དེ་ནས་ཡིན་ན་དེ་ནང་ལ་མི་འབོར་གྲངས་བཤེར་ལས་བཅའ་ཁྲིམས་ནང་ལ་ཡོད་ཁོ་རང་མ་རེད། ད་ང་ཚོ་འདི་གསན་དགོས་འདི་བྱས། ད་ཨ་ནི་འོས་འཕེན་པའི་མིང་གཞུང་མ་དེབ་ནང་དེབ་སྐྱེལ་ཟིན་པ། ད་འདིར་ད་གསུམ་པ་འདི་སླེབས་དགོས་ཏེ། འོས་འཕེན་པའི་མིང་གཞུང་མ་དེབ་ནང་དེབ་སྐྱེལ་ཟིན་པ་ཟེར་ཞིག་ཏོ། སོ་སོ་གིས་ད་འོས་ཤོག་མ་བླུགས་སྔོན་ལ་དེབ་སྐྱེལ་བྱེད་དགོས་ར། དེབ་སྐྱེལ། འོ་འོས་འཕེན་པའི་མིང་གཞུང་འདི་ཨ་ནི་མ་དེབ་ནང་དེབ་སྐྱེལ་བྱེད་དགོས་རེད་ཅེས་རྣམ་པ་ཚོ་ལ་ད་འདི་བཅའ་ཁྲིམས་ནང་འདི་ཤེས་དགོས་ར། དེ་མ་གཏོགས་ཨ་ནི་ད་འདི་ག་པར་ཡོད་རེད་ཟེར་ན། འོས་བསྡུ་སྒྲིག་གཞི་དོན་ཚན་18་ཀྱི་ཨ་ནི་ནང་གསེས་བཞི་པ་དེ་རེད། རྣམ་པ་ཚོ་གཟིགས་དང་། ད་འདི་ནང་ལ་ཡང་ད་འོས་ཤོག་བླུག་ཡའི་ཐོབ་ཐང་དེ་འདུག་ཤེས་དགོས། ད་འདི་ལས་དོན་དག་རྣམ་པ་ཚོ་ངས་ཁ་གསལ་ལ་བཏང་པ་ཡིན་ན། ད་ན་ནིང་ང་ཚོ་ཚང་མ་འོས་བསྡུ་བྱས་ཡོད་རེད། ན་ནིང་འདི་ན་སྐད་ཆ་ག་རེ་བཤད་ཡོད་ལབ་ན་རེད་བ། ན་ནིང་ད་འདི་རེད་དེ། ངས་རྣམ་པ་ཚོ་ད་ལྟ་འོས་བསྡུ་ལས་ཁང་ཁོ་རང་གི་ངོ་དེབ་ནང་ལ་རེད་བ། ན་ནིང་གི་གསལ་བསྒྲགས་དེ་ཁོ་ཚོ་དེ་བཞག་ཡོད་རེད། ངས་འདི་རྣམ་པ་ཚོ་ཅིག་བསྟན་འོང་དེ་དོ། ན་ནིང་གི་ང་ཚོ་འོས་ཤོག་མ་སླེབས་སྔོན་ལ་ནི་འོས་བསྡུ་འགན་འཛིན་དབང་འདུས་ཚེ་རིང་གིས་ངོ་དེབ་སྒང་ལ་གསལ་བསྒྲགས་ཅིག་བྱས་ཡོད་རེད་བ། འདི་ངས་བསྟན་འོང་དེ། དེ་ངས་དམར་རྟགས་ཅིག་བརྒྱབ་བྱས་དོ། དེ་ཏ་རིག་ག་ཚོད་བཞག་རྒྱུ་དེ་རེད་ཤོག་གུ་དེ། འོས་འཕེན་པའི་མིང་གཞུང་དེབ་འགོད་གནང་ཕྱོགས་སྐོར་གསར་འགོད་གསལ་བསྒྲགས། August 21 2020་རེད་ཤག་དེ་དོ། སེ་དེ་ནང་ཚོ August 21 2020་རེད་ད། August 21 2020་ལ་འོས་བསྡུ་ལས་ཁང་གི་འདི་འོས་བསྡུ་ལས་ཁང་ཁོ་རང་ཚོ་ངོ་དེབ་ཀྱི་པར་རེད། འདི་སྒང་ལ་གསལ་བསྒྲགས་དེ་འདྲ་ཅིག་བཤད། ད་གསལ་བསྒྲགས་རིང་པོ་ཞིག་འདུག་གསལ་བསྒྲགས་ཤོག་ལྷེ་གཉིས་བྱས་པ་ཞིག་འདུག་ར། ད་ཤོག་ལྷེ་གཉིས་ནང་ནས་ཤོག་གུ་དང་པོ་དེ་ན་ག་རེ་བྱས། ངས་དེ་དམར་རྟགས་བརྒྱབ་ཤག་རྣམ་པ་ཚོ་གསལ་དམར་རྟགས་བརྒྱབ་ཤག་ད་དམར་རྟགས་ནི་ད་ད་གིན་ག་ལ་ཟེར་ལ་ད་གིན་འདུག་ལ་ཟེར། དང་པོ་ཉིད་ལ་ལོ་18་ཧྲིལ་པོ་ལོན་པ་ཚང་མ་གི་ཨ་ནི་འོས་ཤོག་འཕེན་ཐོབ་ཐང་ཡོད་རེད་གཅིག་བྱས། སྤྱི་བཏང་བྱས། ད་མ་ལོ་18་ཧྲིལ་པོ་ལོན་པ་ཚང་མ་གི་འོས་ཤོག་བླུག་ཐོབ་ཐང་ཡོད་པ་ཡིན་ན་18་ལོན་པ་ཙམ་གྱིས་འགྲིག་གི་རེད་ཟེར་ན་ད་མ་རེད་ཟེར། ཨ་ནི་ཆ་རྐྱེན་ག་རེ་ཡོད་ཟེར་ན། ད་འོས་བསྡུ་སྒྲིག་གཞི་དོན་ཚན་ཕ་གི་དོན་ཚན་18་པའི་ནང་ལོགས་ལ་ག་རེ་འདུག་ལབ་ན། ཨ་ནི་འོས་ཤོག་འོས་ཀྱི་ཨ་ནི་མ་གཞུང་མ་དེབ་ནང་ལ་ཡ་ཨ་ནི་དེབ་སྐྱེལ་ཟིན་པ་ཞིག་དགོས་ཀྱི་རེད་ཅེས་ལབ་འདུག་ཨ། ད་དེབ་སྐྱེལ་ག་འདྲས་བྱེད་དགོས་རེད་ཟེར་དེ་རེད། ད་བསམ་གྱི་ར་ཡ་དེབ་སྐྱེལ་བྱེད། ད་དེབ་སྐྱེལ་བྱེད་དུས་ཡང་གྲངས་བཤེར་ན་ཡོད་མེད་ལྟ་གི་རེད་ཟེར་ན་དེ་ཡང་མ་རེད་ད། ད་དེབ་སྐྱེལ་བྱེད་དུས་གྲངས་བཤེར་འབྲེལ་བ་ཁོ་རང་ཡོད་ཁོ་རང་མ་རེད་ད། ད་དེབ་སྐྱེལ་བྱེད་དུས་ག་རེ་བྲིས་ཡོད་ལབ་པ་ཡིན་ན། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་18་པའི་ནང་གསེས་བཞི་པའི་ཆ་རྐྱེན་ཁག་ལྡན་རིགས་རྣམས་ནས་འོས་འཕེན་པའི་མིང་གཞུང་ནང་དེབ་སྐྱེལ་ཆོག་གི་ཡོད་ད། འོས་བསྡུ་སྒྲིག་གཞི་དོན་ཚན་18་པའི་ནང་གསེས་བཞི་པ་ལབ་ན་ད་གིན་ཀློག་ཡའི་རྐང་གསུམ་དེ་རེད། རེད་བ། དེའི་ཡོད་མཁན་ཚང་མ་དེབ་སྐྱེལ་བྱེད་ཆོག་གི་ཡོད། ར་ཇི་སི་ཊར་བྱེད་ཆོག་གི་རེད་ལབ། ད་ར་ཇི་སི་ཊར་ག་འདྲས་བྱེད་དགོས་ལབ་དུས་ད་འདུག་ལ། མིང་གཞུང་དེབ་འགོད་གནང་སྐབས་འོས་བསྡུ་སྒྲིག་གཞི་དོན་ཚན་18་པའི་ནང་གསེས་ཀ་པ་དང་ ཁ་པའི་དགོངས་དོན་འོས་འཕེན་པ་བོད་ཀྱི་ཡུལ་མི་རང་ལོ་18་ཧྲིལ་པོ་ལོན་པ་རིགས་སོ་སོའི་དང་བླངས་དཔྱ་དངུལ་ལག་དེབ་ནང་། ད་འདིར་ད་གཙོ་བོ་འདིར་ད་དོ། སོ་སོའི་དང་བླངས་དཔྱ་དངུལ་ལག་དེབ་ནང་འབུལ་ཆད་ཡོད་མེད་ཞིབ་འཇུག་དང་སྦྲགས། ད་སོ་སོའི་དཔྱ་ཁྲལ་ལག་དེབ་ནང་ལོགས་ལ་པེ་ཤག་སྤྲད་དགོས་ལྷག་བསྡད་ཡོད་ན་ད་ག་རེ་ཡིན་ན་འོ་འདི་གས་དེ་བརྟག་དཔྱད་ཡག་པོ་བྱེད་ལ་ཞིབ་འཇུག་དང་སྦྲགས། འོས་འཕེན་པའི་ཐོབ་ཁུངས་གང་ཡིན་གསལ་བཀོད་ཀྱིས་ལས་ཐམ་ཕབ་སྟེ། ད་དེ་སོ་སོ་ཨ་རི་ཡིན་ན་ཨ་རི། ཁེ་ན་ཌ་ཁེ་ན་ས་ཆ་མིང་འཇུག་དགོས་ཀྱི་རེད་བ། དང་པོ་ཉིད་ལ་དང་བླངས་དཔྱ་དངུལ་སྤྲད་ཤག་སྤྲད་མི་འདུག་གཅིག་གཉིས་པ་དེ་ལ་ད་སོ་སོ་ས་ཆ་ག་བ་ཡོད་མེད་དེ། ཨ་ནི་གསལ་བཀོད་ཀྱིས་ལས་ཐམ་ཕབ་སྟེ་དེབ་སྐྱེལ་ཨང་གྲངས་1་ནས་འགོ་འཛུགས་ཀྱིས་དེབ་སྐྱེལ་འགན་འཛིན་གྱི་མིང་རྟགས་དང་དེབ་སྐྱེལ་ཨང་གྲངས་རེ་འགོད་དགོས་ས། ད་ག་རང་མ་ཞིག་ཡོད་མ་རེད་ད། ཟེར་གྱི་འདུག་རྣམ་པ་ཚོ། ད་ག་ལ་ཟེར་ན་ལ། འདི་ན་ནིང་གི་འདི་རེད་ད། ན་ནིང་གི་གསར་འགོད་གསལ་བསྒྲགས་རྣམ་པ་ཚོ་དེ། དོ་བ་དམ་ཕྲུག་ཁོ་རང་ཚང་མ་བཀྱག་ཤོག་ངས་དེ་རྟགས་རྒྱག་ཤོག་ཡོད་དེ། ན་ནིང་གི་ཁོ་རང་ཚོ་གི་འོས་བསྡུ་འགན་འཛིན་གྱི་དེ་འདྲ་འདི་སྒང་ལ་ངོ་དེབ་སྒང་བཞག་རྒྱུ་རེད། སྤྱི་ཟླ་8པའི་ཕྱི་ཚེས་21་2020་རེད། རྣམ་པ་ཚོ་ད་ལྟ་ཡིན་ན་ཡང་གཅིག་གི་རྣམ་པ་ཚོ་ངའི་ཁ་ལ་ཡིད་མ་ཆེས་པ་ན་ངོ་དེབ་ནང་ལ་ཕེབས། ངོ་དེབ་ནང་ལ་གཟིགས། ངོ་དེབ་ཀྱི་སྒོ་དེ་ལ་དབུས་འོས་བསྡུ་ལས་ཁུངས་བྲིས་དང་། རྣམ་པ་ཚོ་ར་དབུས་འོས་བསྡུ་ལས་ཁུངས་བྲིས་དང་། འདི་མ་ཐོན་ཡོང་། འདི་རྣམ་པ་ཚོ་སོ་སོ་དུས་ཚོད་བཏང་བྱས་སོང་ཙང་ད་ག་བ་སླེབས་ད། ད་དེ་ཚོ་ནང་ག་བ་འདུག་མི་འབོར་གྲངས་བཤེར་ནང་མེད་ན་འོས་བསྡུ་ཐོབ་ཐང་བཀག་གི་རེད་ཟེར་དེ་འདུག་མི་འདུག་ཨ། དེ་འདྲ་ཞིག་ཡོད་པ་ཡིན་ན་ད་ང་ཚིག་གཅིག་ལབ་ཡ་མེད། ཚིག་གཅིག་ཚིག་གཅིག་ལབ་ཡ་མེད་ད་དངོས་གནས། ཡིན་ན་འདི་མི་འདུག་ཨ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་2པའི་གི་ནང་ལོགས་ལ་ག་རེ་ལབ་བཞག་ན། ལོ་18་ཧྲིལ་བོ་ལོན་པ་ཚང་མ་གི་ད་ཁྲིམས་སྒྲིག་ཁང་ཞིག་ད་ཁྲིམས་ཁང་གི་མར་ཆད་པ་གཏང་རྒྱུ་ཡིན་ན་མ་གཏོགས་གཞན་པ་ཚང་མ་ལོ་18་ལོན་པ་ཡིན་ན་འོས་ཤོག་འཕེན་ཆོག་གི་ཡོད་གཅིག་བྱས། གཉིས་པ་དེ་ད་འོ་ན་ལོ་18་ལོན་པ་ཚང་མ་གི་འོས་འཕེན་ཆོག་གི་ཡོད་ན། འོས་འཕེན་པ་དེ་ལ་ཆ་རྐྱེན་ག་རེ་དགོས་རེད་ལབ་དུས་ཨ་ནི་འོས་བསྡུ་སྒྲིག་གཞི་དོན་ཚན་18་ནང་མར་འགྲོ་བྱས་མ་གི་ན་ག་རེ་སླེབས་དགོས་ལབ་ན། ཨ་ནི་ལོ་18་ཧྲིལ་བོ་ལོན་པ་མ་ཚད་ཨ་ནི་ཁྱེད་རང་ལ་ཁྱེད་རང་གི་མིང་འདི་འོས་ཤོག་གི་མ་གཞུང་ནང་ལ་དགོས་ཀྱི་རེད་ལབ། འོས་ཤོག་ནང་དེབ་སྐྱེལ་བྱེད་དགོས་རེད་ལབ། ད་དེབ་སྐྱེལ་ད་དེབ་སྐྱེལ་ག་འདྲ་བྱེད་དགོས་ལབ་ད། ཨ་ནི་དེ་དཔྱ་ཁྲལ་ལག་དེབ་འཁྱེར། ལག་པ་ལ་འཁྱེར། དཔྱ་ཁྲལ་ལག་དེབ་ཀྱི་པེ་ཤག་སྤྲད་འདུག་མི་འདུག་ཚང་མ་ལྟ་རོ། ཚང་མ་ལྟ། ཨ་ནི་ཚང་གི་ཡོད་ན་ཨ་ནི་སོ་སོའི་མིང་འདི་ལུང་པ་ག་བ་འདི་བྲིས། བས་ད་ག་རང་རེད་ལབ་ཡ་མ་གཏོགས། ད་སྤེན་ཚེ་གིས་བཟོས་ཤོག་གུ་ཞིག་འདུག་ཤོག་གུ་མི་གྲངས་བཤེར་འདི་ནང་ལ་འདུག་མི་འདུག་ལྟ་དེ་འདྲ་ཡོད་དགོས་རེད་མ་རེད་ད། རོ་ཡོད་དགོས་རེད་མ་རེད། ད་དེ་མེད་ན་ཨ་ནི་སྤེན་པ་ཚེ་རིང་འདི་ག་ཅིག་ཤེས་དགོས། ད་དྲི་བ་འདི་སླེབས་དགོས། རྣམ་པ་ཚོ་གཟིགས་ཀྱི་དང་སེ། རྣམ་པ་ཚོ་མཁྱེན་གྱི་དང་། དེ་མེད་ན་ད་སྤེན་པ་ཚེ་རིང་འདི་ག་ཅིག་ཤེས་དགོས་རེད། ད་དེ་ག་རེ་བྱས་མང་ཚོགས་སྡིགས་ར་བསྐུལ་དགོས་རྡོག་རྡོག་བཤད་ན་དེ་རེད་ད། དོན་དག་ཁོ་རང་གི་འོས་བསྡུ་གྲངས་བཤེར་དེ་ད་ཚགས་སྤྱི་ཚོགས་ནང་ལ་རྗེས་མ་ཚགས་ཚུད་པོ་ཞེ་པོ་ཕྱིན། དཔེར་ན། སྤྱི་ལོ་1997་ཡིན་པ་ཞིག་97་ཡིན་ན་98་ད་གཅིག་རེད། དེ་དུས་བ་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་སུ་མི་འབོར་གྲངས་བཤེར་གཅིག་གནང་ཡོད་རེད། དེ་ཡི་རྗེས་ལ་2017་ལོ་ལ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་མི་འབོར་གྲངས་བཤེར་གཅིག་གནང་ཡོད་རེད། སྤྱིར་བཏང་མི་འབོར་གྲངས་བཤེར་ལས་དེ་འཛམ་བུ་གླིང་ནང་གསར་པ་ག་གལ་མ་རེད་རོ། གསར་པ་མ་རེད། འཛམ་བུ་གླིང་ཚང་མ་ནང་ལ་མི་འབོར་གྲངས་བཤེར་ལས་བྱེད་དགོས་རེད། ལོ་10་10་10་བྱེད་དགོས་རེད། མི་འབོར་གྲངས་བཤེར་གྱི་གྲངས་བཤེར་བྱེད་པ་ནང་བཞིན་བྱས་བྱས་དེ་ལ་དཔེ་བས་ཀྱི་ད་ལུང་པ་དེ་གི་དེ་ང་ཚོ་ག་ཚོད་GDP་ཡིན་ན་རེད། ད་ག་རེ་ཡིན་ན་ཡར་རྒྱས་འགྲོ་ལྟ་དགོས། ཁོ་ཚོ་བུ་མང་འགྲོ་བྱས་བུ་མོ་མང་འགྲོ་བྱས་ཤི་མཁན་ག་ཚོད་ཤི་ཤི་གསོན་མཁན་ག་ཚོད་དེ་ལ་དཔེ་ཅིག་ཨ་ནི་ཅིག་མཚམས་མཚམས་ག་རེ་བྱེད་དགོས་ལབ་ན། ཁོ་ཚོ་སྤྱི་འཐུས་རྐུབ་བཀྱག་བགོ་བཤའ་རྒྱག་ཅིག་དཔེར་ན་སྤྱི་འཐུས་མང་དུ་བཏང་ཡ། ཁོ་ཚོ་མི་འབོར་གྲངས་ཀ་ལ་དཔེ་སྤྱི་འཐུས་བགོ་བཤའ་རྒྱག་དགོས་རེད། རྒྱ་གར་ཡིན་ད་ཨ་རི་ཡིན་ཕལ་ཆེར་གཅིག་པ་ཡིན་གྱི་རེད། དེ་འདྲ་རེད། ད་ང་ཚོ་ད་ལྟ་དེ་འདྲ་གང་ཡོད་མ་རེད། ང་ཚོ་མི་འབོར་མང་འགྲོ་ན་ཡང་སྤྱི་འཐུས་མང་འགྲོ་ཡ་ཡོད་མ་རེད། ཉུང་འགྲོ་ན་སྤྱི་འཐུས་ཉུང་འགྲོ་ཡ་གང་ཡོད་མ་རེད། སྤྱི་འཐུས་ཞེ་པོ་ཅིག་རང་འཇགས་རེད། ད་དེ་མཁྱེན་གྱི་འདུག་རྣམ་པ་ཚོ། ད་ཡིན་ནའི་ག་ལ་བ་མི་འབོར་གྲངས་བཤེར་ཡོད་པ་ཡིན་ན་ལས་ཀ་བྱེད་ཕྱོགས་ལ་ཁྱད་པར་འདུག་དེ་བརྒྱ་ཆ་100་ཡོད་ཆོག་གི་རེད། དེ་ཡོད་སྲིད་པ་རེད། མི་འབོར་གྲངས་མིའི་གྲངས་ཀ་ཞིག་བཏོན་ཡོད་ན་གྲངས་ཀ་དེ་ལ་དཔེ་ཆ་ཤས་དེ་འདྲ་ཡོང་ཆོག་གི་རེད། ཡིན་པ་ཡིན་ན་ཡང་། དེའི་ནང་ལ་ཆོས་བརྒྱུད་ཀྱི་མིང་བཙུགས་བྱས། དེ་ནང་མ་འཛུལ་བ་ཡིན་ན་ཅིག་ཆད་པ་བཅད་ཀྱི་ཡིན་ཁ་ཟེར། ཐོབ་ཐང་བཅད་ཀྱི་ཡིན་ཟེར། རྒྱབ་གཉེར་སྤྲད་ཀྱི་མེད་ཟེར་དང་། ད་ག་ནང་བཞིན་འོས་ཤོག་བླུག་ཡའི་ཐོབ་ཐང་བཅད་ཀྱི་ཡིན་ཟེར་དེ་འདྲ་ག་རེ་བྱས་ནས་ལབ་ཀྱི་ཡོད་རེད་བ། ཐོབ་ཐང་ཆད་ཟེར་ག་རེ་བྱས་ནས་ཆད་ཟེར་ལབ་དགོས་རེད། དེ་ཁོ་རང་ལག་པ་ར། དངོས་གནས་བྱས་ན། ད་ལྟ་ང་ཚོ་དཔེར་ན་འོས་ཤོག་བླུག་ཡའི་ཐོབ་ཐང་ལམ་ཁ་ཡག་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། དངོས་གནས་བྱས་ན་འདི་ལམ་ཁ་དེ་ཚགས་ཚུད་རུ་བཏང་དགོས་ཀྱི་ཡོད་ན། ད་དེ་དྲ་རྒྱའི་ཐོག་ནས་བཟོས་དང་། དེ་ནི་ཡིན་གཅིག་མིན་གཅིག་མི་འབོར་གྲངས་བཤེར་དེ་ནང་ག་ཅིག་བཙུགས་དགོས་ཡོད་རེད་བ། མི་འབོར་གྲངས་བཤེར་ནང་མེད་ན་དེ་མེད་དེ་ག་ཅིག་བཟོས་དགོས་རེད། རྒྱ་གར་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཚོ་ཅིག་ཐོ་བཅོས་འདི་ནང་འགྲོ་ཡ་རེད་མ་གཏོགས་མི་འབོར་གྲངས་བཤེར་ཡོད་མེད་སྐད་ཆ་བཤད་ཀྱི་མི་འདུག་བ། རྒྱ་གར་ཨ་རི་ག་བ་ཡིན་ན་ད་ག་རང་རེད། འདི་ད་དེ་མང་ཚོགས་ལ་སྡིགས་ར་རེད་ཤག་ས་ངས་ཟེར་དགོས་དེ་རེད་རྣམ་པ་ཚོ། ངས་རྣམ་པ་ཚོ་ལ་དེ་རིང་འདི་ངས་བཅའ་ཁྲིམས་དང་བཅའ་ཁྲིམས་རང་འཁྱེར་བྱས་རྣམ་པ་ཚོ་ལ་ཡ་བཅའ་ཁྲིམས་འགྲེལ་བཤད་རྒྱབ་བྱས་གང་ལྟར། སྐབས་རེ་འགྲེལ་བཤད་དེ་འདྲ་རྒྱག་ཡོང་དུས་ག་རེ་ཆགས་ཀྱི་ཡོད་ལ། ངས་ཁྱེད་རང་ཚོ་ལ་ཆབ་སྲིད་ཀྱི་ཅིག་བཤད་ཀྱི་ཡོད་པའི་རྣམ་པ་འདྲ་བོ་ཆགས་ཀྱི། ད་དེ་ཐབས་ཤེས་གང་མི་འདུག་བ། དེང་སང་སྤྱི་ཚོགས་ནང་ལ་ཁ་རྒྱག་པ་བཤད་མཁན་མང་དྲགས་ཅིག་ཁུངས་མེད་ཀྱི་ཁ་རྒྱག་པ་དཔེ་མང་པོ་བཤད་ཀྱི་དང་ཁུངས་ལུང་མེད་པ་ཅིག་ད་ཁུངས་དང་སྦྲགས་ནས་བཤད་དང་ཕོ་ཁྱོ་ག་ཡིན་ན་རེད་བ། བཅའ་ཁྲིམས་ཡིན་ན་བཅའ་ཁྲིམས་མར་དྲངས། མི་འདི་གིས་བཤད་ཡིན་ན་མི་འདི་གིས་བཤད་རྒྱུ་དེ་མར་བཏང་བྱས་རེད་བ། མི་འདི་གིས་བཤད་བྱས་དཔང་རྟགས་འདི་ཡིན་ཟེར་བྱས། མི་ཕ་གི་འདི་ལ་ངས་བཤད་མེད་ལབ་ས་སྐད་ཡོད་མ་རེད། ཡང་མིན་ན་ངས་ནོར་རེད་ལབ་ཁོ་རང་ས་ཆ་བྱེད་དགོས་རེད། རེད་བ། ཤེས་མེད་ལབ་ས་གང་ཡང་མེད་བ། ད་ངས་ན་དེ་ངས་དེ་རིང་འདི་ན་བཤད་ཀྱི་ཡོད་རེད། རྗེས་མ་ངས་ཀྱི་ཤེས་མེད་ལབ་ས་གང་ཡང་ཡོད་མ་རེད། རྣམ་པ་ཚོ་རྗེས་མ་ངས་དེ་རིང་བཤད་པའི་སྐད་ཆ་དེ་ཁྱེད་ཀྱིས་རྗེས་མ་ང་ལ་བཏང་པ་ཡིན་ན། ངས་ཤེས་མེད་ག་འདྲ་སེ་ལབ་འགྲོ་གི་རེད། དཔང་རྟགས་ཡོད་རེད་བ། ད་ངས་ག་རེ་ལབ་ཡ་ཡོད་ལབ་ན། འོ་ད་དེ་དུས་ངས་ནོར་བཞག་འགྲོ། དེ་དགོངས་དག་ཞུ་ཆོག་དེ་ཞུ་བ་ནི་ཚུལ་དང་མཐུན་པ་རེད། དེ་འདྲས་མེད་པ་ལ་དེང་སང་དེ་འདྲ་མང་པོ་འདུག་བ། སྤྱི་ཚོགས་དྲ་རྒྱ་མང་པོ་ཡོད། གདོང་པ་སྦས་ནས་བཤད་མཁན་ཡོད་རེད། ཡང་གདོང་པ་སྟོན་ནས་ལྕགས་གདོང་ཁྱེར་ཅིག་བཤད་མཁན་དེ་འདྲ་མང་པོ་ཡོད་རེད། ཁྲིམས་སྒྲིག་ཁ་ནས་ཁྲིམས་སྒྲིག་ལབ་ཡ་ཁྲིམས་སྒྲིག་བསྟན་ཡ་མེད་རྒྱུ་ཡོད་བ། བཅའ་ཁྲིམས་ཀྱི་ཡིན་རྒྱུ་ཁ་ནས་ག་ལ་བཅའ་ཁྲིམས་དགོངས་དོན་ལབ་ནས་བཅའ་ཁྲིམས་བསྟན་ཡ་ཡོད་མ་རེད། བཅའ་ཁྲིམས་མཐོང་བ་ཡོད་མ་རེད། ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ཁ་ཤས་བཅའ་ཁྲིམས་ལ་ནང་ལ་བཅའ་ཁྲིམས་ཁོ་ཡོད་སྐོར་མ་རེད། དཔེར་ན་དར་ནག་ཚོགས་པ་མང་པོ་ཅིག་བཅའ་ཁྲིམས་ཡོད་སྐོར་མ་རེད་ནང་ལ། དཔེར་ན་ངས་མིང་ཚོ་མིང་ལབ་ན་ཡག་པོ་མི་འདུག་མ་གཏོགས་གཞན་པ། ཁྱེད་རང་ཚོ་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་བཅའ་ཁྲིམས་མང་པོ་བཤད་བསྡད་མཁན་འདི་འདུག་དང་པོ་ཉིད་ལ་ཁྱེད་རང་ཚོ་ནང་ལ་བཅའ་ཁྲིམས་ཡོད་པའི་སྐད་ཆ་དྲིས་དང་། གལ་སྲིད་ཡོད་ལབ་ན་བཅའ་ཁྲིམས་ལ་ལེའུ་ག་ཚོད་ཡོད་རེད། ལེའུ་འདི་ལ་དོན་ཚན་ག་ཚོད་འགྲེལ་བཤད་དྲིས་དང་སྐད་ཆ། ཡོད་སྐོར་མ་རེད། ད་ག་བཅའ་ཁྲིམས་དགོངས་དོན་བཅའ་ཁྲིམས་དགོངས་དོན་ལ་འགྲོ་བསྡད་ཀྱི་འདུག་བཅའ་ཁྲིམས་དངོས་གནས་དགོངས་དོན་ཡིན་ན་བཅའ་ཁྲིམས་ཁྱེར་ཤོག་དེ་འདུག་ཨ་དེ། ངས་འདི་ཏག་ཏག་ཉིད་ཀྱི་ཤོག་གུ་ཚང་མ་རེད་འདོད་རྣམ་པ་ཚོ་ཟེར་གྱི་འདུག་ཨ་དེ། ཤོག་གུ་ཚང་མ་དེ་ཤོག་གུ་ཚང་དེ་ནས་ཡར་ཐོན་འདུག་ད་ཙི་ད། བཅའ་ཁྲིམས་དགོངས་དོན་དངོས་གནས་བཅའ་ཁྲིམས་བསྟན་དགོས་བསྟན། ཁིང་དང་སོང་ཙང་ངས་དེ་རྣམ་པ་ཚོ་ལ་ཞུ་དགོས་དོན་དེ་རེད། ད་ཕྱོགས་གཉིས་ནས་ངས་ཀྱིས་ད་ང་རང་ངོས་ནས་ཡ་ངའི་མི་འབོར་གྲངས་ཆེན་ན་ག་རེ་བྱས་ནས་ངས་དགག་པ་རྒྱག་དགོས་ཞུས་པ་ཡིན་ན་རེད་བ། ག་རེ་བྱས་ནས་དགག་པ་རྒྱག་དགོས་ཞུས་པ་ཡིན། ཨང་ཀི་དང་པོ་དེ་ལ་ཡ། བཅའ་ཁྲིམས་ད་ལྟ་མི་འབོར་གྲངས་བཤེར་དེ་བྱེད་དགོས་པའི་དུས་ཚོད་ཁོ་རང་མ་རེད། དེ་ལོ་10་10་ནང་ལ་བྱེད་ཀྱི་ཡོད་རེད། སྲིད་སྐྱོང་གོང་མ་གིས་2017་ནང་ལ་གནང་བ་རེད། ད་ལྟ་དེ་ལ་ཉིས་སྟོང་ག་ཚོད་22་སླེབས་འདུག 17་ནས་22་ལོ་10་འགྲོ་དུས། ལོ་10་ཕྱིན་དགོས་ཡོད་མ་རེད། ལོ་10་མ་ཕྱིན་པ་ལ་ག་རེ་བྱས་ནས་བྲེལ་བ་བརྒྱབ་ནས་འདི་འདྲ་ཅིག་བྱེད་ཀྱི་ཡོད་རེད། དང་པོ་འདི་རེད། འདིར་དང་པོ་ག་རེ་བྱས་ནས་དང་པོ་དུས་ཚོད་ཏག་ཏག་བསྡད་ཡོང་གཅིག་འདི་རེད། གཉིས་པ་ནི། མི་འབོར་གྲངས་བཤེར་འདི་ད་གྲངས་བཤེར་ཡིན་པ་ཆ་བཞག་ཞིག་དང་། ཡིན་པ་ཡིན་ན་ཡང་དེའི་ནང་གི་དྲི་བ་དྲི་སྟངས་ཅིག་ལྟ་དང་། དེའི་རྒྱབ་ལོགས་ལ་ཆབ་སྲིད་ནག་པོ་ག་ཚོད་འཛུལ་བཞག་རྗེས་མ་འདི་ཁྱེད་ཀྱིས་སྤྱི་འཐུས་ལྷན་ཚོགས་ལ་གནོན་ཤུགས་སྤྲད་ཀྱི་ལག་ཆ་ཆགས་ཡོད་དམ་པ་ཚོ་ད་གོ་ན་ད་འདི་རེད་ད། ཁ་ཐུག་ཞུས་པ་ཡིན་ན། རྗེས་མ་འདི་ཁྱེད་ཀྱིས་སྤྱི་འཐུས་ལྷན་ཚོགས་ལ་གནོན་ཤུགས་སྤྲད་ཡ་རེད་ད་གང་ལྟར། ད་ད་ལྟ་ཆོས་བརྒྱུད་ཀྱི་མིང་འདྲ་མི་འདྲ་ཆོས་བརྒྱུད་ཀྱི་མིང་འདྲ་ཞིག་བྲིས་ཡོང་གི་འདུག་རྗེས་མ་གྲངས་ཀ་དེ་ཁྱེད་ནས་ག་རེ་བྱེད་ཀྱི་རེད། ད་ང་ཚོ་ཆོས་བརྒྱུད་ཅིག་ཏུ་འགྱུར་བ་བཏང་ན་མ་གཏོགས་ང་ཚོ་ཆོས་བརྒྱུད་ཟེར་ཡས་དེ་གྲྭ་པ་གཅིག་པོ་མ་རེད་ཤག་མི་སྐྱ་ཚང་མ་དེ་འདྲ་དེ་འདྲ་འདུག་ཟེར་ན་དེ་གནོན་ཤུགས་སྤྲད་ཅིག་ཆགས་ཡོང་གི་རེད། མོ་ཚོ་མཁྱེན་གྱི་འདུག་སྤྱི་འཐུས་ལྷན་ཚོགས་ལ་གནོན་ཤུགས་སྤྲད་ལག་ཆ་ཅིག་རེད་མ་དེ་ལ་གལ་མ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ག་རེ་ཡོད་རེད་ཞུས་པ་ཡིན་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་སྐྱ་སེར་གཉིས་ཀ་ལངས་ཆོག་གི་ཡོད་རེད་ལས། ཡིན་ན་འོས་བླུག་ཡས་ལ་དགོས་མེད་ན་དགོན་པ་ཁག་ཡང་མིན་ན་ཆོས་ལུགས་ཁག་དེ་དང་འབྲེལ་བའི་མི་གྲྭ་བཙུན་སྔགས་གསུམ་མ་གཏོགས་མི་ཆོག་ཟེར་གསལ་པོ་ཡོད་རེད། རོ་ཁ་ཤས་ཀྱིས་ལབ་ཀྱི་འདུག་འོས་ཤོག་ལ་འོས་མི་ལངས་ཡ་ལ་ནི་ག་ས་མི་སྐྱ་ཆོག་གི་འདུག་བླུག་ཡ་ལ་ཆོག་གི་མི་འདུག་ཟེར་ཡ་འདུག་དེ་འདྲ་ཡིན་པ་ན་རྒྱ་གར་ནང་ལྟ་དང་། རྒྱ་གར་ནང་ན་རེན་དྲ་མོ་དི་ངས་དཔེ་ཆུང་ཆུང་ཞིག་ན་རེན་དྲ་མོ་དི་གུ་ཇ་རཱཏ་གི་མི་ཅིག་རེད། ན་རེན་དྲ་མོ་དི་གུ་ཇ་རཱཏ་གི་མི་ཡིན་པ་ཡིན་ན་ཁོ་འོས་མི་ལངས་དུས་ག་ལ་ཝ་ར་ཎ་སི་ནས་ཁོ་ལངས་ཀྱི་ཡོད་རེད། ཝ་ར་ཎ་སི་གུ་ཇ་རཱཏ་མ་ཝ་ར་ཎ་སི་འདྲ་བོ་ཆ་མཚོན་པ་ན་ཡུ་པི་གི་ད་རྒྱལ་ས་ཆེ་ཡ་ཅིག་རེད། ན་རེན་དྲ་མོ་དི་ན་ནིང་འོས་བསྡུ་ལངས་པའི་སྐབས་སུ་ཡུ་པི་ནས་ག་ས་ཝ་ར་ཎ་སི་ནས་ལངས་ཡོད་རེད། གུ་ཇ་རཱཏ་ནས་ལངས་ཡོད་རེད། ཡིན་ན་མཐའ་མ་ཁོ་རང་ཐོབ་དུས་ག་ལ་གཉིས་ཀ་ཆ་ནས་ཐོབ་པ་རེད། ཐོབ་པ། གལ་སྲིད་ས་གནས་གཉིས་ཀ་ལ་ཐོབ་པ་ཡིན་ན་ས་གནས་གཅིག་དེ་བཞག་དགོས་ཀྱི་རེད་ཡ། ག་ས་ནས་གྲོས་ཚོགས་ནང་དུ་མི་གཅིག་མིང་མ་ཁྱེར་མི་འདུག་ཁོས་ཀྱི་གུ་ཇ་རཱཏ་དེ་བཞག་རེད། ཁོ་རང་གུ་ཇ་རཱཏ་མི་གཞན་པ་ཅིག་སྤྲད་རེད། ཝ་ར་ཎ་སི་ཁོ་བསྡད་ཡོད། ད་ཡིན་པ་ཡིན་ན་གུ་ཇ་རཱཏ་གི་མི་ཚོ་ཝ་ར་ཎ་སི་ལ་ཝ་ར་ཎ་སི་སྤྱི་འཐུས་ལ་མིང་འོས་ཤོག་བླུག་ཡ་མེད་བ། རྒྱ་གར་ལ་གི་ད། གུ་ཇ་རཱཏ་གི་མི་དེ་ཝ་ར་ཎ་སི་འགྲོ་ནས་འོས་ཤོག་ལངས་ཆོག་གི་རེད། ཡིན་ན་གུ་ཇ་རཱཏ་གི་མི་དེ་ཝ་ར་ཎ་སི་ལ་འོས་ཤོག་བླུག་ཡ་མེད་བ། ཡང་མིན་ན་ཁོ་རང་ཕ་གི་ཝ་ར་ཎ་སི་ལ་འགྲོ་ནས་ཕ་གི་བྱེད་འོ་དེ་ནང་བཞིན། ད་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ལོགས་ལ་མི་སྐྱ་ལངས་ཆོག་གི་ད་ཆོས་བླུག་ཡ་དགོས་ན་ཁྱེད་རང་གྲྭ་པ་བྱེད་དགོས་རེད། ཡང་མིན་ན་སྔགས་པ་བྱེད་དགོས་རེད། རེད་བ། འདི་ཚོ་ཁ་ཤས་ཧང་འགྲོ་ས་རིག་པ་ཞར་ཀྱོག་དེ་འདྲ་བཏང་ཡོང་གི་འདུག་པས། ག་ས་དྲ་རྒྱ་འདི་རིག་པ་ཞར་ཀྱོག་དེ་ང་ཚོ་དཔེ་ཆ་ནང་དུ་གཡག་ཞེ་དྲག་རྩྭ་ཟ་བ་ལབ་ཀྱི་རེད་བ། རིགས་འགྲེ་ཕོངས་ཟེར་འདི་ཟེར་གྱི་རེད་བ། འོ་དེ་འདྲ་བཏང་མཁན་དེ་འདྲ་འདུག་བ། དེ་ཚོ་ཡང་ཚང་མ་གིས་བསམ་བཏང་བ་ད་ངས་ད་དེ་རིང་ངས་བཤད་གཙོ་བོ་རྣམ་པ་ཚོ་ལ་ད་འདི་རེད། ད་ག་ལབ་དགོས་རེད། གོ་རྟོགས་རང་སྤེལ་ཆེད་དུ་བཤད་ཀྱི་ཡོད་མ་གཏོགས་ཡང་འདི་ང་འདི་འདྲའི་ཁེ་བཟང་འགྲོ་རེད་ད། འདི་འདྲའི་ཁེ་མེད་ད་རེད་བ། ད་ལྟ་ཡིན་པ་ཡིན་ན་ཅིག་ནིའུ་ཡོག་འགྲོ་ཡིན་པ་ཡིན་ན་ཁ་སང་ཡིན་འདུག་བ། ད་མི་གཅིག་ཁྲི་སྒང་ལ་སྐྱེས་ཤེས་བ། ད་ལྟ་ཡིན་ན་མི་འབོར་གྲངས་བཤེར་ལ་མི་2000་མ་ཞིག་སླེབས་མི་འདུག་ཁ་སང་1500་ལ་ད་ལྟ་ན་2000་མ་ཞིག་སླེབས་མི་འདུག་ག་འདྲ་འཛུལ་གི་རེད་བསམ་ན་ད། ཆོས་བརྒྱུད་ཀྱི་མིང་ཁྱེར་ཤོག་ལབ་ཀྱི་འདུག་ཆོས་བརྒྱུད་མིང་མེད་བ། ད་ང་འདྲ་བ་ད་དགེ་ལུགས་ལབ་ཆོག་ཁ་ཤས་ད་རྙིང་མ་ས་སྐྱ་ཁ་ཤས་ཡོད་ཀྱི་རེད་མ་གཏོགས་མང་ཆེ་ཆོས་བརྒྱུད་མིང་མེད་བ། ངས་ཁ་སང་རྣམ་པ་ཚོར་ཞུས་པ་ཡིན། ག་རེ་བྱས་ནས་ང་ཚོའི་ཀླད་པ་ནང་ལ་ཡང་ཆོས་བརྒྱུད་ཀྱི་ན་ཚ་བླུག་གི་ཡོད་རེད་ཟེར་ངས་རྒྱུ་མཚན་དྲི་བ་འདི་རེད། དཔེར་ན་ངའི་ས་གནས་ལ་ད་རྣམ་པ་ཚོ་ལ་ཞུས་ན་ཟླ་བ་གཅིག་སྔོན་ལ་ཡང་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིག་རྒྱ་མཆོག་སྤྲུལ་རིན་པོ་ཆེ་ངའི་ས་གནས་ལ་ཕེབས་སོང་། ཕེབས་ནས་གཟིག་རྒྱ་མཆོག་སྤྲུལ་རིན་པོ་ཆེ་དབང་གནང་སོང་། ད་ང་རང་མཐོང་བ་ཡིན་ཞུ་གི་ཡོད། ང་རང་དབང་གནང་ངའི་གྲོགས་པོ་དེ་འདྲ་ཡོད་མང་ཆེ། ཁོ་རང་ཚོ་འགྲོ་རྐྱང་རེད་ད། འགྲོ་རྐྱང་མ་གཏོགས་དེ་དགེ་ལུགས་དང་རྙིང་མ་སྐད་ཆ་སྐོར་ཡོད་སྐོར་མ་རེད། ད་དཔེར་ན་སང་ཉིན་རེད། སང་ཉིན་འགྲོ་ཡིན་ན་ང་ཚོ་དེ་ལ་ད་རྙིང་མའི་གི་རྣམ་གྲོལ་གླིང་གི་མཁན་པོ་ཞིག་ཕེབས་ཤག་མཁན་པོ་ཁོ་རང་གི་མཚན་དེ་ཚེ་རིང་རྡོ་རྗེ་ཟེར། མཁན་པོ་གི་མཁན་རིན་པོ་ཆེ་ཁ་སང་ཉི་མ་བདུན་ཕྲག་དེ་ལ་ག་རེ་ལག་ལེན་སོ་བདུན་མའི་གི་ལག་ལེན་སོ་བདུན་མ་ཁ་སང་ཉི་མ་གི་སྤེན་པ་གཟའ་སྤེན་པ་དེ་ལ་རྗེ་བཙུན་སྒྲོལ་མ་གི་སྒྲོལ་དཀར་གྱི་དབང་ཅིག་གནང་ཡོད། གཟའ་ཉི་མ་དེ་ལ་རྗེ་བཙུན་སྒྲོལ་མའི་གི་ལུང་ཅིག་གནང་ཡོད། ད་སང་ཉིན་ཡང་ག་རེ་ཅིག་གནང་ཡོད་ལ། མི་ཚང་མ་འགྲོ་རྐྱང་རེད་མ་གཏོགས་ཕ་གི་རྙིང་མ་རེད་ས་སྐྱ་རེད་འདི་ཡོད་སྐོར་མ་རེད་དེ་འདྲས། ད་མི་འབོར་གྲངས་བཤད་དགོས་ད་མི་ཚང་མ་ལ་གཅིག་གཅིག་བྲིས་བཅུག་གི་འདུག་མིང་འདི་འདི་བྲིས་ན་ད་ན་ཚ་རང་བཞིན་དེ་སླེབས་དེ་སླེབས་འདི་ར། ད་ང་དགེ་ལུགས་ཡིན། ད་ང་དགེ་ལུགས་ཡིན། ད་མཁན་པོ་དེ་རྙིང་མ་རེད། ད་ང་དགེ་ལུགས་རྙིང་མ་འགྲོ་ཆོག་གི་ཆོག་མི་ད་དོགས་པ་དེ་སླེབས་ཡིན་པ་རེད་བ། དཔེར་ན་ང་ཚོ་སྤྱི་ཚོགས་ནང་དབུ་མ་དང་རང་བཙན་དེ་གིས་ག་རེ་བཟོས་ཤག་དབུ་མ་དང་རང་བཙན་གྱི་འབྲས་བུ་གཞན་པ་ག་རེ་མིན་ན་མ་མིན་སྤྱི་ཚོགས་ནང་འདི་བཟོས་འདུག་ད་དེང་སང་དབུ་མ་ཚོ་ད་སྐད་འབོད་རྒྱག་འགྲོ་གི་འདུག་ང་ཚོ་དབུ་མ་ཡང་སྐད་འབོད་རྒྱག་ན་འགྲིག་གི་མ་རེད། སྤྱི་ཚོགས་དྲ་རྒྱ་སྐད་ཆ་ག་ཚོད་བཤད་འགྲོ་གི་འདུག་རོ། ག་ཚོད་སྐད་བཤད་འགྲོ་གི་འདུག་ང་ཚོ་མཐོང་ཡོད་ལ། ང་ཚོ་དབུ་མ་ཡང་སྐད་འབོད་རྒྱག་ན་འགྲིག་གི་མ་རེད་ཟེར་འགྲོ། ཨ་ནི་སྒང་མ་བསྡད་མཁན་ཁ་ཤས་ཀྱིས་དབུ་མ་ཡིན་ན་རང་བཙན་སྐད་འབོད་རྒྱག་ན་འགྲིག་གི་མ་རེད། གཅིག་གཅིག་སྒེར་རོ་གཉིས་སྒེར་རོ་བཤད་ཀྱིན་འདུག་ཨ། དེ་ཚོ་འདུག་སེ་ཡོང་གི་ཡོད་རེད། ད་ཀླད་པ་ནང་ན་ཚ་བཅུག་གི་ཡོད་རེད། ད་ན་ཚ། ཆ་ཤས་ལྡན་པའི་ཐོག་ནས་ན་ཚ་བཅུག་གི་ཡོང་གི་ཡོད་རེད། སྔོན་མ་ཡིན་ན་སྐད་འབོད་རྒྱག་མཁན་ཚང་མ་ཡིན་ཤག་ཤག་རོ། ད་དེང་སང་སྡོད། དབུ་མ་དང་རང་བཙན་བསམ་བློ་ག་ཚོད་འཁོར་གི་འདུག་གོ་སྒྲིག་བྱེད་མཁན་སུ་རེད་ཤག་ཡིན་དེ་ལ་ཁ་སར་བོད་རང་བཙན་གཙང་མ་ཡང་ལབ་ཆོག་གི་མེད། མང་པོ་ཞིག་ག་ནས་ཡོང་གི་ཡོད་རེད། དེ་ཀླད་པ་ན་ཚ་བཅུག་གི་ཡོད་རེད་བ། ད་ད་ལྟ་དངོས་གནས་ཟེར་ན་ཆོས་བརྒྱུད་ཀྱི་དཔེར་ན་ཨ་རི་ཡིན་ན། ཁ་སང་ཨ་རི་འདྲ་བོ་ཡིན་མིན་དཔེར་ན་ས་སྐྱ་གོང་མ་རིན་པོ་ཆེ་ཕེབས་སོང་། ས་སྐྱ་གོང་མ་རིན་པོ་ཆེ་འཚང་ཁ་རྒྱག་ན་མཇལ་ཁ་འགྲོ་གི་འདུག་ཡག་པོ་རེད་བ། ཚོ་སང་དཔེ་བླ་མ་སྤུས་དག་ཅིག་དེའི་རྗེས་ལ་རི་བོ་དགེ་ལུགས་པའི་ཤར་རྩེ་ཆོས་སྐྱོང་ཕེབས་སོང་། ཤར་རྩེ་ཆོས་སྐྱོང་ཕེབས་དུས་ཀ་འཚང་ཁ་རྒྱག་ན་མཇལ་ཁ་ཕེབས་ཀྱི་འདུག་བ། བྱང་རྩེ་ཆོས་སྐྱོང་ཡིན་ན་ད་ག་རང་རེད། ཕེབས་ཀྱི་འདུག་བ། ནམ་རྒྱུན་ཕར་ནིའུ་ཡོག་ལ་ཕྱིན་ད་སེ་ར་བྱེས་ཀྱི་སྐུ་ཞབས་དཔའ་རིས་རིན་པོ་ཆེ་ཕ་གི་བཞུགས་དུས་འཚང་ཁ་རྒྱག་ན་འགྲོ་གི་འདུག་བ། མཇལ་ཁ་ཞུ་མཁན་ཚང་མ་ཡག་པོ་འདུག་བ་ཚོ། ད་ན་ཚ་དེ་བྱུང་ཡོད་ན་ད་རྗེས་མ་དཔའ་རིས་རིན་པོ་ཆེ་ད་འགྲོ་དུས་དཔའ་རིས་རིན་པོ་ཆེ་སེ་ར་རེད། སེ་ར་དགེ་ལུགས་རེད། ང་ཚོ་ནི་ཁ་སང་ཤོག་གུ་ནི་རྙིང་མ་རེད། ཨོ་ཡ་ད་རྙིང་མ་འདི་དགེ་ལུགས་ཚོ་འགྲོ་ན་འགྲིག་གི་ཡོད་ན་མེད་ན། དོགས་པ་ཅིག་ཟ། མི་ཁ་ཤས་ད་དུང་དོགས་པ་དེ་ལ་ད་དུང་ཐུག་བླུག་གི་རེད་བ། ཨོ་ད་རྙིང་མ་ནི་དགེ་ལུགས་ཚོ་འགྲོ་ཡོད་མ་ན་དགེ་ལུགས་ཅི་ཅི་རྗེ་རིན་པོ་ཆེ་ཅི་ཅི་འགྲོ་གི་རྙིང་མ་དེ་ནི་མ་ཅི་ཅི་ཅི་འགྲོ་གི་རེད། ས་སྐྱ་ད་དཀའ་ལས་ག་ཚོད་བཟོ་གི་རེད། ཆོས་ག་རེ་དེ་འདྲ་ཅིག་ཆོས་ག་རེ་དང་པོ་དེ་ལ་ད་ང་ཚོ་རྩ་བའི་བླ་མ་དགོངས་པ་འདི་རེད་ནི། སྤེན་པ་ཚེ་རིང་དང་སྙིང་རྗེ་མོ་ཞེ་པོ་ཚང་མ་ལ་ཆོས་བརྒྱུད་རེ་རེ་ཡོད་ལ། ཚང་མ་ཆོས་བརྒྱུད་རེ་རེ་ག་བ་ཡོད་མེད་བ། ཚང་མ་ལ་ལུང་པ་རེ་རེ་ཡོད་རེད། ད་ལུང་པ་ག་བ་ལ་སྐྱེས་མ་ཡིན་ལུང་པ་རེ་རེ་ཁྱེར་ཡོད་རེད་མིན་ན་ཚང་མ་ལ་ཆོས་བརྒྱུད་མེད་བ། སྤེན་པ་ཚེ་རིང་སྙིང་རྗེ་མོ་ཞེ་པོ་ཞིག་དང་དྲི་བ་ན། དེ་དྲི་བ་ནི་ལན་ཉན་ན་ག་རེ་ཡོད་རེད། ཚང་མ་ལ་ལུང་པ་ནི་རེ་རེ་ཡོད་རེད། ཆོས་བརྒྱུད་ནི་རེ་རེ་ཡོད་རེད། ག་བ་ཡོད་ཆོས་བརྒྱུད། སྤེན་པ་ཚེ་རིང་ཁོ་རང་བུ་མོ་ཚོ་ཆོས་བརྒྱུད་ག་ནས་ག་བ་འགྲེལ་བཤད་རྒྱག་འགྲོ་མི་དྲིས་དང་ཉེ་ལ། ཁོ་རང་ད་ཁོ་རང་ག་རེ་ནས་ཅིག་ཡིན་གྱི་རེད། ཁོ་རང་བཟའ་ཟླ་སྐྱེ་དམན་ནས་ཅིག་ཡིན་གྱི་རེད་ད། ཁོ་རང་སྤུ་གུ་ཚོ་ག་བ་ཡོད་ཆོས་བརྒྱུད་ག་བ་གྲངས་རྒྱག་འགྲོ་མི། དགེ་ལུགས་ཡིན་ན་ཁོ་ཚོ་དགེ་ལུགས་ཡིན་དཔང་རྟགས་ག་རེ་བསྟན་ཤེས། ཁོ་ཚོ་དགེ་ལུགས་དང་པོ་ཉིད་ལ་ཡབ་སྲས་གསུམ་ངོ་ཤེས་ཀྱི་ཨ་ཡོད་ན། དགེ་ལུགས་ཡིན་ན་དགེ་ལུགས་ཡབ་སྲས་གསུམ་ངོ་མ་ད་ཡབ་སྲས་གསུམ་ངོ་ཤེས་དགོས་རེད་བ། རྙིང་མ་ཡིན་ན་རྙིང་མ་གི་ཁོ། བླ་མ་བརྒྱུད་པ་ཚོ་ངོ་ཤེས་དགོས་རེད་བ། ས་སྐྱ་ནས་ས་སྐྱ་གོང་མ་རྣམ་ལྔ་ཡོད་རེད་བ། བཀའ་བརྒྱུད་ནས་ད་ག་ནང་བཞིན་མར་མི་དྭགས་གསུམ་ཟེར་ཡོད་དེ་ཡོད་རེད་བ། དེ་ཚོ་ད་ངོ་ཤེས་དགོས་རེད་བ། ཨ་ནི། ས་སྐྱ་གོང་མ་རྣམ་ལྔ་ངོ་མ་ཤེས་ས་སྐྱ་ཡང་ག་འདྲ་སེ་ལབ་འགྲོ་དགོས་རེད། བཀའ་བརྒྱུད་ནས་མར་མི་དྭགས་གསུམ་ངོ་མ་ཤེས་བཀའ་བརྒྱུད་ག་འདྲ་སེ་ལབ་འགྲོ་དགོས་རེད། ཨ་ནི་རྗེ་ཙོང་ཁ་པ་ཡབ་སྲས་གསུམ་ངོ་ཁོ་རང་མ་ཤེས་དགེ་ལུགས་པ་ཡང་ག་འདྲ་སེ་ལབ་འགྲོ་དགོས་རེད། དངོས་གནས་ད་སྐད་ཆ་དྲང་པོ་ཡིན་ད། ང་ཡིན་ན་དགེ་ལུགས་པ་ཡིན་ན་འགྲིག་གོ། ངས་རྗེ་ཡབ་སྲས་གསུམ་ངོ་ཤེས་ཀྱི། རྗེ་ཡབ་སྲས་རྣམ་ཐར་ཤེས་ཀྱི། ཁོ་རང་ཚོ་གསུང་མཇལ་མྱོང་། སློབ་སྦྱོང་བྱེད་མྱོང་། དེའི་སྒང་ལ་སློབ་སྦྱོང་བྱས། ཡིག་ཚད་བཏང་། དུས་ཚོད་བཏང་སྟེ་དགེ་ལུགས་པ་ཡིན་ན་འགྲིག་གི་ཡོད། ཡིན་ན་ཡང་། གལ་སྲིད་སང་ཉིན་ང་ལ་སྤུ་གུ་ཞིག་སྐྱེས་པ་ཡིན་ན། གལ་སྲིད་ལབ་པ་སྐྱེས་པ་ཡིན་ན། ངའི་སྤུ་གུ་དེ་དགེ་ལུགས་པ་ཡིན་ང་ག་འདྲས་ལབ་ག་འགྲོ་བར་མི་ལ། ཁོས་རྗེ་ཡབ་སྲས་གསུམ་ངོ་ནས་ཤེས་ཀྱི་མ་རེད། རྗེ་རིན་པོ་ཆེ་སུམ་འབུམ་པོ་ཏི་18་ངོ་ཤེས་ཀྱི་མ་རེད། ཁོ་ག་འདྲས་དགེ་ལུགས་པ་ཡིན་ན་ང་ཐོ་རྒྱག་ག་འགྲོ་བར་གོ། དེ་ག་སེ་བསམ་བློ་ཞིག་ད་དགོས་ཀྱི་རེད་བ། སྤེན་པ་ཚེ་རིང་ལ། སྤེན་པ་ཚེ་རིང་ཞེ་པོ་ཡིན་ལབ་འོ་ར། མཁས་དབང་དབུ་མའི་ལམ་གྱི་རྒྱལ་སྲས། ག་འདྲས་དབུ་མའི་ལམ་རྒྱལ་སྲས་ཆགས་དེ་འདྲ་ཡིན་ན་ད། དེ་འདྲ་དབུ་མའི་ལམ་རྒྱལ་སྲས་ད་དགོས་ཡ་ཁོ་ར་མི་འདུག་བ། སྤྱི་ཚོགས་ནང་དྲང་པོ་ཡིན་ལ། ངས་འདུག་བ་སྐད་ཆ་གལ་ཆེ། རྣམ་པ་ཚང་མ་སོ་སོའི་དགོངས་པ་བཞེས་རོ། སོ་སོའི་བསམ་གནང་ཡིན་ད། ད་ལྟ་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་ཅིག་ཞེ་པོ་རེ་དགའ་རུ་18་ལབ་ཡིན་ན་མང་པོ་འདུག་དེ་ཚོ་སྤུ་གུ་ཚོ་ག་འདྲས་དགེ་ལུགས་པ་ཡིན་ལབ་འགྲོ་མི། རྙིང་མ་ཡིན་ག་འདྲས་ལབ་འགྲོ་མི། རྙིང་མ་ལ་གདན་ས་ཆེན་པོ་དྲུག་བདུན་མང་པོ་གྲངས་ཀ་མང་པོ་བཙལ་རེད། ག་འདྲས་དེ་ཚོ་ངོ་སྐོར་ཤེས་ཀྱི་ཡོད་མ་རེད། ཁ་ཤས་གུ་རུ་རིན་པོ་ཆེ་ཡང་ངོ་ཤེས་ཀྱི་ཡོད་མ། སྤུ་གུ་ཆུང་ཆུང་དེ་ཚོ་འདི་རྙིང་མ་ཡིན་ག་འདྲས་ཐོ་རྒྱག་འགྲོ་མི། གུ་རུ་རིན་པོ་ཆེ་ངོ་མ་ཤེས་རྙིང་མ་ཞིག་ཡོད་རེད་དེ་ནི། རོ་ཡ། ད་ད་ག་ནི་ས་སྐྱ་རེད། བཀའ་བརྒྱུད་རེད། ད་ག་ནི་ཡ་ནི་ཇོ་ནང་རེད། ད་ག་ནི་ད་བོན་པོ་རེད། རོ། དེ་ཚོ་ཚང་མ་རྣམ་པ་ཚོ་དགོངས་པ་བཞེས། ཆོས་བརྒྱུད་གལ་ཆེན་པོ་མ་རེད་དེ། དེ་འདྲ་ཆོས་བརྒྱུད་གལ་ཆེན་པོ་ན་ང་ཚོ་བོད་གཞུང་དེ་ཆོས་སྲིད་ཆོས་ལུགས་རིས་མེད་བཟོ་དགོས་སྐོར་ཡོད་སྐོར་མ་རེད། ཆོས་བརྒྱུད་གལ་ཆེན་པོ་གལ་མ་རེད། ཆོས་བརྒྱུད་ཟེར་དེ་གང་ཟག་སྒེར་གཅིག་གིས་སོ་སོ་བསམ་བློ་གནང་ཅིག་རེད། སོ་སོ་གང་ཟག་སྒེར་གྱི་སེམས་པ་ལ་དཀའ་ངལ་འཕྲད་པའི་སྐབས་སུ་ཕན་པ་ཅིག་དགོས་ན་ཆོས་རེད། དེ་མེད་ན་དགོས་མ་རེད། ད་ག་རེད། ར་གཟུགས་པོ་ལ་དགོས་དེ་ཁ་ལག་རེད། སེམས་ལ་དགོས་ཆོས་རེད། འགྲོ་ས་དེ་མ་ཞིག་མེད་རེད་ད། ར། དེ་རྣམ་པ་ཚོ་ཁྱེད་རང་ཚོ་ཅིག་ སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་ཚོ་ངས་དེ་ཚོའི་དགོངས་པ་བཞེས་འོས་འོས་དེ། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ན་དེ་ཉོས་རོ། རྡ་རམ་ས་ལ་ལ་ཉོས། པེ་ཤ་སྤྲད་ཉོས། ང་ཚོ་ཚང་མ་ཨའི་ཕོན་དང་སེམ་སུང་དང་མང་པོ་ཤོས་ཤིག་ཉོ་གི་ཡོད་རེད་བ། དེང་སང་མང་པོ་ཉོས་བསྡད་ཀྱི་ཡོད་རེད་བ། གདོང་པ་ལ་མཆོད་ཡས་ན་གཟུགས་པོ་ལ་གོན་ཡས་ན་ཨ་ནི་ཅིག་བུ་མོ་ཚོ་ཡིན་པ་ཡིན་ན་ཇོ་ལ་ལྟོ་ཕའི་སྐད་གྲགས་ཆེན་པོ་LV་ལབ་ཡས་འདྲ་མང་པོ་ཞིག་ཉོ་གི་འདུག་གུ་ཅི་ལབ་ཡས་འདྲ་ཛ་ར་མང་པོ་ཞིག་འདུག་དེ་ལ་དེ་འདྲས་ཞིག་ཉོས་དང་བོད་ཡིག་ཤེས་མཁན་ན་དེ་འདྲས་ཞིག་རྡ་རམ་ས་ལ་ནས་བླུག་དེ་ལོག་གི་པ་ར་པ་ར་ཀློག་དང་ཨ་ནི་སོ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 ་ག་བ་ག་བ་སླེབས་མེད་ཧ་གོ་གི་རེད་ད། ཨ་ནི་རྡ་རམ་ས་ལ་ལ་ཡིན་མ་སྐྱག་ཟས་བཤད་མཁན་ཚོ་ཏག་ཏག་བསྡད་ཀྱི་བསྡད་ཀྱི་མི་འདུག་ཧ་གོ་གི་རེད། འོ་འདི་ངས་རྣམ་པ་ཚོ་ལ་དེ་རིང་ཅིག་ཐད་གཏོང་འདི་བརྒྱུད་ད་གཙོ་བོ་གི་ཞུ་དོན་འདི་དེ་རེད། སོང་ཙང་ཨ་ནི་སྤྱིར་བཏང་གི་ད་ཅིག་གི་ག་ལ་བ་ང་ཚོ་འདི་སྤྱི་ཟླ་ག་ལ་རེད་ད་སྤྱི་ཟླ་ས། ཧ་གོ་བ་འདི་རེད། སྤྱི་ཟླ་9་པ་ལ། ས་ལུས་ས་ཀོ་མ་བ་ཅུས་ས། སྤྱི་ཟླ་9་པ་ནང་ད་ང་ཚོ་སྤྱི་འཐུས་གྲོས་ཚོགས་སླེབས་འགྲོ་འདུག་སྤྱི་འཐུས་གྲོས་ཚོགས་ལ་ཡིན་པ་ནི་སྤྱི་འཐུས་རྣམ་པ་ཚོ་གིས་དེའི་ཐོག་ལ་ཏན་ཏན་དྲི་བ་བཏང་གི་རེད་བསམ་གྱི་ཡོད། ང་ཚོ་རེ་བ་ཡང་རྒྱག་གི་ཡོད་རེད་བ། སྤེན་པ་ཚེ་རིང་ཁོ་རང་དེ་འདྲའི་ག་རེ་བྱས་ནས་བཤད་རེད་ཟེར་ཞོར་ལ་ག་རེ་བྱས་ནས་བཤད་རེད། འདི་ཚོ་བཅའ་ཁྲིམས་ནང་ནས་མཐུན་གྱི་ཡོད་མ་རེད། བཅའ་ཁྲིམས་ནང་མ་མཐུན་པ་དེ་ནི་མང་ཚོགས་ལ་སྡིགས་ར་བསྐུལ་ཡས་དེ་འདྲ་གལ་སྲིད་རྒྱལ་བ་རིན་པོ་ཆེ་མཁྱེན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་མཉེས་ཀྱི་རེད་བསམ་གྱི་མི་འདུག་ད། མི་འབོར་གྲངས་བཤེར་ལ་མ་ཚུད་ན་འོས་བསྡུ་ཐོབ་ཐང་སྤྲད་ཀྱི་མེད་ཟེར། རྒྱ་མིས་སྤྲད་ཀྱི་མེད་ཟེར་འདྲ་བོ་དེ་འདྲ་ད། དེ་འདྲ་ལབ་བསྡད་པ་ན་རྒྱལ་བ་རིན་པོ་ཆེ་ཅིག་ཀིར་ཤན་ཨོ་ཀིར་ཤན་ཡོད་ར། ང་ཚོ་བོད་ཀྱི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡེ་ཤུའི་ཆོས་བྱེད་མཁན་ཡོད་ར། ཨ་ནི་ཁ་ཆེའི་ཆོས་བྱེད་མཁན་ཡོད་ར་ཁོང་ཚོ་རོ། ཨ་ནི་ད་དེ་འདྲ་མང་པོ་ཡོད་དུས་ཨ་ནི་དྲང་པོ་བསམ་བཏང་དགོས་རེད་ད། ད་དེ་ཚོ་རྒྱལ་བ་རིན་པོ་ཆེ་གལ་སྲིད་མཁྱེན་པ་ཡིན་ན་རྒྱལ་བ་རིན་པོ་ཆེ་མཉེས་ཀྱི་རེད་བསམ་གྱི་མི་འདུག་ངས་དེ་འདྲ་ལབ་ནས་རོ། དེ་ཚོའི་ལབ་ནས་རྒྱལ་བ་རིན་པོ་ཆེ་མཉེས་ཡ་འདྲ་བོ་དེ་འདྲ་ད་ད་ག་ནང་བཞིན་ས་སྐྱ་གོང་མ་རིན་པོ་ཆེ་ཡིན་ན་བོད་ནང་བཞུགས་མཁན་བོད་ལུགས་སྤུན་ཟླ་ཚོས་དེ་འདྲའི་གསན་ནས་ད་ཐུགས་མཉེས་ཀྱི་རེད་བསམ་གྱི་མེད་ངས། སོ་སོ་འདྲ་བོ་ནས་སྐྱིད་པོ་མི་འདུག་རྣམ་པ་ཚོ་ཡིན་ནའི་ད་ག་རང་ཡིན་ན་མང་པོ་ཅིག་གིས་ད་སྤེན་པ་ཚེ་རིང་འོས་ཤོག་བླུགས་ཚར་བའི་གང་ལྟར་མ་ལྟར་སྤེན་པ་ཚེ་རིང་དཀའ་བོ་བཟོ་ཡས་ཀྱི་ཆེད་དུ་ཨ་ནི་འགྲེལ་བཤད་ལོག་པ་ཨ་རྒྱག་མ་རྒྱག་འདྲ་མི་འདྲ་དེ་ལྟ་བསྡད་ཀྱི་དེ་སོ་སོ་འདོད་པ་རེད། རྣམ་པ་ཚོ་རྒྱག་རོགས་བྱེད། འགྲེལ་བཤད་ལོག་པ་རྒྱག་རོགས་བྱེད་ལ། ཡིན་པ་ཡིན་ན་ཡང་ཟེར་བ་ར། ཡིན་པ་ཡིན་ན་ཁྱེད་རང་གཅིག་པོ་སོ་སོའི་ནང་ལ་སོ་སོའི་ནང་ལ་ཁྱེད་རང་གཅིག་པོ་བསྡད་པའི་སྐབས་ལ་ཨ་ནི་བསམ་བློ་ཅིག་བཏང་དང་ཁྱེད་རང་འགྲེལ་བཤད་རྒྱག་དང་ཏག་ཏག་བསྡད་ཞིག་བསྡད་མ་བྱེད་རོགས། སོང་ཙང་ད་འདི་ད་ལྟ་སྤེན་པ་ཚེ་རིང་སླེབས་ནས་ད་ལོ་གཅིག་དང་ཕྱེད་ཀ་མ་འགྲོ་གི་ཡོད་མ་རེད། ལོ་གཅིག་དང་ཕྱེད་ཀའི་ནང་ལ་གྲུབ་འབྲས་སྣ་གཅིག་སྟོན་ཟེར་མི་འདུག་འདི་ཕྱིན་ལས་ཁྱད་མི་འདུག་ཁ་སང་དྲི་བ་དྲིས་ལན་ནང་བང་སྒྲིག་གི་བང་སྒྲིག་གི་འཆར་གཞི་སྒྲིག་གི་བང་སྒྲིག་གི་འཆར་གཞི་སྒྲིག་གི་བང་སྒྲིག་གི་མ་ད་འཆར་གཞི་ལོ་གཅིག་ནང་ལ་དངོས་གནས་བྱས་ན་ད་འཛམ་བུ་གླིང་འགྲོ་སྟངས་བྱས་ན་ཉི་མ་100་ནང་ལ་བྷུ་ལུ་པི་རིན་ཊི་སྟོན་ཚར་བ་དགོས་རེད། འཛམ་བུ་གླིང་གི་ད་འགྲོ་སྟངས་བྱས་པ་ན་first100days ལབ་ཡ་ཞོར་ད་first100days ནང་བྷུ་ལུ་པི་རིན་ཊི་སྟོན་དགོས་རེད། ཉི་མ་དང་པོའི་ཉི་མ་100་ནང་ལ་འཆར་གཞི་དེ་བཟོས་ཚར་བ་དགོས་རེད། ཉི་མ་100་གཉིས་པ་ནང་ལ་འཆར་གཞི་དེ་འགོ་བཙུགས་ཚར་བ་ཞིག་དགོས་རེད། ཉི་མ་100་གསུམ་པ་ནང་ལ་གཞི་ནས་མར་འཆར་གཞི་དེ་མར་ལག་ལེན་ལ་མར་བསྟར་དགོས་རེད། ཨ་ནི་ད་ལོ་བཞི་པ་དེ་སླེབས་དུས་ག་ཨ་ནི་ད་འདིའི་གྲུབ་འབྲས་ག་ལ་སྐད་བཤད་ག་སླེབས་ཡོང་གི་རེད། ཨ་ནི་ལོ་ལྔ་པ་དེ་སླེབས་དུས་ག་ལ་ད་ནེག་སི་ཊི་གི་འོས་ཤོག་ག་ལ་འཆར་གཞི་སྒྲིག་གི་དུས་ཚོད་སླེབས་ཚར་རེད། འགྲོ་སྟངས་འདི་རེད། ད་ང་ཚོ་ག་བ་ད་ལོ་གཅིག་དང་ཕྱེད་ཀ་ལོ་གཅིག་ལ་ཞག་མ་360 ད་ག་བ་སླེབས་ད། ད་ལྟ་ཡིན་ན་བང་སྒྲིག་དུས་འཆར་གཞི་སྒྲིག་བང་སྒྲིག་དུས་ཅི་ཅི་ནང་ལོགས་ཀྱི་ལས་ནང་ལོགས་ལས་བྱེད་ཁ་ས་ལས་བྱེད་ཚོ་ལས་བྱེད་ཚོ་སྒེར་ཚིགས་ཅིག་རེད་ལ། ཨ་ནི་སྒེར་ཚིགས་ལས་བྱེད་ཕར་ཚུར་བཏང་མ་ཚར་ལྷག་སོང་ལ་ལབ་ཀྱི་འདུག་ལས་བྱེད་སུ་བསྐོས་ན་བསྐོས་ང་ལ་ཁྱད་པར་གང་མེད། ཚང་མ་ཁོ་རང་སྤུན་ཀྱག་རེད་དོ། རེ་རེ་བྱས་ཁོ་རང་གི་སྤུན་ཀྱག་དང་ཁོ་རང་རོགས་པ་དང་ཁོ་རང་གྲོགས་པོ་གྲོགས་མོ་བསྐོས་ཀྱི་རེད། ད་ཁོ་རང་བསྐོས་ན་འགྲིག་གི་ཡོད། ང་ལ་ཡ་གང་མེད་དེ་སོ་སོ། ཡིན་པ་ཡིན་ན་ཡང་། ལོ་གཅིག་དང་ཕྱེད་ཀ་ཟེར་ན་དུས་ཚོད་རིང་པོ་རེད། ཉུང་ཉུང་གང་མ་རེད། ད་ག་ཚོད་བར་དུ་ཀོ་རོ་ན་ལ་ཁ་བཏང་བསྡད་ཡས་མེད་རོ། ལོ་གཅིག་དང་ཕྱེད་ཀ་ནང་ལ་ཨ་མི་རི་ཀ་གི་སྲིད་འཛིན་གསར་པ་ཇོ་བྷའི་ཌེན་སླེབས་ཚར་རེད། འཇར་མ་ནི་གི་སྲིད་འཛིན་གསར་པ་པོ་ལ་དེ་སླེབས་ཚར་རེད། ཧྥ་རན་སི་གི་སྲིད་འཛིན་གསར་པ་སླེབས་ཚར་ཡོད་རེད། རོ། ད་རྒྱ་གར་མངའ་སྡེ་ག་ཚོད་ལ་ལོ་ད་ལྟ་ལོ་གཅིག་དང་ཕྱེད་ཀ་ནང་ལ་རྒྱ་གར་མངའ་སྡེ་ག་ཚོད་ལ་ཅིབ་མི་ནི་སི་ཊར་གསར་པ་སླེབས་སོང་། ང་ཚོ་མཐོང་མཐོང་བ་རེད་བ་ད། རེད་བ། ད་ང་ཚོ་ད་ལྟའི་ལོ་གཅིག་དང་ཕྱེད་ཀ་ཀོ་རོ་ན་ལ་ཁ་བཏང་བསྡད་ན་འགྲིག་ས་རེད། རེད་བ། འདི་རྣམ་པ་ཚོ་ལ་ཞུ་ཡས་ཡིན། དེ་འདྲའི་འདྲ་བོ་བཞིན་ཨ་ནི་གི་ད་གང་ལྟར་སོ་སོ་གི་མི་འབོར་གྲངས་བཤེར་ནང་མཉམ་ཞུགས་བྱས་མེད། ད་དེ་གསལ་བོ་ཞིག་ལབ་ཀྱི་ཡོད། རྒྱུ་མཚན་ངས་རྣམ་པ་ཚོ་གོང་དུ་ཞུས་པ་ཡིན། དེའི་རྐྱེན་བྱས་བྱས་ག་རེ་ཐོབ་ཐང་བཅད་ནའང་བཅད་རོགས་བྱེད་ཞུ་ཡས་ཡིན་རོ། རྒྱབ་གཉེར་མ་སྤྲད་ན་མ་སྤྲད་ཁྱད་པར་ཅི་མེད་ཞུ་ཡས་ཡིན་རོ། ཨ་ནི་སོ་སོ་རྒྱལ་བ་རིན་པོ་ཆེ་གི་དགེ་ཕྲུག་ཡིན་པ་དེ་ནི་སུ་གང་འཕྲོག་ཐུབ་ཀྱི་མ་རེད། ཤ་ཁྲག་རུས་གསུམ་ནི་བོད་མི་ཡིན་པ་ནི་སུ་གང་གིས་འཕྲོག་ཐུབ་ཀྱི་མ་རེད། དེ་གཙང་མ་གཙང་རྐྱང་ཅིག་ཞུ་ཡས་ཡིན། མི་འབོར་གྲངས་བཤེར་ནང་འཛུལ་ཡས་ནི་མེད། འོ་ཡ། དེ་འདྲ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ག་བ་ལྟ་བ་ཡིན་ན་མི་འབོར་གྲངས་བཤེར་ནང་འཛུལ་དགོས་རེད་ཟེར་དེ་འདྲ་བཙན་བྱོལ་མིའི་བཅའ་ཁྲིམས་ག་བ་ལ་མི་འདུག་ཨ་ནི་མི་ཁ་ཤས་ཁ་མཁས་པོ་དེ་འགྲེལ་བཤད་ཞེ་པོ་རྒྱག་གི་འདུག་ར། ཅིག་ཁོ་ཅིག་ཞེ་པོ་གལ་ཆེན་པོ་ཅིག་རེད་ལབ་བྱས་འདི་ནི་ཕན་གི་མ་རེད། སྨན་པ་ཚོ་ལ་འགྲོ་ན་ནི་ད་སྨན་པ་ལ་སྨན་ལ་ལྷག་ཡོད་མ་རེད་ཅིག་ལབ་གི་རེད། མོ་རྒྱག་མཁན་ཚོ་འགྲོ་ན་ད་མོ་ལ་གལ་ཆེ་ཞིག་ཡོད་མ་རེད་ཅིག་ལབ་གི་རེད། ཡི་གེ་སྦྱང་ག་ཞིག་འགྲོ་བ་ན་ཡི་གེ་ཤེས་མཁན་ཚོ་དགེ་རྒན་ཚོ་ད་ཡི་གེ་མ་ཤེས་ན་ད་དཔེ་ནག་ཁུང་ནག་རྐྱང་རེད་ཅིག་ལབ་གི་རེད་ཁྱེད་རང་ཚོ་ར། ཨ་ནི་ད་ད་ག་ནང་བཞིན་ད་དེ་འདྲ་མང་པོ་ཡོད་རེད། རྩེད་མོ་རྩེ་མཁན་རྩེད་མོ་མཁས་པ་དེ་འདྲ་ཚོ་ལ་འགྲོ་བ་ན་ད་རྩེད་མོ་དེ་ད་གལ་ཆེན་པོ་ཞིག་རེད་ལབ་གི་རེད། སོང་ཙང་ད་མགོ་ན་བསྡད་རེད་དོ། གང་ལྟར་མ་ལྟར། ང་ནི་མི་འབོར་གྲངས་བཤེར་ནང་འཛུལ་མེད། སོང་ཙང་ངས་བཙན་བྱོལ་མིའི་བཅའ་ཁྲིམས་ནང་ལ་ཡུལ་མིའི་ལས་འགན་ལས་གཞི་དོན་13་དོན་ཚན་ལྔ་འདི་ནས་ཧུར་ཐག་ཧུར་ཐག་སྒྲུབ་བསྡད་ཀྱི་ཡོད། ཨ་ནི་བཅའ་ཁྲིམས་ནི་ག་དུས་ཡིན་ནའི་དེ་ཀློག་ཁ་ཤས་ཀྱིས་བཅའ་ཁྲིམས་ཀློག་དགོས་རེད་ལབ། ད་བཅའ་ཁྲིམས་ཉོས་ཡོད། བཅའ་ཁྲིམས་ཀློག་ཡོད། ཀློག་ཀློག་ཉིན་བཅའ་ཁྲིམས་ཤོག་གུ་ཚང་མ་རེད་སོང་། ད་ལྟ་མུ་མཐུད་ཀློག་ཡོད་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་ཅིག་གིས་ངས་བཤད་པའི་སྐད་ཆ་འདི་ཚོ་རྣམ་པ་ཚོ་ཁུངས་མེད་ན་ཁུངས་མི་འདུག་ཟེར་ནས་སྟོན་རོགས་བྱེད་ཞུ་ཡིན། ད་དོན་དག་མེད་སྤྱི་ཚོགས་དྲ་རྒྱ་ནང་གདོང་པ་དེ་སྦས། ཨ་ནི་གདོང་པ་དེ་སྦས། པར་དེ་སྦས། ངོ་དེབ་ནང་ལོག་འགྲོ་བྱེད། ང་ལ་འདྲ་མི་འདྲ་བཤད་དེ་ཡིན་ན་འདི་ནས་བཤད་མུ་མཐུད་ནས་བཤད་རོགས་བྱེད་ཞུ་ཡིན་རོ། ང་ཚོ་ཚང་མ་ཆོས་ཁས་ལེན་གྱི་ཡོད་པ་སོང་ཙང་ཡང་ཆོས་ཁས་ལེན་ན་མི་དགེ་བ་10་ལབ་ཡ་ཅིག་ཡོད་རེད། ད་རྣམ་པ་ཚོ་འདི་ཧ་གོ་དགོས་རེད། ད་ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི་ལབ་ཡ་ཅིག་ཡོད། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལབ་ཡ་ཅིག་ཡོད་རེད། ད་འདི་རྣམ་པ་ཚོ་ཁྱེད་རང་ཚོ་བསགས་ན་བསགས་རོགས་བྱེད་ཅེས་ཞུ་ཡ་ཡིན། འདི་མ་གཏོགས་ཁྱེད་ཞུ་ཡ་མེད། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཐུགས་རྗེ་ཆེ། ང་ཚོ་སང་ཉིན་གནངས་ཉིན་ཡང་དོན་དག་གལ་ཆེན་པོ་དེ་འདྲ་ཐོན་པ་ཡིན་ན་ང་བཅར་གྱི་ཡིན་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ།